ཡ། ད་ང་ཚོ་དེ་ཞལ་ལག་གྲུབ་ནས་ཆོས་ཐུན་དང་པོ་དེ་དབུ་འཛུགས་ཞུ་ཡ་ཡིན། ཨ་ནི་ད་ད་གིན་དེ་ཁྱེད་རང་ཚོ་དེ་ཞལ་ལག་གོང་གི་ཆོས་ཐུན་དེ་ཁྱེད་རང་ཚོ་བགྲོ་གླེང་གནང་ཡོད་རེད་བ། བགྲོ་གླེང་གནང་ཡོད་རེད། བརྗོད་བྱ་དེ་གའི་ཐོག་ལ། ཁ་སང་ངས་ཞུས་པ་ནང་བཞིན། ད་སྤྱིར་བཏང་ནས་དེ་འདྲས་ཀྱི་ཚོགས་ཆུང་སོ་སོའི་ནང་ལ་བགྲོ་གླེང་སྒང་ལ་ཞུགས་པའི་སྐབས་ལ། སོ་སོའི་གི་བསམ་ཚུལ་ད་གོ་རྟོགས་ཉམས་མྱོང་དེ་བཤད་ཐུབ་པ་བྱས་ཏེ་གལ་ཆེན་པོ་ཅིག་རེད། བཤད་ཐུབ་པ་བྱས་ཏེ། ཡང་བཤད་པ་ནང་བཞིན་ཕར་ཕྱོགས་ཀྱི་ཚོགས་མི་གཞན་པ་ཚོ་གིས་དེ་ལ་ཅིག་ག་རེ་ཟེར་རེད། དགག་ལན་བྱེད་པའི་སྐབས་ལ་ཡིན་ན་ཡང་ཅིག་སོ་སོའི་དེ་ད་ག་རང་ཡིན་བསམ་པའི་ཟིན་པ་མ་ཟིན་པ་བྱས་དེ་ཡང་གལ་ཆེན་པོ་ཅིག་རེད། ལྷུག་ལྷུག་བྱས་དེ་གལ་ཆེན་པོ་ཅིག་རེད། ཕྱོགས་གཉིས་ཀ་ནས་ག་ཚོད་ལྷུག་ལྷུག་བྱས་པ་དེ་སྲིད་ཀྱིས་ཕར་ཕྱོགས་ཀྱི་བསམ་ཚུལ་སོ་སོ་ལ་གོ་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་ཡང་སོ་སོའི་དེ་ཕར་མི་ལ་དེ་བྱས་ལ་འགྲེལ་བརྗོད་བྱས་ལ་ཡང་ག་ཚོད་ལྷུག་པ་ཡོད་པ་དེ་སྲིད་ཀྱིས་ཁོ་སེམས་ཀྱི་འགྲོ་སྟངས་ཀྱི་འཛུལ་བདེ་བ་ཡོད་རེད། དེ་རྗེས་མ་ནས་ཐུགས་ལ་བཞག་ན་རོ། གལ་ཆེན་པོ་ཅིག་བརྩི་གི་རེད། དེ་ནང་བཞིན་གྱི་ཚོགས་ཆུང་དེ་འདྲའི་ནང་ཕེབས་པའི་སྐབས་ལ། མཉམ་ཞུགས་བྱས་པའི་སྐབས་ལ། དགོས་པ་ག་རེ་ཟེར་རེད། ད་དགེ་མཚན་ཆེ་ཤོས་ཅིག་ག་རེ་ཡོད་ལབ་པ་ཡིན་ན། ཚོགས་ཆུང་ནང་ལོགས་ལ་མི་མང་ཆེ་བས་ཁ་སང་ངས་ཞུས་པ་ནང་བཞིན་ཅིག་ལབ་ཡ་ལ་ཏོག་ཙམ་སྟབས་བདེ་བ་དང་། ཅིག་མ་འཚེར་བ་ཡོད་རེད། ད་མི་མང་ང་འགྲོ་ད་ཁ་ཤས་ད་ག་བ་ཡིན་ནའི་འཚེར་པོ་ཡོད་མ་རེད། ལབ་ཡ་ལ་དཔེ་དགའ་པོ་ཡོད་རེད། ཡིན་ནའི་མང་པོ་ཅིག་ཡང་ལབ་ཡ་ལ་འཚེར་པོ་ཡོད་རེད། དེ་ཡང་ཚོགས་ཆུང་ནང་འགྲོ་དུས་ཏོག་ཙམ་ལབ་ཡ་ལ་སྟབས་བདེ་བ་ཡོད་དུས། མི་ཕར་ཕྱོགས་ཀྱི་ལབ་པ་དེ་ནས་བཤད་ཡ་དེ་མང་ང་ཤེས་ཀྱི་རེད། ཚོགས་ཆེན་ནང་ལ་བསྡད་པ་ལས། ཚོགས་ཆེན་ནང་ལ་བསྡད་ན་ཡང་མི་གཅིག་གཅིག་གིས་ཁོ་གང་བཤད་པ་དེ་མ་གཏོགས་མང་པོ་ཅིག་གིས་བཤད་དེ་ལམ་སང་གོ་ཐུབ་ཀྱི་མ་རེད་བ། ད་དེ་འདྲའི་བྱས་ནས་ད་དུས་ཚོད་དང་ད་ཚོགས་ཆུང་དེ་ཕན་ཐོགས་ཆེན་པོ་ཡོད་རེད། ངས་རྗེས་མ་ནས་དེ་འདྲའི་གི་དེ་ནང་ལ་ཕེབས་པའི་སྐབས་ལ་འཛུལ་ཞུགས་གང་ཐུབ་ཐུབ་བྱས་ཏེ་ཚོགས་ཆུང་ནང་ལ་ཨ་ནི་སོ་སོའི་གི་བསམ་ཚུལ་དང་གོ་རྟོགས་གང་ཐུབ་ཐུབ་ཀྱིས་ཅིག་སྦས་གསང་མེད་པ་སྤེལ་བ་བྱས་ཏེ་གལ་ཆེན་པོ་ཡོད་རེད་རོ། དེ་སྤྱིར་བཏང་ང་ཚོ་སྦྱིན་པ་རྣམ་པ་གསུམ་མིན་ན་གཞན་འདི་ན་ནི་ཆོས་ཀྱི་སྦྱིན་པ་ཟེར་ཆོག་རོ། ཆོས་སྦྱིན་པ་ཟེར་ཏེ་དེ་འདྲའི་གི་ཐོག་ནས་ཆོས་གྲོགས་ཀྱི་དེ་ད་གལ་ཆེ་ཤོས་འདྲ་པོ་ཅིག་ཡང་ང་ཚོ་མཐོང་གི་འདུག་ངས་ཁོང་ཚོ་ལ་ཕུལ་བ་དེ་བགྲོ་གླེང་དེ་འདྲའི་ཚོགས་ཆུང་གི་ད་འཛིན་གྲྭ་ཚོགས་པའི་སྐབས་ལ་ཚོགས་ཆུང་ཡང་སེ་ཡང་སེ་དགོས་ཀྱི་ཡོད་རེད། དགོས་པའི་སྐབས་ལ་ངས་འདི་ཁྱེད་རང་ཚོ་གི་ཆོས་ཀྱི་སྦྱིན་པ་རེད། སོ་སོ་ཡོད་པ་དེ་ཤེས་པ་དེ་ཅིག་དེ་ལ་ཅིག་བཤེས་ཀྱི་ཁེ་འདོད་པ་དང་གྲགས་པ་དང་། འཁོར་དང་ལོངས་སྤྱོད་རྙེད་དང་བཀུར་སྟིའི་རྒྱུ། སྐད་ཅིག་ཙམ་ཡང་ནམ་ཡང་མི་སྨོན་པའི། བླ་མེད་བྱང་ཆུབ་ཁོ་ནའི་རྒྱུར་གྱུར་ཅིག་འདི་གསུངས་པ་ནང་བཞིན་དེ་འདྲའི་གི་འཇིག་རྟེན་ཆོས་བརྒྱད་ཀྱིས་མ་བསླད་པའི་ཐོག་ནས་གང་ཐུབ་ཐུབ་ཀྱིས་མ་བསླད་པའི་ཐོག་ནས་ཅིག་ཕར་ལ་མི་ལ་ཕར་འགྲེལ་བཤད་རེ་བརྒྱབ་པ་ཡིན་ན་ཏན་ཏན་ཆོས་ཀྱི་སྦྱིན་པ་ཆགས་ཀྱི་རེད་ཟེར་ངས་ཁོང་ཚོ་ལ་སྐབས་འགར་དེ་འདྲ་བཤད་ཀྱི་ཡོད། དེ་འདྲའི་སོང་ཙང་འདི་ང་ཚོ་འདི་ཆོས་དང་མཐུན་པ་འདི་ཡག་པོ་འདུག་ག་འོ་ད་དེ་འདྲས་བྱས་ནས་ད་དེ་འདི་ཡིན་དུས་ད་ངས་འདི་འགོ་བཙུགས་པའི་དེ་བསྡད་བཞག་དེ་ནས་ད་དེ་རིང་ཚོགས་ཆུང་དང་པོ་དེ་གི་ཚོགས་ཆུང་དང་པོ་དེ་གི་ཁྱེད་རང་ཚོ་ད་གིན་ལས་འབྲས་སྐོར་ལ་སྦྱང་བཤད་གནང་ཡོད་རེད། ལས་འབྲས་སྐོར་ཟེར་ན་ད་ལས་འབྲས་སྐོར་བཤད་ཡ་ལ། ཅེས་བཤད་ཡ་དེ་བཤད་སྟངས་བཤད་སའི་གང་ཟག་དེ་ཡང་ནང་པའི་ཆོས་ལ་དོ་སྣང་ཡོད་མཁན། ནང་པའི་ཆོས་ཀྱི་དེབ་ཏོག་ཙམ་ཀློག་མྱོང་མཁན། ཡང་འཛིན་གྲྭ་ཁག་ལ་ཏོག་ཙམ་འགྲོ་ཐུབ་མཁན་དེ་འདྲའི་ཅིག་ལ་ཁྱེད་རང་ཚོ་གིས་དེ་བྱས་ཡོད་རེད་བ། ད་བཤད་མཁན་དེ་སུས་གོ་སྒྲིག་སུ་ཚོགས་ཆུང་ནང་ནས་སུ་དེ་བྱས་ཡོད་ན་བཤད་མཁན་དེ་དེ་གནང་རོགས་གནང་། ཨ་ནི་དེ་གསུང་རོགས་གནང་། རེད་བ། འོ་ཡ། ད་ང་ཚོ་དེ་རིང་དེ་ད་ལྟ་རྒན་ལགས་ཀྱིས་འདི་ནས་མར་བགྲོ་གླེང་བྱེད་ཡག་གི་བརྗོད་གཞི་གནང་བའི་གི་ནང་ནས་དང་པོ་ལས་འབྲས་ཀྱི་སྐོར་ལ་རེད་འདུག་ད་དེ་འདྲ་བྱེད་དུས་ལས་འབྲས་ཀྱི་སྐོར་ལ་ད་ང་ཚོ་ཅིག་ཕན་ཚུན་བགྲོ་གླེང་བྱེད་པའི་གི་ནང་ན་ཨ་ནི་ད་ལས་འབྲས་བཤད་སའི་གི་གང་ཟག་དེ་ཨ་ནི་ནུབ་ཕྱོགས་པ་ཅིག་དེ་ལ་ཡང་ནང་ཆོས་ཀྱི་ཤེས་ཚད་གང་འཚམ་ཡོད་པ་ཅིག་ལ་བཤད་ཡག་འདྲ་བོ་ཅིག་བྱེད་དགོས་རེད་ཟེར་ཏེ་གསུངས་པ་རེད། ད་དེ་འདྲས་བྱེད་དུས་ད་ལས་འབྲས་ངོ་སྤྲོད་བྱེད་སྟངས་དེ་ད་ང་ཚོ་ལས་འབྲས་ཟེར་ན་མི་འདུག་རྒྱུ་འབྲས་ཟེར་ན་མི་འདུག་ད་ང་ཚོ་དེ་ཐ་སྙད་དེ་གཅིག་པ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ཐ་སྙད་དེ་གཉིས་ཅིག་ཁྱབ་ཆེ་ཆུང་གི་ཐོག་ལ་ཅིག་བཤད་པ་ཡིན་ན། ལས་འབྲས་ཟེར་དེ་ཁྱབ་ཆེ་བ་དང་ཁྱབ་ཆུང་བ་དང་རྒྱུ་འབྲས་ཟེར་དེ་ཏོག་ཙམ་ཁྱབ་ཆེ་བའི་གི་བཟོ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་ཡོང་ས་རེད་བསམ་བསམ་ཅིག་ཡོང་གི་འདུག་ད་དེ་འདྲ་བྱེད་དུས་ངོ་སྤྲོད་བྱེད་པའི་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་ག་འདྲས་ཀྱི་ངོ་སྤྲོད་བྱེད་དགོས་ས་རེད་ཟེར་བ་ཡིན་ན། ད་ང་ཚོས་སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་དེ་གཞུང་ག་ས་ག་ལ་བསྟན་གྱི་ཡོད་རེད། འོ་ད་མདོ་སྔགས་གང་གི་ཆ་ནས་ལས་འབྲས་ཀྱི་རྣམ་གཞག་དེ་བསྟན་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ལས་འབྲས་ཀྱི་རྣམ་གཞག་དེ་ད་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གི་སྒྲོམ་ཆེན་པོ་ཅིག་ཡིན་ས་རེད། ག་རེ་རེད་ཟེར་ན་འཁོར་བ་གི་འཇུག་ལྡོག་གི་རིམ་པ་ཡོངས་སུ་རྫོགས་པ་དེ་ད་ལས་འབྲས་ཀྱི་སྟེང་ལ་མར་བཤད་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་བྱེད་དུས་ད་ལས་འབྲས་བཤད་ས་དེ་གཙོ་བོ་དེ་ཨ་ནི་ཚད་མ་རྣམ་འགྲེལ་གྱི་སྐབས་སུ་ལས་འབྲས་ཀྱི་རྣམ་གཞག་དེ་ཞིབ་ཅིང་རྒྱས་པ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ལས་འབྲས་ཀྱི་རྣམ་གཞག་དེ་ག་འདྲས་ཅིག་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དཔེ་ཡི་གི་ལས་འབྲས་དང་དོན་གྱི་ལས་འབྲས་གཉིས་ཀྱི་གི་ཐོག་ནས་ཨ་ནི་དེ་འདྲ་ཅིག་མར་གསུངས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་གང་ཟག་སུ་འདྲ་ཅིག་ལ་ང་ཚོ་ལས་འབྲས་ཀྱི་རྣམ་གཞག་དེ་ངོ་སྤྲོད་བྱས་པ་ཡིན་ན། ཨ་ནི་ང་ཚོ་དཔེ་དོན་གཉིས་ཀྱི་གི་སྒོ་ནས་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ཕར་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཡིན་ས་རེད། གཙོ་བོ་ནི་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་གི་ནང་ནས་ད་ལས་འབྲས་ཀྱི་རྣམ་གཞག་དེ་ཧ་ཅང་གི་རྒྱ་ཆེ་ལ་གཏིང་ཟབ་པ་ད་དེ་འདྲས་ཅིག་གསུངས་ཡོད་རེད། བྱེད་དུས། ད་ལས་འབྲས་ཀྱི་རྣམ་གཞག་དེ་ང་ཚོ་གི་ཅིག་ལས་འབྲས་ཀྱི་རྣམ་གཞག་ཚང་བ་ཅིག་ཨ་ནི་གཞན་ལ་ངོ་སྤྲོད་བྱེད་པ་ལ་ང་ཚོ་ཕར་ཕྱོགས་ཀྱི་ངོ་སྤྲོད་བྱེད་སའི་གི་ཨ་ནི་མི་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་བ་ཡིན་ན། མ་མཐའ་དེ་སྐྱེ་བ་སྔ་ཕྱི་དེ་ཁས་ལེན་པ་ཅིག་དགོས་ཀྱི་འདུག་དེ་འདྲ་བྱེད་དུས་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་གི་གང་ཟག་ཅིག་ལ་ད་ང་རང་ཚོའི་གི་ཅིག་ནང་ཆོས་ནས་བཤད་པའི་གི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཆ་ཚང་ཅིག་ཁོ་ལ་ངོ་སྤྲོད་བྱེད་ཐུབ་ཀྱི་རེད་པས་ཟེར་ན་ད་དེ་ངོ་སྤྲོད་བྱེད་ཐུབ་ཀྱི་མ་རེད། དེ་འདྲ་བྱེད་དུས་ད་ཁོ་ལ་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ཡིན་ན། ང་ཚོ་མཐོང་ཆོས་སུ་ཡོད་པའི་གི་ད་ལས་འབྲས་ཀྱི་རྣམ་གཞག་དེ་འདྲའི་གི་ཕྲན་བུ་ཨ་ནི་ངོ་སྤྲོད་བྱེད་ཡ་ཅིག་མ་གཏོགས་པའི་གི་ཟབ་ཅིང་གི་ཕྲ་བའི་གི་ད་ཕལ་ཆེར་ངོ་སྤྲོད་བྱེད་ཡ་དེ་ཁོ་ལ་ཕལ་ཆེར་ཡོང་གི་མ་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ད་ང་ཚོ་སྐྱེ་བ། དེ་འདྲ་བྱེད་དུས་ད་སྐྱེ་བ་སྔ་ཕྱི་དེ་ཁས་ལེན་ཟེར་དུས་ཡང་སྐྱེ་བ་སྔ་ཕྱི་དེ་གཞན་ལ་ངོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐྱེ་བ་སྔ་ཕྱི་དེ་གཞན་ལ་ངོ་སྤྲོད་བྱེད་པ་དང་གཞན་ལ་ཅིག་གོ་བ་ཆགས་པ་ཅིག་ཡོང་བ་བྱེད་པ་ལ་ཨ་ནི་དང་པོ་ཆ་རྐྱེན་ག་རེ་ཚང་དགོས་འདུག་ཟེར་བ་ཡིན་ན། ང་ཚོ་སྐྱེ་བ་སྔ་ཕྱི་ཡོང་དང་མ་ཡོང་ཟེར་བརྩི་སའི་གི་གཞི་དེ་ཨ་ནི་ཤེས་པའི་གི་སྟེང་ནས་བཞག་དགོས་ཀྱི་རེད། དེ་འདྲ་བྱེད་དུས་ཨ་ནི་ཤེས་པའི་གི་ཐོག་ནས་ཅིག་འགྲེལ་བཤད་བྱེད་ཡ་དང་དེའི་ཐོག་ནས་ངོ་སྤྲོད་བྱེད་ཡ་དེ། འོ། ད་ཡ་ཅིག་ངོ་སྤྲོད་ཅིག་ཡག་པོ་ཅིག་བྱེད་དགོས་འདུག་དེ་འདྲ་བྱས་ད་ལྟ་ང་ཚོ་སྤྱིའི་ཆ་ནས་དཀའ་ལས་ཅིག་རེད་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་ཡོད་རེད། ད་རྣམ་འགྲེལ་ལས་ཀྱི་རིགས་པ་མངོན་སུམ་ཟེར་བའི་བཟོ་འདྲ། གོམས་པ་མངོན་སུམ་ཟེར་བའི་བཟོ་འདྲ། མྱོང་བ་མངོན་སུམ་ཟེར་བའི་བཟོ་འདྲ། ད་གཞུང་མང་པོ་ཅིག་འདི་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནའང་ང་ཚོས་ཤེས་པའི་གི་རྣམ་གཞག་དེ་ཡག་པོ་ཅིག་ཁོ་ལ་ངོ་མ་འཕྲོད་ཀྱི་དེ་སྲིད་ཀྱི་བར་དུ་ལ་ཨ་ནི་སྐྱེ་བ་སྔ་ཕྱི་ཟེར་དེ་ག་ཚད་ས་ཀྱི་རིགས་པ་བཀོད་པ་ཡིན་ན་དེ་ཙམ་གྱིས་ཀྱི་ཕན་ཐོགས་མེད་པའི་གི་བཟོ་འདྲ་ཅིག་འོ་མཐོང་འདུག་ད་དེ་འདྲ་བྱེད་དུས་ད་ང་ཚོ་ག་རེ་ཟེར་ན། མར་ཅིག་རྒྱུ་འབྲས་ཀྱི་ཐོག་ལས་མར་ཅིག་བཤད་ཡོང་དུས། ད་ང་ཚོ་སྤྱིར་བཏང་ནས་གཞུང་གི་ནང་ནས་ཅིག་འབྲས་རྟགས་ཡང་དག་མར་བསྟན་ཡོང་དུས་དཔེ་ཡི་གི་འབྲས་རྟགས་ཡང་དག་དང་དོན་གྱི་འབྲས་རྟགས་ཡང་དག་འོ་འབྲས་རྟགས་ཡང་དག་དེ་དེ་འདྲའི་གཉིས་ཀྱི་སྒོ་ནས་མར་བཤད་ཀྱི་ཡོད་རེད། ཨ་ནི་དཔེ་ཡི་གི་འབྲས་རྟགས་ཡང་དག་བཤད་ཡོང་དུས་ག་འདྲ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོའི་ཚང་མའི་གི་མཐོང་ཆོས་སུ་ཡོད་པ། ཨ་ནི་རྒྱུ་མེ་ལ་བརྟེན་ནས་འབྲས་བུ་དུ་བ་སྐྱེ་བ། ཨ་ནི་རྒྱུ་ས་བོན་བཏབ་པ་ལ་བརྟེན་ནས་ཨ་ནི་འབྲས་བུ་གཅིག་གི་མྱུ་གུ་ལ་སོགས་པ་སྐྱེ་བ་མཐོང་བ། འོ་དེ་འདྲའི་གི་དེ་ཐོག་ནས་མར་བཤད་ཀྱི་ཡོད་རེད། ད་གཙོ་བོ་དེ་བཤད་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཅིག་ནང་པ་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས་བཤད་པ་ཡིན་ན། དུ་བ་ལས་མེ་སྐྱེ་དང་མ་སྐྱེ་ཟེར་བའི་བཟོ་འདྲ། ས་བོན་ལས་མྱུ་གུ་སྐྱེ་དང་མ་སྐྱེ་ཟེར་བའི་བཟོ་འདྲ། དེ་ཙམ་གྱིས་གི་གཙོ་བོ་ཅིག་ཡིན་ས་མ་རེད། ད་གཙོ་བོ་དེ་ག་འདྲ་རེད་ཟེར་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཕར་གོ་བ་ཆགས་ཡག་གི་དེའི་ཆེད་དུ་ཡིན་ས་རེད། དེ་འདྲ་བྱེད་དུས་ད་སྤྱིར་བཏང་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེ་ལས་འབྲས་ཕྲ་མོ་གི་ཕྲ་ཞིང་ཕྲ་བའི་གི་རྣམ་གཞག་ད་དེ་འདྲ་ཅིག་མར་ཤེས་དགོས་ཀྱི་རེད། དེ་འདྲ་བྱེད་དུས་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ཨ་ནི་སངས་རྒྱས་མ་གཏོགས་ཧ་གོ་གི་མ་རེད། དེ་ལ་ཧོ། ད་དེ་འདྲ་བྱེད་དུས་ད་ང་ཚོ་གི་ཤེས་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ལས་འབྲས་ཀྱི་རྣམ་གཞག་ཤེས་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱུ་དགེ་བ་ལས་འབྲས་བུ་བདེ་སྐྱིད་ཡོང་གི་རེད། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་ཡོང་གི་རེད། ད་ང་ཚོ་ས་བཅད་ཐེངས་གཉིས་ཀྱི་ཐོག་ནས་མར་ཤེས་དགོས་ཀྱི་རེད། ད་དེ་འདྲའི་བྱེད་དུས། དེ་འདྲའི་གི་སྐད་ཆ་དེ་ཡོངས་སུ་རྫོགས་པ་ཅིག་ཤེས་པ་ལ་གོང་དུ་ཞུས་པ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ལ་ཤེས་དགོས་ཀྱི་རེད་མ་གཏོགས། སྐྱེ་བ་འདི་ཙམ་ལ་ཁས་མི་ལེན་མཁན་གྱི་གང་ཟག་ཅིག་ལ་ཨ་ནི་ཅིག་རྒྱུ་དགེ་བ་ལས་འབྲས་བུ་ཅིག་ བདེ་བ་འབྱུང་བ་དང་། རྒྱུ་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བའི་རྣམ་གཞག་ཆ་ཚང་བ་ཅིག་སྐོར་ལ་བསྟན་ཡག་གི་ཐབས་ཤེས་མེད་པའི་གི་བཟོ་འདྲ་བོ་ཅིག་ད་དེ་འདྲ་ཅིག་ཆགས་ཡོད་ས་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ད་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་སྤྱིར་བཏང་ནས་ཅིག་ཚེ་འདི་མཐོང་ཆོས་འདི་ཁོ་ནའི་གི་ཆེད་དུ་བྱས་པ་ཡིན་ན། ཅིག་ཆོས་དགེ་བ་སྒྲུབ་མཁན་གྱི་གང་ཟག་ཡིན་ན་ཁོ་ལ་དམིགས་བསལ་གྱི་བདེ་བ་འབྱུང་བསྡད་ཡ་ཅིག་དང་། ཨ་ནི་མི་དགེ་བ་སྣ་ཚོགས་པ་ཅིག་བྱེད་མཁན་ཡིན་ན་ཁོ་ལ་དམིགས་བསལ་གྱི་སྡུག་བསྔལ་འབྱུང་བསྡད་ཡ་མེད་ཆོག་སྤྱིར་བཏང་ཁ་ཤས་འགའ་ལ་ཕལ་ཆེར་གཞི་དེ་གཉིས་ཁ་ཕྱིར་ལོག་བསྡད་ཡོད་སོང་། དེ་འདྲའི་ད་ཀྱི་གནས་ཚུལ་མང་པོ་ཅིག་ཡོད་པ་ཡིན་ཙང་ནི། ཨ་ནི་སྐྱེ་བ་སྔ་ཕྱི་ཁས་མ་བླངས་ན། ཨ་ནི་དེ་འདྲའི་གི་ཐོག་ལས་ངོ་སྤྲོད་བྱས་ཏེ་ཏོག་ཙམ་ཡོངས་སུ་རྫོགས་པ་བྱས་ད་དཀའ་ལས་ཡིན་ས་རེད་དྲན་གྱི་འདུག་དེ་འདྲ་བྱེད་དུས་ད་ཁོ་ལ་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཅིག་ཚེ་འདི་ཡི་ཁོ་རང་གི་མཐོང་ཆོས་སུ་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ཅིག་ཉམས་མྱོང་གི་ཐོག་ལ་མར་སྐད་ཆ་བཤད་ཡ། དཔེར་ན་ཁྱོད་རང་ཁྲིམས་འགལ་གྱི་ལས་ཀ་འདྲ་བོ་ཅིག་ལས་པ་ཡིན་ན། ཨ་ནི་དེའི་གི་འབྲས་བུ་དེ་ག་འདྲས་ཅིག་ཡོང་གི་རེད། ཨ་ནི་དེའི་འབྲས་བུ་དེ་ཅིག་བཙོན་འཇུག་ལ་སོགས་པ། ཨ་ནི་ག་རེ་ཟེར་བ་ཡིན་ན་ཅིག་ཁྲིམས་ཆད་ཕོག་པ་ལ་སོགས་པ་དེ་འདྲས་ཡོང་གི་འདུག་ཨ། ཨ་ནི་ལས་ཀ་བྱ་བ་བཟང་པོ་ཅིག་བྱས་པ་ཡིན་ན་དེ་ལས་ལྡོག་སྟེ་ཅིག་གཟེངས་རྟགས་ལ་སོགས་པ་ཐོབ་པ་དང་གཞན་གྱིས་བསྟོད་བསྔགས་བྱེད་པའི་གི་ཡུལ་དུ་གྱུར་པ་ལ་སོགས་པ། འོ་དེ་འདྲས་ཞིག་ཡོང་གི་འདུག་ཨ། ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་པའི་གི་གཞན་ལ་ཁོ་ལ་དམིགས་བསལ་གྱི་ཅིག་དགེ་སྡིག་གི་ཐོག་ལས་འགྲེལ་བཤད་རྒྱག་གཏོང་སོང་ཞེ་དྲག་ཡོད་ས་མ་རེད་བསམ་སོང་། འོ་དེ་འདྲའི་འདྲ་ཞིག་ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ངས་གི་ད་ལྟ་རྒན་གྱི་གསུང་ཡས་དེ་མཇུག་སྡོམ་ཏིག་ཙམ་བརྒྱབ། ཨ་ནི་ངས་དེ་ཡང་དྲི་བ་དེ་འདྲ་ཡོད་ན་ཨ་ནི་དྲི་བ་ཅིག་དྲི་བ་གསུང་རོགས་གནང་ཞུ་ཡས། ད་རྒན་གྱི་གསུང་ཡས་དེ་གཙོ་བོ་དང་པོ་དེ་ལ་ག་འདྲ་གསུངས་ཟེར་ན། ལས་འབྲས་དང་རྒྱུ་འབྲས་གཉིས་ཀྱི་ནང་ནས་ཨ་ནི་ཁྱབ་ཆེ་ཆུང་ཅིག་ཡོད་པ་ཅིག་དེ་བཀའ་གནང་སོང་བ། རྒྱུ་འབྲས་སྤྱི་ཡོངས་དེ་ཁྱབ་ཆེ་བ་དང་ལས་འབྲས་དེ་ཁྱབ་ཆུང་བ། ད་དེ་གལ་ཆེན་པོ་ཅིག་ཡིན་པ་འདྲ། དེ་ཤེས་དགོས་ཡ་གསུང་དགོས་ཡ་དེ་མི་ལ་ཁོ་གཉིས་གཉིས་ཀྱི་ཁྱབ་ཆེ་ཆུང་འདྲ་པོ་དེ། ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་དེ་ཡང་སེ་ཡང་སེ་བཀའ་གནང་གི་རེད། ལས་འབྲས་གསུངས་པའི་སྐབས། ལས་འབྲས་ཀྱི་དེ་གནས་ཚུལ་བཤད་པའི་སྐབས་ལ་སྤྱིར་བཏང་རྒྱུ་འབྲས་ཀྱི་རྣམ་གཞག་བཤད་བྱས། ཨ་ནི་སྤྱིར་བཏང་རྒྱུ་འབྲས་ཀྱི་རྣམ་གཞག་འདིའི་འོག་ནས་ཨ་ནི་ད་ལས་ཟེར་དེ་ད་སེམས་བྱུང་སེམས་པ་ལ་བརྩི་མཁན་ཡོད་རེད། ད་ཡང་གཟུགས་ལ་ཡོད་མཁན་བརྩི་མཁན་ད་གྲུབ་མཐའ་ཁྱད་པར་ཡོད་རེད། ད་ག་རེ་ཡིན་ན་མེད་ན་ད་ལས་ཟེར་དེ་སེམས་ཀྱི་བྱེད་ལས་གཅིག་གི་འོག་ནས་ནི་ལུས་ངག་གི་ལས་བྱས་པའམ་སེམས་ཀྱི་བྱེད་ལས་བྱས་པ་དེ་འདྲས་ཀྱི་འབྲས་བུ་ཅིག་འོ་ད་དེ་གལ་ཆེན་པོ་ཅིག་ཡིན་པ་འདྲ། ལས་འབྲས་ཀྱི་བཤད་ཡོང་དུས་སྤྱིར་བཏང་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡ་དེ་གང་ཐུབ་ཅི་ཐུབ་བཤད་ཐུབ་པ་བྱས་ཏེ་ཏན་ཏན་གལ་ཆེན་པོ་ཡིན་པ་འདྲ། རྒན་གསུང་ཡ་དེ་བདེན་པ་འདུག་ད་ག་ནང་བཞིན་གྱི་རྒན་གསུང་ཡ་དེའི་ནང་ལོགས་ལ། ག་རེ་ཟ། སྤྱིར་བཏང་སྐྱེ་བ་སྔ་ཕྱི་ཅིག་ཁས་མ་ལེན་པ་ཡིན་ན། ཨ་ནི་ལས་འབྲས་ཀྱི་རྣམ་གཞག་ཇི་ལྟ་བ་བཞིན་དུ་ཅིག་ཕྲ་ཞིང་ཕྲ་བ་བཤད་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན་པ་འདྲ། ཕར་བཤད་ཡ་ལ་དཀའ་ལས་ཁག་པོ་དང་ཕར་ཕྱོགས་མི་དེ་ཡང་བཤད་པ་དེ་གོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་པ་འདྲ་གསུང་ཡ། ད་དེ་གི་ད་དེ་ཏན་ཏན་འདི་རེད། ད་དེ་དཀའ་ལས་ཁག་ཤོས་ཅིག་རེད། ངས་ཁ་སང་ཉི་མ་དང་པོ་ལ་ཅིག་ཞུས་སོང་ང་། དེ་དཀའ་ལས་ཁག་ཤོས་ཅིག་རེད། ཡིན་ན་ཡང་ངས་ད་ཕུ་བ་གི་འདས་པའི་མིའི་གི་ཉམས་མྱོང་དང་ཐུག་པའི་ཉམས་མྱོང་བཤད་པ་ཡིན་ན། སྐྱེ་བ་སྔ་ཕྱི་ཁས་མ་ལེན་པ་ཡིན་ན་ཡང་ནང་པའི་གཞུང་ནས་བཤད་པའི་ལས་དང་འབྲས་བུའི་རྣམ་གཞག་དེ་མ་གཅིག་མ་གཅིག་བཤད་བྱས། གང་ཟག་སོ་སོའི་གི་ཀུན་སློང་གི་ལས་ཅིག་ག་འདྲས་ཅིག་བྱས་པ་ཡིན་ན་ཡང་དེ་ལ་འབྲས་བུ་ཅིག་ཡོང་གི་ཡོད་རེད། བདེ་སྡུག་ཅིག་ཡོད་རེད། འདི་ག་ཚོད་འདི་ཡང་ལྷག་དོན་དུ་ཉིན་རེའི་མི་ཚེའི་ནང་ལོགས་ལ་སྦྱར་བྱས། དེ་འདྲས་བྱས་ནས། ཁ་ཤས་སྔས་མ་60 70འི་སྐབས་ནས་རྡ་རམ་ས་ལ་དེ་བ་ལ་སྐྱབས་རྗེ་རྣམ་པ་གཉིས་དང་ཨ་ནི་དེ་བོད་པའི་ནང་པའི་མཁས་པ་མང་པོ་བཞུགས་པའི་སྐབས་ལ་དེ་འདྲའི་ཞབས་ལ་གཏུགས་ནས་མཁས་པ་ཆེན་པོ་ཁ་ཤས་ཡོད་རེད། ད་ལྟ་དེ་ནས་ཡིན་ན་ཡང་རྗེས་ལ་ཨ་ནི་ཕར་ཆེ་ཚུར་ཆེ་ཡང་ག་སོ་རེད། ཐེར་ཝ་དན་གཞུང་དང་ཛེན་གྱི་གཞུང་དང་དེ་འདྲའི་ལས་ཕར་ཆེ་ཚུར་ཆེ་སྐྱེ་བ་སྔ་ཕྱི་དེ་ཞེ་དྲག་རང་དེ་བྱེད་ཀྱི་མ་རེད། ཡིན་ན་ཡང་ཁོང་ཚོ་གི་སེམས་ཀྱི་ནང་ལ་ད་དེ་ལས་འབྲས་ནང་པའི་གཞུང་ནས་བཤད་པའི་ལས་འབྲས་དེ་གི་ཧ་ཅང་ཕན་ཐོགས་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཉིན་རེའི་མི་ཚེ་སྐྱེལ་སྟངས་དེ་དངོས་གནས་དྲང་གནས་ཧང་སང་ཡ་འདྲ་པོ་ཅིག་ཡོད་རེད། ང་ངོ་ཤེས་པ་བཟའ་ཚང་ཅིག་ཡོད། བཟའ་ཚང་དེ་བྱས་ནས་སྐྱེས་པ་དེ་སྔས་མ་དེ་ལ་ག་རེ་ཟེར་རེད། དགེ་བཤེས་རབ་བརྟན་ལགས་རྡ་རམ་ས་ལ་བཞུགས་པའི་སྐབས་ནས་བྱས་ནས་དགེ་བཤེས་རབ་བརྟན་ལགས་ཞབས་ལ་གཏུགས་ནས་ཨ་ནི་བོད་ཡིག་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། བོད་ཡིག་དེ་ཚོ་ཡག་པོ་ཡོད་རེད། བོད་སྐད་ཡག་པོ་ཡོད་རེད། བོད་པའི་གི་དཔེ་ཆ་ག་ལ་གང་འཚམ་བསྒྱུར་ཡོད་རེད། ཨ་ནི་སྔས་མ་གྲྭ་པའི་ཏོག་ཙམ་བྱས་མྱོང་རེད། ཨ་ནི་ཁོ་རང་གི་བཟའ་ཟླ་དེ་ནུབ་ཕྱོགས་པ་རེད། ཁོ་རང་ནུབ་ཕྱོགས་པ་རེད། ཨ་ནི་ཡང་ཛེན་གྱི་དེ་འདྲའི་ཐོག་ལ་དེ་བྱས་ནས། ཁོ་རང་ཡིན་ན་ནུབ་ཕྱོགས་ནང་ལ་ད་ང་ཚོ་དབྱིན་ཇིའི་གཡས་གཡོན་བསྡད་མཁན་ཡིན་ན་ནང་པའི་ཆོས་ཀྱི་ནང་ནས་སྐད་ཆ་བཤད་མཁན་ཅིག་ཐོན་ཤག་ལབ་ན་ཁོ་ཐོན་གྱི་རེད། ལྷག་དོན་དུ་བོད་བརྒྱུད་ནང་བསྟན་གྱི་ནང་ནས་ཐོན་ཤག་ལབ་ན་ཁོ་ཐོན་གྱི་རེད། ཨ་ནི་དེ་བ་སྐད་ཆ་བཤད་ས་དེ་ཚོ་མང་ང་ཁོ་འགྲོ་གི་རེད། ང་ཚོ་འགྲོ་ན་དཀའ་ལས་གཅིག་ཡོད་རེད། དང་པོ་དེ་ལ་སྐད་ཀྱི་དཀའ་ངལ་ཅིག་ཡོད་རེད་བ། གཉིས་པ་དེ་ལ་རིག་གཞུང་གི་དཀའ་ངལ་ཅིག་ཡོད་རེད་བ། གསུམ་པ་དེ་ལ་ང་ཚོ་གྲྭ་ཆས་ཅིག་གོན་ཡོད་རེད་བ། དེ་གྲྭ་ཆས་གོན་པ་དེ་ལ་ཁེ་ཕན་ཅིག་ཡོད་རེད། དཀའ་ངལ་ཅིག་ཡོད་རེད། ཁེ་ཕན་ཅིག་ག་རེ་ཡོད་ལབ་ཡིན་ན། ད་མི་མང་པོ་ཅིག་ཡང་གྲྭ་ཆས་གོན་ཚེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད། ཨ་ནི་ང་ཚོ་ད་ཨོ་ད་དེ་དངོས་གནས་མི་དེ་ཆ་བཞག་ས་ཅིག་རེད་ཤག་བསམ་པའི་དེ་འདྲའི་ཅིག་ཁེ་ཕན་ཅིག་ཡོད་རེད། ད་དཀའ་ངལ་ཅིག་ག་རེ་ཡོད་རེད་ལབ་ཡིན་ན། རྒྱ་མིའི་གནོན་ཤུགས་ཀྱི་ཐོག་ནས། དཔེར་ན་དབྱིན་ཇིའི་གཞུང་གི་མཛད་སྒོ་དང་དེ་འདྲའི་ནང་ལ་ནང་པའི་ཆོས་ཕྱོགས་ཀྱི་ད་ཆོས་བརྒྱུད་རིས་མེད་ཀྱི་མི་སྐད་བཏང་པ་ཡིན་ན། ནང་པ་སྐད་བཏང་དགོས་ན་བོད་པ་ཁྱོན་ནས་སྐད་བཏང་མ་རེད། བོད་པའི་གྲྭ་པ། ཁ་སང་ཁོང་ཚོ་དཀའ་ངལ་ཞིག་ཡོད་རེད། ད་དེ་འདྲའི་གི་དཀའ་ངལ་ད་གང་ལྟར་དཀའ་ངལ་ཐོག་ནས་ང་ཚོ་ཞེ་དྲག་སླེབས་ཐུབ་ཀྱི་མ་རེད། ད་ཁོ་རང་འགྲོ་གི་རེད། ཁོ་རང་འདྲ་པོ་ཡིན་ན། ཁོ་རང་དང་ཁོ་རང་བཟའ་ཚང་འདྲ་པོ་ཡིན་ན། ང་ད་ལོ་མང་པོ་ནས་གཤིབ་མྱོང་། ད་ཁོ་ཚོའི་ནང་ལ་གཅིག་འགྲོ་བ་ཡིན་ན། དངོས་གནས་དྲང་གནས་ཧང་སང་ཡ་འདྲ་པོ་ཅིག་བསྡད་སྟངས་དང་བྱེད་སྟངས་དང་གཅིག་ཡོད་རེད་བ། དཔལ་འབྱོར་ཡག་ཐག་ཆོད་རེད། གཉིས་ཀ་ཤེས་ཡོན་ཡག་པོ་ཡོད་རེད། ཡིན་ན་ཡང་ནུབ་ཕྱོགས་གཞན་པའི་གི་སྤྲོ་སྐྱིད་དང་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་གཉིས་ཀ་ཕྱི་དྲོ་ཁ་ཟས་བྱེད་ཀྱི་རེད། ངས་གྲྭ་པ་ནི་ད་མ་རེད། ཤ་ཁྱོན་ནས་ཟ་གི་མ་རེད། ཨ་ནི་གཅིག་དུག་ལོག་གོན་ཡ་ད་དེ་ཚོ་དངོས་གནས་ཡག་པོ་ཡོད་རེད། ཡིན་ན་སྐྱེ་བ་སྔ་ཕྱི་མཚམས་ལ་སླེབས་ན་ཕྱི་རྟེན་རྒྱག་གི་རེད། ད་ཡིན་ན་ཁོ་རང་གི་འདི་ལབ་གི་འདུག་ཁོ་རང་གཉིས་ཀ་འདི་ལས་འབྲས་འདི་ད་དངོས་གནས་དྲང་གནས་ཀྱི་འདི་གསུང་ཡ་གི་འདི་དཔེ་གལ་ཆེ་ཤོས་ཅིག་འདུག་བསམ་བློའི་ནང་འཁོར་ཡ་འདི། དེ་འདྲའི་ཡ་དཔེ་མཚོན་འདྲ་དེ་ཡོད་རེད་རོ། ཡིན་ནའི་ད་སྤྱིར་བཏང་ཏན་ཏན་རྒན་གསུངས་པ་ནང་བཞིན་དཔེ་ཆ་ཚང་ཅིག་ཤེས་པ་དང་འདི་བྱས་པ་ལ་སྐྱེ་བ་སྔ་ཕྱི་ཅིག་མ་ཤེས་ན་ཏོག་ཙམ་ཁ་ལ་ཁག་པོ་དང་ཁུངས་སྐྱེལ་ཐུབ་ཡ་ཁག་པོ་འདུག་ག་དེ་རྒན་གསུང་ཡ་དེ་རེད། ད་ག་ནས་ད་སྐྱེ་བ་སྔ་ཕྱི་དེ་ཡག་པོ་ཅིག་ཤེས་པ་ལ་དེ་ཤེས་པའི་གི་གནས་ཚུལ་དེ་ཡག་པོ་ཤེས་དགོས། དེ་ཡང་ད་ང་ཚོ་གཞུང་ནས་དེ་མང་པོ་ད་གཞུང་ནས་གསུངས་པ་ནང་བཞིན་ད་དེ་ནང་པའི་གི་སྒྲུབ་བྱེད་ཀྱི་ད་གཙོ་བོ་ཅིག་རེད། ད་རིགས་པའི་སྒྲུབ་བྱེད་ད་རྣམ་འགྲེལ་ནས་གསུངས་པ་ནང་བཞིན་རྒན་ཡོལ་གསུངས་པ་ནང་བཞིན་ད་དེ་འདྲའི་ག་ལ་གང་འཚམ་རིགས་པའི་སྒྲུབ་བྱེད་ཡིན་ན་ཡང་རིགས་པའི་སྒྲུབ་བྱེད་དེ་གི་ཡག་པོ་ཅིག་འགྲོ་བ་ལ་ཁ་སང་ཉི་མ་དང་པོར་ཞུས་པ་ནང་བཞིན། ཤེས་པའི་ཉེར་ལེན་དེ་ཤེས་པ་སྔ་མ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ་དེ་ཨ་ལེ་སྔོན་ལ་ཅིག་སྒྲུབ་མ་ཐུབ་ན་རིགས་པའི་སྒྲུབ་བྱེད་དེ་ཚོ་ཡང་ཏོག་ཙམ་ང་ཚོ་དཀའ་ལས་ཁག་པོ་རེད། ད་ཡིན་ན་དེ་ཚོ་གལ་ཆེན་པོ་རྒན་གསུངས་པ་ནང་བཞིན། ད་རྒན་གྱིས་གསུང་ཡ་གི་དཔེ་དོན་གཉིས་ཀྱི་སྒོ་ནས་གསུང་ཡ་ཡོད་རེད། དཔེའི་སྒོ་ནས་ཨ་ནི་འབྲས་རྟགས་ཀྱི་སྒོ་ནས་རང་འབྲས་བུའི་ག་རེ་ཟེར་རེད། མེ་དུའི་འགྱུར་བའི་ཐོག་ནས་ད་ག་ནང་བཞིན་གྱི་ད་རྒྱུ་འབྲས་ཀྱི་དེ་ནས་དཔེ་དེ་འདྲས་སྦྱར་ནས་ད་དཔེ་དེ་ཚོ་ཏན་ཏན་ཡག་པོ་རེད་ཤག་དཔེ་དེ་ཚོ་ཏན་ཏན་ང་ཚོ་འདི་བྱས་ནས་ཁོ་རང་ཚོ་གི་ཡིན་ན་ནུབ་ཕྱོགས་ཀྱི་དེ་ཚོ་ཡིན་ན་ཡང་ད་རྫས་ག་རེ་ཟེར་རེད། རྫས་རིག་པའི་མཁས་པ་དེ་ཚོ་ཡིན་ན་གཙོ་བོ་འདྲ་པོ་དེ་གཅིག་ལ་རྫས་མི་འདྲ་བ་གཉིས་སྦྱར་ན་འབྲས་བུ་ག་རེ་ཡོང་གི་འདུག་ད་ཡིན་རྒྱུ་དེ་ད་ག་རང་རེད་འདུག་ག་ནུབ་ཕྱོགས་ཀྱི་ཚན་རིག་གི་རིག་པ་ནང་ནས་ད་ང་ཚོ་ད་ནང་པའི་ཆོས་ཀྱི་རིག་པ་བཞིའི་ནང་ནས་གཙོ་བོ་འདྲ་པོ་དེ་དེ་རེད། རྒྱུ་འབྲས་ཀྱི་རིག་པ་དེ་རེད། ད་རིག་པ་བཞི་ཟེར་རེད་བ། ལྟོས་པའི་རིག་པ། བྱ་བ་བྱེད་པའི་རིག་པ། གཙོ་བོ་དེ་བྱ་བ་བྱེད་པའི་རིག་པ་དེ་རེད། ད་བྱ་བ་བྱེད་པའི་རིག་པ་དང་འཐད་པའི་རིག་པ་གཉིས་ཀྱི་ནང་ནས་གཉིས་མཉམ་དུ་བསྡོམས་ནས་ཚན་རིག་གི་ད་ལས་ཀ་བྱས་ཏེ། དང་པོ་དེ་འཐད་པའི་རིག་པའི་ནང་ནས་ལྟ་བ་དེ་ཡར་བཙལ། ལྟ་བ་དེ་ད་འདི་བྱས་ན་འདི་མེད་ན་བསམ་པའི་དོགས་པ་ཅིག་བྱུང་། ད་དོགས་པ་དེ་སངས་ཡག་ལ་ད་ཁོ་ཚོ་བྱ་བ་བྱེད་པའི་རིག་པའི་ཐོག་ནས་ཨ་ནི་རྫས་ཀྱི་སྟེང་ལ་མར་ཕབ་ནས་ད་ཨ་ནི་དེ་ཏག་ཏག་དེ་དོགས་པ་དེ་དཔེར་ན་ཅིག་རྒྱང་ཚད་ལྟ་ཡ་ད་དེ་ཚོ་ང་དང་པོ་དོགས་པའི་ཐོག་ནས་བྱུང་བ་རེད་བ། ག་རེ་སའི་ཤུགས་ཚད་ད་དེ་ཚོ་ང་དོགས་པ་ཅིག་གི་ཐོག་ནས་བྱུང་། དོགས་པ་དེ་སངས་ཡག་དོན་དག་ལ་ད་ཁོ་ཚོས་དེ་ག་རེ་བྱ་བ་བྱེད་པའི་རིག་པ་དེ། དེའི་ཐོག་ནས་བསྟན་ནས་ཨ་ནི་དངོས་པོ་བེད་སྤྱོད་བཏང་སྟེ་བྱས་པ་རེད་བ། ད་དེ་འདྲའི་གི་སོང་འདྲ་ཡང་ང་ཚོས་སྐྱབས་མགོན་རིན་པོ་ཆེ་ཡི་སྐབས་སྐབས་ལ་དེ་བཀའ་གནང་གི་འདུག་དེ་འདྲའི་མིས་དྲི་བ་ཞུས་པའི་སྐབས་ལ་ཡང་དེ་འདྲའི་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་དྲན་མཁན་ཅེས་ཆོས་དང་འབྲེལ་བ་ཁྱོན་ནས་མེད་མཁན་མི། སྐྱེ་བ་སྔ་ཕྱི་དྲན་མཁན་གསལ་པོ་དྲན་མཁན་དེ་འདྲའི་ཁ་ཤས་ཡོད་རེད། ད་དེ་འདྲའི་སོང་འདྲ་ཚོ་ཡང་ཏོག་ཙམ་གལ་ཆེན་པོ་འདྲ་ཞིག་འདུག་བ། དེ་ཚོ་ང་ཚོ་ཡང་དེ་འདྲ་ཡང་གཟུགས་མཐོང་ལུང་འདྲེན་ནང་བརྒྱབ་བཞག་པ་དང་། དེ་འདྲ་ཡང་གལ་ཆེན་པོ། དེ་ང་ཚོ་ང་རང་ཚོ་ལ་ཡོད་པའི་ག་རེ་ཟེར་རེད། བླ་མ་ངོས་འཛིན་གྱི་དེ་ཚོ་ཡང་རིག་གཞུང་གི་ཐོག་ནས་གཅིག་རེད་བ། ད་རིག་གཞུང་གི་ཐོག་ནས་མ་ཡིན་པའི་ཐོག་ནས་ཡང་སྐྱེ་བ་སྔ་ཕྱི་དྲན་མཁན་གྱི་དེ་འདྲའི་འདུག་བ། དེ་འདྲའི་ཡང་དཔེ་མཚོན་དེ་འདྲའི་ད་དེ་ཚོ་གལ་ཆེན་པོ་ཞིག་རྒན་གསུང་ཡ་དེ་ཏན་ཏན། དཔེ་གཞན་པ་དེ་རྒན་གྱིས་དཔེར་ན་དེང་ཉིན་སོ་སོའི་མི་ཚེ་འདིའི་ནང་ལ་བདེ་སྡུག་གི་འདི་ད་ཏན་ཏན་ཁྲིམས་འགལ་བྱས་པ་ཡིན་ན་ཨ་ནི་ཁྲིམས་ལ་ཉེས་པ་བཏང་ཡ། ད་དེ་ནས་ང་ཞུ་ཡ་གཅིག་ཡོད་འདི་ལ། མང་པོ་གཅིག་གིས་འདི་ལབ་ཀྱི་ཡོད་རེད། ཏན་ཏན་རེད། རྒན་གསུང་ཡ་དེ་མི་ཁ་ཤས་དཔེ་མི་ཚེ་ཁོ་རང་སྡུག་པ་རྐྱང་རྐྱང་བྱས་བསྡད་ན་སྐྱིད་པོ་བྱུང་གི་འདུག་སྐྱིད་པོ་འདུག་ཁ་ཤས་ལ། ཁ་ཤས་མི་ཚེ་ཁོ་རང་ཡག་པོ་ཞིག་བྱས་བསྡད་ན་སྡུག་པོ་བྱུང་གི་འདུག་ད་དེ་སྐྱིད་སྡུག་གཉིས་དེ་ཡག་པོ་བྱུང་གི་འདུག་མི་ཚེ་དེ་སྐྱོ་པོ་རྐྱང་རྐྱང་སྡུག་ཅག་རྐྱང་རྐྱང་བྱས་བསྡད་ན་སྐྱིད་པོ་བྱུང་གི་འདུག་ཟེར། སྐྱིད་པོ་དེ་ངོས་བཟུང་ཡ་དེ་ ཏོག་ཙམ་ནོར་འཁྲུལ་ཐེབས་ཀྱི་མེད་ན་བསམ་བསམ་ཞིག་འདུག་ངས་དེ་ལ། ཁོ་ཚོ་མི་ཚོ་ལབ་ཡ་དེ་ལ། ག་སྐྱིད་པོ་ཡོང་གི་འདུག་ཟེར་ཡ་དེ། མི་དེ་ལ་ཅིག་ཁང་པ་མང་པོ་འདུག་མོ་ཊ་མང་པོ་འདུག་འཁོར་མང་པོ་འདུག་ད་ཁོས་སྡུག་ག་རྐྱང་རྐྱང་ད་བྱེད་ཀྱི་འདུག་ད་ཡིན་ན་འདི་ལ་སྐྱིད་པོ་བརྩིས་པ་ཡིན་ན་ཏོག་ཙམ་དཀའ་ངལ་མེད་ན་བསམ་གྱི་འདུག་ད་མི་ཁོ་གི་སེམས་གཏིང་གཏིང་གཏིང་དེ་ལ་སྐྱིད་པོ་འདུག་གས། ད་དེ་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་གཏིང་གཏིང་དེ་ལ་ཞེད་སྣང་བྱེད་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན། ལས་ཀ་ཁོ་མི་ཚེ་གང་ཚང་ཁོ་རང་ལས་ཀ་དེ་མ་འགྲིག་པ་རྐྱང་རྐྱང་། མི་ལ་གནོད་འཚེ་བྱས་པ་རྐྱང་རྐྱང་ཅིག་མི་ལ་དཀའ་ངལ་སྤྲད་པ་རྐྱང་རྐྱང་ཅིག་བྱས་ཡོད་དུས། མི་ཅིག་ཡིན་པའི་ཆ་ནས། ཁོའི་གི་ནང་སེམས་ཀྱི་གཏིང་དེ་ནས་ངས་ཡག་ཅིག་ད་བྱས་མེད་བསམ་པ་ཅིག་ད་སེམས་གཏིང་གཏིང་དེ་ལ་སྐྱིད་པོ་དེ་ཨ་ཡོད་བསམ་པ་ང་དེ་དོགས་པ་ཅིག་ཡོད། ཁོ་ཚོ་ཁ་ཤས་ང་ལ་དེ་འདྲའི་དྲི་བ་དྲི་གི་རེད་དེ། འདི་འདྲས་འདུག་ཨ་ནི་འདི་དགེ་བ་མ་བྱས་ན་ཡང་འདི་ཡོང་གི་འདུག་ཨའོ་ད་འདི་སེམས་གཏིང་ལ་ཅིག་བསམ་བློ་བཏང་ན་སྐད་ཆ་བཤད་དྲི་ཡ་བརྗོད་ཀྱི་རེད་ད། ཨ་ནི་ད་ག་ནང་བཞིན་མི་ཁ་ཤས་མི་ཚེ་གང་ག་ཅིག་བཟང་པོ་བྱས། མི་ལ་ཡག་པོ་བྱས་བསྡད་ན་ཡང་ཅིག་གཟུགས་པོ་ན་ཚ་ཡོང་ཡ་ལ་སོགས་པ་ད་ཅིག་བཀྲ་མ་ཤིས་པ། ཕྱི་ལོགས་ཀྱི་བཀྲ་མ་ཤིས་པ་ཡོང་ཡ་མཐོང་བསྡད་ཡ་ཅིག་ཡོད་རེད་བ། ད་མི་དེ་གི་སེམས་གཏིང་གཏིང་དེ་ལ་མ་སྐྱིད་པ་དེ་ཞེ་དྲག་ཨ་ཡོད་བསམ་བསམ་འདྲ་ཅིག་སེམས་གཏིང་དེ་ལ། རེད་བ། མི་དེ་ཚོ་དེ་འདྲས་ཟེར་གྱི་འདུག་བ། འཆི་ཁ་ལྷ་མོ་ལ། འཆི་ཁ་ལྷ་མོ་དེ་ལ་མི་ཚེ་ཁོ་གཅིག་ཏོག་ཙམ་ཡག་པོ་ཅིག་སྐྱེལ་ཡོད་ན་འགྱོད་པ་མེད་པ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། ཁོ་མི་ཚེ་ཁོའི་ནང་ལོགས་ལ་སྐྱིད་པོ་ཞེ་དྲག་ཅིག་མ་བྱུང་པ་ཡིན་ན་ཡང་། ད་དེ་སྐྱིད་སྡུག་གཉིས་དེ་འདི་ཏོག་ཙམ་ང་ཚོ་ཅིག་སྐྱིད་པོ་ཡོང་གི་འདུག་སྡུག་ཅག་ཡོང་གི་འདུག་ཟེར་དཔེ་སྦྱར་ཡས་ཅིག་ཡོད་རེད་བ། དེ་ཏོག་ཙམ་བསམ་བློ་ཏོག་ཙམ་མར་གཏིང་ཟབ་བཏང་ཡས་མེད་ན་བསམ། དེ་ངའི་བསམ་ཚུལ་རེད། ཐུགས་རྗེ་ཆེ། ད་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྱེད་རང་དྲི་བ་གཉིས་ཅིག་གསུང་རོགས་གནང་། དྲི་བ་གཉིས། གཉིས་ལས་མང་བ་མེད་པ་ཅིག་ཡ། ད་དྲི་བ་ཞུ་ཡས་གཅིག་ལ་ཨ་ནི་ག་རེ་ཟ། སྐྱེ་བ་སྔ་ཕྱི་ཤེས་དགོས་རེད། སྐྱེ་བ་སྔ་ཕྱི་ཤེས་པ་དེ་ལ་ལས་རྒྱུ་འབྲས་མ་རེད་ད། ཤེས་པའི་རྣམ་གཞག་དེ་ཤེས་དགོས་རེད་ཟེར་གི་ཨ་ནི་དེ་རེད། ཨ་ནི་ཤེས་པའི་རྣམ་གཞག་དེ་སྤྱིར་བཏང་ང་ཚོ་གི་ནང་པ་སངས་རྒྱས་པའི་གཞུང་ནང་ལོ། གྲུབ་མཐའ་འོག་མ་བྱས་པ་ཡིན་ན་ཨ་ནི་མངོན་སུམ་དུ་གྲུབ་དགོས་རེད། དེ་སྒྲུབ་བྱེད་ཀྱི་རིགས་པ་དགོས་ཀྱི་མ་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ནི་ཐལ་འགྱུར་བ་ལ་བྱས་པ་ཡིན་ན་ཡུལ་ཤེས་པ་ལ་བརྟེན་ནས་ཡུལ་ཅན་གྱི་དེ་ལ་ངེས་པ་འདྲེན་གྱི་རེད། ཨ་ནི་སྒྲུབ་བྱེད་རིགས་པ་གཞན་ལ་ལྟོས་དགོས་མ་རེད་ཟེར་གྱི་འདུག་ཨ་ནི་སྤྱིར་བཏང་ད་རེ་ར་སྤྲད་དུས་ངོ་ཤེས་པའི་རྣམ་གཞག་དེ་ཤེས་པ་དེ་རང་རྒྱུད་ལ་ཡོད་པ་དེ་ག་འདྲ་སེ་འགྲེལ་བཤད་རྒྱག་གི་ཡོད་ཡིན་ནའང་། རང་རྒྱུད་ལ་ཤེས་པ་ཡོད་པའི་སྒྲུབ་བྱེད་དེ་གཅིག་གཉིས་པ་ནི་ནང་པ་སངས་རྒྱས་པའི་ཁོ་རང་གི་ཨ་ནི་ད་མཐའ་གཞན་བཀག་ནས། ཤེས་པའི་ཉེར་ལེན་དེ་ལ་ཤེས་པ་ཡིན་དགོས་རེད་ཟེར་གྱི་འདུག་ད་དེ་ག་རེ་བྱས་ནས་ནི་ད་སྒྲུབ་བྱེད་ཀྱི་བཀོད་ཡོང་དུས་ཤེས་པ་ལས་གཞན་པའི་གཟུགས་ཅན་གྱི་ཆོས་དེ་ཤེས་པའི་ཉེར་ལེན་མི་བྱེད་པའི་ད་དེ་ཡི་རིགས་པ་ད་ལམ་ནས་ཡོད་ར། རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད་པ་དེ་མ་ཡིན་པ་བྱས་ནས་དེ་ལ་ཨ་ནི་རིགས་པ་ཅིག་ག་འདྲ་ཟེར་ནས་ཨ་ནི་ད་གཟུགས་ཅན་དེ་ཤེས་པའི་གི་ཉེར་ལེན་མི་བྱེད་པ་དང་ཤེས་པ་དེ་གཟུགས་ཅན་གྱི་ཉེར་ལེན་མི་བྱེད་པའི་ཨ་ནི་རྒྱུ་མཚན་གྱི་སྐོར་ཅིག་ལ། འོ་ལགས་སོ། ཨོ་ད་དེ་ལན་ཅིག་ཕུལ་ཆོག་པ་བྱེད་མཁན་གྱི་ད་ལྟ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་ད་རང་རང་རང་ལ་ལྐོག་ཏུ་གྱུར་པ་ཡོད་མ་རེད་ཟེར་ཡིན་དུས་ད་ཤེས་གང་ཟག་ཡིན་ན་ཕལ་ཆེར་ཤེས་པ་རྟོགས་པའི་གི་ཁྱབ་ཟེར་བའི་བཟོ་འདྲ་ཅིག་ཡོད་རེད་ར། ཡིན་ནའང་ད་གང་ཟག་ཡིན་ན་ཤེས་པ་རྟོགས་པའི་གི་ཁྱབ་ཟེར་དུས་ཤེས་པ་ཁས་མི་ལེན་པའི་མང་པོ་མཐོང་ཡོང་གི་འདུག་ཤེས་པ་ཟེར་དེ་ཡོད་མ་རེད། ག་རེ་ཟེར་ན་བདེ་སྡུག་དང་མྱོང་ཚོར་ལ་ཆ་ཚང་ཀླད་པའི་གི་བྱེད་ལས་བརྟེན་ནས་ཡོང་གི་ཡོད་རེད། ཤེས་པ་ཟེར་གྱི་ཟུར་དུ་གོ་ཡ་ཡོད་མ་རེད་ཟེར་ལབ་ར། ད་དེ་ཚོ་ལ་ཁོ་ང་རང་ཚོ་གི་ད་ཁོ་ཚོ་ཤེས་པ་རྟོགས་ཏེ་ཡོད་རེད་ཟེར་ལབ་ཡ་ཕན་གི་ཡོད་མ་རེད། ཁོ་ཚོ་ཤེས་པ་ཡོད་མ་རེད་ཟེར་ལབ་ཡོང་གི་ར། དེར་བྱེད་དུས་ཤེས་པ་ཡོད་མ་རེད་ཟེར་ད་ང་ཚོ་ཤེས་པ་ཡོད་རེད་ཟེར་ཡོད་ལུགས་ཡོད་སྟངས་དེ་ང་ཚོ་སྒྲུབ་དགོས་གི་ར། དེ་འདྲ་ཞིག་སྒྲུབ་དགོས་དུས་ད་ང་ཚོས་ཤེས་པ་སྒྲུབ་བྱེད་ཀྱི་རིགས་པ་དེ་ག་འདྲ་ག་འདྲ་ཅིག་ཁོ་ཚོ་ལ་ངས་ངོ་སྤྲོད་བྱེད་དགོས་ཀྱི་འདུག་ད་དེ་རིགས་པ་གསར་པ་འདྲ་བོ་ཅིག་ག་རེ་གཏོང་དགོས་ཀྱི་འདུག་ད་དེ་ཚོ་ག་འདྲ་ག་འདྲ་གཏོང་དགོས་ན་མཐའ་གཅིག་ཏུ་འདི་འདྲ་ཅིག་རེད་ཟེར་བཤད་ཡ་ཅིག་མེད། ད་དེ་ནས་རྒན་གྱིས་ཨ་ནི་ཤེས་པའི་གི་ཉེར་ལེན་ལ་ཡིན་གཅིག་མིན་གཉིས་ཤེས་པ་དགོས་ཡ་དང་གཟུགས་ཅན་གྱི་ཉེར་ལེན་ཤེས་པའི་གི་ཉེར་ལེན་བྱས་མེད་པ་དེ་ག་རེ་རེད་ཟེར་ཡོང་དུས། ད་ཅིག་དཔེ་རགས་པ་ཅིག་ལ་བསམ་བློ་བཏང་བ་ཡིན་ན། དཔེར་ན་འབྲས་ཅིག་གི་ཉེར་ལེན་ལ་ངེས་པར་དུ་འབྲས་དགོས་པ་དང་ནས་ཅིག་གི་ཉེར་ལེན་ལ་ངེས་པར་དུ་ནས་དགོས་ཀྱི་འདུག་དེ་མ་གཏོགས་འབྲས་ཀྱིས་ནས་ཅིག་གི་ཉེར་ལེན་བྱེད་པ་མེད་པ། ནས་ཅིག་གིས་འབྲས་ཅིག་གི་ཉེར་ལེན་བྱེད་པ་མེད་པ། དེ་འདྲས་ཅིག་ཆགས་བསྡད་དུས། ད་རིགས་པ་ཐེག་ཁྱེར་ནས་ཕར་ཅིག་འགྲོ་བ་ཡིན་ན། ཨེ་ནི་གཟུགས་མེད་ཀྱི་ཤེས་པ་ཅིག་གཟུགས་ཅན་ཅིག་གི་ཉེར་ལེན་ཁྱོན་ནས་བྱེད་ཡ་མེད། ད་ཉེར་ལེན་བྱེད་མ་བྱེད་ཟེར་དུས་ངོ་བོ་ལ་མ་འགྲོ་ཡ་རེད་བ། དེ་འདྲ་བྱེད་དུས། ད་རིགས་པ་དེ་འདྲས་ཅིག་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཏོག་ཙམ་ཅིག་གོ་རྒྱུ་གཉིས་མི་ཡོང་བསམ་སོང་། ད་ང་རང་བསམ་ཚུལ་འདྲ་བོ་དེ་འདྲ་ཡིན། ཨོ་ཐུགས་རྗེ་ཆེ། དྲི་བ་དེ་འདི། ང་ཚོ་ལས་འབྲས་ཀྱི་ཨ་ནི་རྣམ་གཞག་གང་ཟག་དེ་ལ་འགྲེལ་བཤད་རྒྱག་པ་ལ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་གི་ཁས་ལེན་པ་ཅིག་དགོས་ཀྱི་རེད། ཨ་ནི་ལས་འབྲས་དེ་ལ་ཡང་། ལས་འབྲས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། ཤེས་ནས་མྱོང་འགྱུར་གྱི་ལས། ལས་འཕྲོ་གཞན་ལ་མྱོང་འགྱུར་གྱི་ལས་ཟེར་ནས་གསུངས་ཡོད་རེད་བ། དེ་ཚོ་དེ་སྐབས་སུ་ལ་ཤེས་ནས་མྱོང་འགྱུར་གྱི་ལས་ལྟ་བུ་ཅིག་ཨ་ནི་ལས་འབྲས་ལྟ་བུ་ཅིག་གོང་ས་དེ་ལ་འགྲེལ་བཤད་རྒྱག་པ་ལ། ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་གི་ཡིན་ཙང་ནི་མཐོང་ཆོས་མྱོང་འགྱུར་གྱི་ལས་ལྟ་བུ་ཅིག་གོང་ས་དེ་ཨ་ནི་ཤེས་པ་ལ། ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས། མཐོང་ཆོས་མྱོང་འགྱུར་གྱི་ལས་འབྲས་ཅིག་གོང་ས་དེ་ག་ཨ་ནི་ཤེས་པ་ལ། སྐྱེ་བ་སྔ་ཕྱི་གི་རྣམ་གཞག་ཤེས་དགོས་དུས་མེད་པ་ཡིན་ཙང་ནི། ཨ་ནི་མཐོང་ཆོས་མྱོང་འགྱུར་གྱི་ལས་འབྲས་ཀྱི་ཁོངས་སུ་ཆུད། ལས་ཀྱི་རྣམ་གཞག་ཐུགས་རྗེ་ཆེ། ཨོ་ལགས་སོ། རྒན་ཚོགས་ཆུང་དང་པོ་ནས་ཡིན་པས། ལགས་སོ། ཨོ་དེ་ལན་ཞིག་སྐྱོན་རོགས་གནང་། ཨ་ལགས་སོ། ད་ད་ལྟ་སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་ཆ་ཚང་བ་ཅིག་ཤེས་པ་ལ། ཨ་ནི་ད་ལྟ་ང་ཚོ་བྱ་བ་སྔ་ཕྱི་དང་ངེས་པར་དུ་འབྲེལ་ནས་ཤེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་རེད། རེད་དེ་ཨ་ནི་སྤྱིར་བཏང་ལས་འབྲས་ཀྱི་རྣམ་གཞག་རགས་པ་དེ་ད་ལྟ་ཁོང་གིས་དཔེ་བཞག་ནས་ཨ་ནི་ང་རང་ཚོ་གི་ཁྲིམས་འགལ་གྱི་ལས་ཀ་ལ་དཔེ་བཞག་ནས་ཨ་ནི་གསུངས་སོང་། དེ་འདྲ་ཡིན་དུས་དེ་ཁོ་ང་རང་ཚོ་ཉུང་བའི་སྤྲོད་དེ་ཡ་ཅིག་རེད་དྲན་འདུག་ད་སྤྱིར་བཏང་ང་ཚོ་གི་ད་ལྟ་གོང་དུ་ཨ་ནི་ཤེས་པ་ཟེར་ཡ་དེ་ཨ་ནི་ང་རང་ཚོ་གི་ཉུང་བའི་གྲུབ་དེ་ཡ་གི་ཤེས་པ་དེ་ཁོ་ཚང་མས་གྲུབ་ཡོད་ར། དེ་ཚན་རིག་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་སྒལ་པ་གི་རྒྱབ་པ་ཅིག་གཞུས་པ་ཡིན་ན་དེའི་ཐོག་ནས་ཚོར་བ་མྱོང་དེ་ཡ་དེ་ཚང་རིགས་དེ་ཁོ་གཏོ་བོ་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཤེས་པའི་གི་ད་སྒྲུབ་དགོས་ཡ་གལ་ཡོད་མ་རེད་ཟེར་བོ་ཡོད་རེད། ད་ཤེས་པ་ཟེར་ཡ་དེ་ཕར་བཙལ་འགྲོ་གི་ཡོད་ར། བཙལ་འགྲོ་འོང་དུས་ཨ་ནི་ད་ཁོ་རང་ཚོ་གི་མ་ཤོག་གཟུགས་ཅན་ཅིག་ལ་མཛུབ་བཙུགས་འགྲོ་གི་ཡོད་རེད། འོ་དེ་བཙུགས་འགྲོ་བ་ཡིན་རེད། ཨ་ནི་དེའི་ཐོག་ལ་ད་ང་ཚོ་གི་གསལ་རིག་གི་ངོ་བོ་མྱོང་བ་ཙམ་ཞིག་གི་དེ་ཙམ་ཞིག་ཐོག་ནས་མ་བཞག་པ་བྱས་ད་དུང་མར་བཙལ་འགྲོ་བ་ཡིན་ན། ཨ་ནི་མ་ཤོག་དགེ་ཕྱོགས་ག་ཅོག་ཏུ་བལྟ་ནས་འོ་དེ་འདྲའི་གི་བཙལ་འགྲོ་ཡ་གི་དེ་ཨ་ནི་ད་ང་ཚོ་གི་གཞུང་གི་ནང་ལོགས་ལ་ཨ་ནི་བཀོལ་རྒྱུ་མ་རེད། དེ་དངོས་རྒྱུ་རེད། གང་ཟག་ཚང་མས་གྲུབ་རེད་ཟེར་ཡ་ཅིག་གསུངས་ཡོད་མ་ར། དེ་འདྲ་ཡིན་དུས་ཨ་ནི་དེའི་ཐོག་ལ་ཨ་ནི་དེ་འདྲ་ཅིག་མི་འགྲོ་དྲན་འདུག་ད་སྤྱིར་བཏང་ང་ཚོ་གི་གཟུགས་ཀྱི་ཨ་ནི་ད་ཤེས་པའི་ཉེར་ལེན་མི་བྱེད་ཡ་ག་རེ་རེད་ཟེར་ཡ་དེ་རེད། གཟུགས་ཀྱི་ཤེས་པའི་ཉེར་ལེན་བྱས་པ་ཡིན་ན་གཟུགས་ཅན་ག་འདྲ་ཅིག་གི་ཤེས་པའི་ཉེར་ལེན་བྱས་ས་རེད་ར། ང་རང་ཚོ་བལྟ་དགོས་ཡོད་རེད་ད་དེ་མ། ཕྱོགས་གཅིག་ཏུ་ཚུར་བསྒྲིགས་ནས་ཀྱི་ཨ་ནི་ཤེས་པ་ཅིག་བཟོ་ཐུབ་རེད་དུ་ཐུབ་མ་རེད་དུས་ད་ལྟ་བར་དུ། དེ་ཡིན་དུས་ཨ་ནི་གཟུགས་ཅན་ཅིག་གི་ཤེས་པའི་ཉེར་ལེན་ཅིག་མི་བྱེད་པ་ཅིག་ཨ་ནི་ཁུངས་ནས་སྐྱེ་ཐུབ་རེད་དྲན་འོ་རེད། ཚན་རིག་པ་དེ་ཚོ་གི་ཨ་ནི་ད་ཁོ་རང་ཚོ་ཡར་རུ་ལྐོག་དྲི་ནས་བྱས་སྒྲུང་ལ་དེ་ཚོ་བྱས་བཞག་རྒྱུ་གི་དེ་འདྲའི་གི་རིགས་དེ་ཚོ་གི་ད་ཚོད་རྗེས་ཟློས་འདྲ་བོ་ནི་ཟེར་བཟོ་འོ་རེད་མ་གཏོགས་སོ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 འི་བསམ་བློ་བཏང་ནས་ང་ཚོ་གང་ཟག་ནང་བཞིན་ཅིག་འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་སོ་སོའི་གི་བྱ་བྱེད་ག་རེ་ཡིན་པ་ཡིན་ན་སྔ་ཕྱི་བར་གསུམ་བསམ་བློ་བཏང་ནས་ཀྱང་ནི་དེ་འདྲའི་གི་དཔེ་བསམ་བློ་བཏང་ཤེས་མཁན་ཅིག་ད་ལྟ་བར་དུ་རྫས་ཀྱི་ཐོག་ནས་གྲུབ་ཡོད་མ་རེད་ལ། མ་འོངས་པ་ཡང་དེ་སྒྲུབ་ཐུབ་ཀྱི་མ་རེད་དྲན་འོང་འདུག་འོ་དེ་འདྲ་ཡིན་དུས་དེའི་ཐོག་ནས་གཟུགས་ཅན་གྱི་ཤེས་པའི་ཉེར་ལེན་མི་བྱེད་པའི་དཔང་རྟགས་ཅིག་རེད་དྲན་འོང་འདུག་འོ་དེ་ནི། ཨོ་ཡ། ད་དེ། ཚོགས་ཆུང་གཉིས་པ་དེ་འགོ་འཛིན་མ་ཞུ་བར་ངས་ད་ལྟ་ཁྱུག་ཙམ་དེར་ཅིག་ཏོག་ཙམ་ཅིག་ཞུ་དགོས་རེད་བ། བཤད་པ་དེ། ནུབ་ཕྱོགས་ངས་དེ་ནུབ་ཕྱོགས་ཀྱི་ལྟ་གྲུབ་དེ་དེ་འདྲ་མང་པོ་ཁྱོན་ནས་གང་ཡང་སྦྱངས་མ་མྱོང་། ཡིན་ན་དེབ་དེ་འདྲ་ཀློག་ཡ་ད་ཏོག་ཙམ་ཏོག་ཙམ་བྱེད་མྱོང་། ད་ནུབ་ཕྱོགས་ཀྱི་ཤེས་པ་ངོས་འཛིན་བྱས་ནས་ད་ད་ལྟ་བར་དུ་ཚན་རིག་པས་ཤེས་པ་ཅིག་དཔྱད་པ་བྱེད་ས་ཅིག་ཡོད་རེད་བ། དེའི་གི་ད་ང་ཚོ་མ་སོང་ན་བརྒྱུད་རིམ་དང་། དང་པོ་འགོ་བཙུགས་ས་དང་ད་ལྟ་བརྒྱུད་རིམ་ད་ལྟ་སླེབས་པ་དང་། ང་རང་ཚོ་ད་ད་ལྟ་བོད་བརྒྱུད་ནང་བསྟན་གྱིས་གཙོས་པའི་ནང་པ་ད་ལྟ་ནང་པ་ཙམ་མ་ཡིན་པའི་རྒྱ་གར་གྱི་གནའ་བོའི་གི་ག་རེ་ཟེར་ཆོས་བརྒྱུད་ད་ད་ལྟ་དེང་སང་དེ་བ་ཡོད་བཞིན་པའི་ཇེན་ད་ད་ག་ནང་བཞིན་འདི་མང་པོ་ཡོད་རེད་བ། ཁོ་གཉིས་གཉིས་ཀྱི་དང་པོ་འགོ་བཙུགས་ས་རང་ནས་ཤེས་པ་ཟེར་ངོས་འཛིན་ནས་འགོ་བཙུགས་ས་དང་པོ་རང་དེ་དཔེ་ཁག་ཁག་རེད། དཔེ་ཁག་ཁག་རེད། ནང་པ་དང་ཨ་ནི་རྒྱ་གར་ལ་ཡོད་པའི་གནའ་བོའི་གི་ཤེས་རིག་ག་རེ་ཟེར་རེད། ཆོས་བརྒྱུད་དེ་ཚོ་ཤེས་པ་འགོ་བཙུགས་ཡ་དང་པོ་རང་ནས་ཆོས་ཀྱི་ཁས་ལེན། ཐར་པ་ཟེར་གྱི་ཁས་ལེན། ཐར་ཡ་ཡོད་པ་དེ་ནས་གཟུགས་པོ་དེ་ནས་བཞག་ནས་འགྲོ་ཡ་ཡོད་པ་ཅིག་ཁས་ལེན། དེ་ནས་འགོ་བཙུགས་ནས་ད་ཤེས་པའི་རྣམ་གྲངས་དེ་ད་ལོ་2000་ལྷག་གསུམ་འདུག་ཟེར་ནས་ད་ལྟ་བར་དུ་སླེབས་རེད། རེད་ཤག་ད་འདི་ང་ཚོ་འདི་གསལ་པོ་བྱས། ད་ནུབ་ཕྱོགས་ཀྱི་ད་ལྟ་ཚན་རིག་པ་ཚོ་གི་ཤེས་པ་ག་བ་འདུག་ཀླད་པའི་རྫས་ལ་འདུག་གས། ཀླད་པའི་བྱེད་ལས་དུ་འདུག་གས། ཀླད་པའི་ནང་གི་གློག་འཕྲིན་དེ་ཚོ་འདུག་གས། འདི་ཚོ་ཅིག་མང་པོ་བཙལ་བསྡད་ཡ་འདི་ཤེས་པ་ཅིག་སྐད་ཆ་བཤད་ཡ་འདི་ལོ་2300་ཡིན། 300་གོང་ལ་གྷི་རིས་ཀྱི་སྨན་པ་ཅིག་ཡོད་རེད། ད་སྨན་པ་དེང་སང་གི་ང་ཚོ་རྫས་སྦྱོར་གྱི་སྨན་པའི་གི་ད་ང་ཚོ་མ་སོང་ན་བདག་པོ་དེ་རེད། དང་པོ་འགོ་བཙུགས་མཁན་དེ། ད་འདིའི་གི་ག་རེ་བྱས་པ་རེད་ལབ་ན། མི་ལ་ན་ཚ་བྱས། ན་ཚ་ཅིག་ད་ང་ཚོ་ད་ལྟ་དེ་ག་ ག་ཚོད་ང་ཚོ་གྲིབ་སྐྱོན་ཕོག་ཟེར་གྱི་རེད་བ། ད་དེ་མ་ཡིན་པའི་རྩའི་རིགས་ལ་དཀའ་ངལ་བྱུང་ནས་མི་སེམས་བརླག་འགྲོ་ཡ་ད་ཅིག་ཡོད་རེད་བ། དྲན་པ་འཐོར་འགྲོ་ཡ་དེ་འདྲའི་དཀའ་ངལ་བྱུང་ནས། ད་དེ་ན་ཚ་དེ་སངས་ཡ་དོན་དག་ལ་བཙལ་ས་དེ་ག་པར་བཙལ་བ་རེད་ཟེར་ན་གཟུགས་པོའི་ནང་ལ་བཙལ་བ་རེད། ཕྱི་ལོགས་ལ་བཙལ་ཡོད་མ་རེད། ཁོ་དེ་བ་ཅིག་ལ་སྐྱོན་ཤོར་ཡོད་རེད་བསམ་དེ་ནས་བཙལ་ནས་འགོ་བཙུགས་ནས། ནུབ་ཕྱོགས་ཀྱི་བཤད་པའི་གནས་ཚུལ་བཤད་པ་ག་འདྲས་ཅིག་གི་གནས་ཚུལ་ལྟ་གི་ཡོད་ན་ཡང་གཙོ་བོ་འགོ་བཙུགས་ས་བོ་འདི་ནས་བྱས་ནས། བཤད་པ་ཟེར་དུས་གཟུགས་པོ་འདི་གི་རྫས་ལས་ཟུར་དུ་ཅིག་ཡོད་པ་ཅིག་ཁས་ལེན་མཁན་ནུབ་ཕྱོགས་ཀྱི་ད་མཁས་པའི་ནང་ལོགས་ལ་གཅིག་གཉིས་ཅིག་མ་གཏོགས་བྱུང་མྱོང་ཡོད་ས་མ་རེད། གང་ག་ད་ག་རང་བྱས། ད་དེ་ནས་ཕྱི་ལོ་ཉིས་ག་རེ་ཟེར་རེད། ཕྱི་ལོ་འགོ་བཙུགས་ཡོང་དུས་ཡེ་ཤུ་དེ་འགོ་བཙུགས་ཡོང་དུས་ཨ་ནི་འདི་སྔ་མའི་གི་ག་རེ་ཟེར་རེད། གྷི་རིས་ཀྱི་མཁས་པ་ཚོ་གི་བཤད་པའི་འདོད་སྟངས་དང་བཤད་པ་དང་གང་ཟག་འདྲ་པོ་གང་ཟག་རང་ད་ཟེར་གྱི་མ་རེད། ད་ཁོང་ཚོས་ད་ལྟ་དེ་སོལ་ཟེར་གྱི་འདུག་ཨ། ཡེ་ཤུ་གི་ཆོས་ཀྱི་ནང་ད་སོལ་ཟེར་དེ་ང་ཚོ་གང་ཟག་འདྲ་པོ་ཅིག་རེད། དེ་ཡེ་ཤུ་གི་ཆོས་མ་བྱུང་གོང་ནས་གྷི་རིས་ཀྱི་མཁས་པ་ཚོ་གི་དེའི་ནང་ལོགས་ལ་གསུམ་འདུག་ཟེར་གྱི་འདུག་ཁོང་ཚོ་གི་སི་པི་རིཊ་ཟེར་གཅིག་བྱས། སོལ་ཟེར་གཅིག་བྱས། ཤེས་པ་ཟེར་གཅིག་བྱས། ད་ཤེས་པ་རང་ད་མིང་བཏགས་ཀྱི་ཡོད་ན་མེད། འོ་ད་དེ་འདྲའི་བྱས་ནས་ད་དེ་ཡིན་དུས་འགོ་བཙུགས་ས་ད་ག་རང་ཁག་ཁག་རེད་ཤག་ཨ་ནི་འགོ་བཙུགས་ས་དེ་ཁག་ཁག་ཡིན་དུས་ད་ལྟ་བར་དུ་ཁག་ཁག་དེ་ཁག་ཁག་རང་བསྡད་བསྡད་ཤག་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དགོངས་བཞེས་གནང་དགོངས་བཞེས་ཀྱི་ཐོག་ནས་དེ་མང་པོ་ཅིག་གནང་། གཅིག་བྱས་ན་དེ་གཉིས་ཕར་ཚུར་ཟམ་པ་འདྲ་པོ་མཐུད་ཡ། ཡིན་གཅིག་མིན་གཅིག་གཅིག་པ་ད་ཁས་ལེན་དགོས་ཀྱི་མ་རེད། ཡང་གཅིག་གི་ལེགས་ཆ་དེ་གཅིག་གིས་ལེན། གཅིག་གི་ལེགས་ཆ་དེ་གཅིག་གིས་ལེན། དེ་འདྲའི་གཅིག་ཡོད་པ་འདྲ། ད་སྤྱིར་བཏང་གི་ད་ངས་འཛིན་ག་སོ་ཉེར་ལེན་གྱི་རྒྱུ་ད་ང་དེ་ཞུ་ཡ་མེད། ད་གཙོ་བོ་འདྲ་པོ་དེ་ཡོང་ས་ཁོ་རང་དཔེ་དེ་ཁག་ཁག་ཅིག་རེད་ཤག་དང་པོ་གི་གཅིག་དེ་གི་ཆོས་ཅིག་ཁས་ལེན། ཐར་པ་ཟེར་ཅིག་ཁས་ལེན། གཅིག་དེ་གི་ན་ཚ་ཅིག་མཐོང་། ན་ཚ་དེ་སངས་ཡ་ཁས་ལེན། ད་དེ་གཉིས་ཀྱི་ཐོག་ནས་ད་དེ་ངའི་དེ་ཡིན་བསམ་འཆར་ཅིག་ད་ཚོགས་ཆུང་གཉིས་པ། ཚོགས་ཆུང་གཉིས་པ་གི་དེ་སུ་ཡིན་ན་དེ་གསུང་རོགས་གནང་། ཨ་ཡ། སྐར་མ་10ཅིག་རིང་ག་གསུང་རོགས་གནང་། ལགས་སོ། ཨ་ནི་དགེ་བའི་བཤེས་གཉེན་མཆོག་ནས་རྒན་བཀྲ་ཤིས་ཚེ་རིང་མཆོག་དང་ཨ་ནི་འདིར་ཕེབས་པའི་དགེ་བཤེས་དང་མཁན་པོ་རྣམ་པ་ཡོངས་ལ་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་དེ་འདི་ཚོགས་ཆུང་གསུམ་པ་ང་ཚོ་ད་ཚོགས་ཆུང་གསུམ་པའི་བརྗོད་གཞིའི་སྒང་ནས་ད་ཅིག་འདུག་སེ་མར་ཞུ་ཡ་གསུམ་པ་རེད། གཉིས་པ་རེད། ལ་ཚོགས་ཆུང་གཉིས་པ། ལགས་སོ། དགོངས་དག་དགོངས་དག་ཚོགས་ཆུང་གཉིས་པའི་སྒང་བརྗོད་གཞི་ད་ང་ཚོ་བརྗོད་བྱ་བསླབ་པ་གསུམ་ཟེར་ཡ་དེའི་སྒང་ནས་ངོ་སྤྲོད་བྱེད་ཡ་ཅིག་བྱས། ད་ང་ཚོ་བརྗོད་བྱ་བསླབ་པ་གསུམ་ཟེར་ཡ་དེ་མར་ཅིག་ཞུ་དུས་སྒང་ལ་དོན་ཚན་གསུམ་འདྲ་བོ་ཅིག་ནང་གསེས་ཀྱི་དོན་ཚན་གསུམ་འདྲ་བོ་ཅིག་སྒང་ནས་ཞུས་ན་ཟེར་ནས་འོ་འདུག་སེ་ཐག་གཅོད་འདྲ་བོ་བྱུང་སོང་། ད་དོན་ཚན་གསུམ་འདི་ག་འདྲ་རེད་ལབ་དུས་དང་པོ་ཨ་ནི་ཁོ་རང་བསླབ་པ་གསུམ་ངོ་སྤྲོད་བྱེད། ངོ་སྤྲོད་མདོར་བསྡུས་བྱེད། དེའི་ནང་ནས་ད་བསླབ་པ་གསུམ་དེ་ཨ་ནི་ཉིན་རེ་ད་ཅིག་འཚོ་བའི་ཁྲོད་ན་ལག་ལེན་སྐྱེལ་ཡ་ཡོད་མེད་ཟེར་ཡ་ཅིག་ཨ་ནི་དེ་ལྟར་ཨ་ནི་འཚོ་བའི་ཁྲོད་ནས་ལག་ལེན་སྐྱེལ་ན་ཨ་ནི་ཕན་ཐོགས་ཅི་ཙམ་བྱུང་གི་ཡོད་རེད་ཟེར་ཡ་གི་ད་བརྗོད་བྱ་དོན་ཚན་གསུམ་འདྲ་བོ་དེ་འདྲ་ཅིག་སྒང་ནས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་ཡིན་དུས་སྒང་ལ་ད་དང་པོ་ཨ་ནི་བསླབ་པ་གསུམ་འདྲ་བོ་དེ་ངོ་སྤྲོད་བྱས་པ་ཡིན་ན། ད་སྤྱིར་བཏང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཕུང་84000ཆ་ཚང་ཨ་ནི་གཅིག་བསྡུས་པ་ཡིན་ན་གཅིག་བཀའ་ག་ལ་གསུང་རབ་ཡན་ལག་12ནང་དུ་བསྡུས། དེ་ནས་མར་གཅིག་བརྗོད་བྱ་བསླབ་པ་གསུམ་དང་ད་དེ་མར་བསྡུས་ན་བཀའ་སྡེ་སྣོད་གསུམ་གྱི་ནང་དུ་བསྡུས་ཡ་འདུག་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་འདུག་སེ་རེད། ད་དེའི་ནང་ནས་ཨ་ནི་བརྗོད་བྱ་བསླབ་པ་གསུམ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས། ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡོང་དུས་སྒང་ལ་ཁོ་རང་དཔེ་ཅིག་རྒྱ་ཆེན་པོ་ད་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བཟུང་སྟེ་ད་ཅིག་སོ་ཐར་རིགས་བརྒྱད་དང་ཨ་ནི་ཅིག་བྱང་སེམས་ཀྱི་ཚུལ་ཁྲིམས་དང་སྔགས་ཀྱི་ཚུལ་ཁྲིམས་ལ་སོགས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདིའི་ནང་ནས་ཨ་ནི་སྤྱིར་བཏང་ད་ཅིག་འདི་གསུང་གི་འདུག་ཨ། ཚུལ་ཁྲིམས་ཀྱི་བསླབ་པ་འདི་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ཨ་ནི་ཁྲིམས་ནི་རྒྱུད་དང་མི་རྒྱུད་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ཡིན་པར་གསུངས། ད་ཚུལ་ཁྲིམས་ཟེར་ཡ་དེ་ཡོན་ཏན་ཀུན་གྱི་གཞི་མ་ལྟ་བུ་ཅིག་རེད་ཟེར་ནས་འོ་དེའི་ཆ་ནས་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་དང་པོ་གསུངས་ཡོང་གི་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་གསུངས་ཡོང་དུས་སོ་ཐར་རིགས་བརྒྱད་ལྟ་བུ་ཆ་བཞག་པ་ཡིན་ན་ད་ཁོ་ཅིག་གཙོ་བོ་དེ་ལུས་ངག་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། ལུས་ངག་གི་ཉེས་སྤྱོད་ཉེས་པ་འགོག་ཡ་གི་ད་ཅིག་འོ་འདུག་སེ་རྐྱང་རྐྱང་ཅིག་ལུས་ངག་གི་ཉེས་སྤྱོད་དེ་གཙོ་བོ་འགོག་པའི་སྒོ་ནས་གསུངས་ཡོང་གི་རེད། ད་འདུག་སེ་བྱེད་ཡོང་དུས་ལུས་ངག་གི་ཉེས་སྤྱོད་དེ་གཙོ་བོ་འགོག་པ་དེ་ག་རེ་རེད་ཞུས་པ་ཡིན་ན། ཁོ་ཅིག་འདི་ག་འདྲས་ཅིག་རེད་ཟེར་བ་ཡིན་ན་སྤྱིར་བཏང་ང་ཚོ་ཅིག་ལས་དང་པོ་བ་ཟེར་དགོས་རེད། ད་དང་པོ་ཉིད་ནས་ཅིག་ལུས་ངག་གི་བྱ་བ་བཟང་ངན་གྱི་ཅིག་དེ་ལ་སྒྲོ་འདོགས་བྱས་ནས་ཨ་ནི་ཅིག་ལུས་ངག་གི་བྱ་བ་ངན་པ་དེ་ཚོ་འགོག་ཡ་དེ་འཇུག་སླ་བ་འདྲ་བོ་ཅིག་ད་དང་པོ་ཉིད་ནས་ཡིད་ཀྱིས་ད་ཅིག་ང་ཚོ་ཅིག་ག་རེ་ལབ་དགོས་རེད། ད་ཅིག་རྣམ་རྟོག་ཟེར་ན་འདྲ་དེ་ཚོ་བཀག་ཡ་དེ་དཀའ་ལས་ཁག་ག་དང་ཨ་ནི་འཇུག་པ་ཏོག་ཙམ་དཀའ་ལས་ཁག་ག་བྱས། ད་ལུས་ངག་གི་ཉེས་སྤྱོད་བཀག་ཡ་དེ་ཚོ་ཅིག་ཨ་ནི་འགག་སླ་བ་དང་དེ་འདྲ་ཡོད་དུས་སྒང་ལ་ཐོག་མ་ཉིད་ནས་ད་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་ལ་གཙོ་དོན་འདྲ་བོ་བྱས། ལུས་ངག་གི་ཉེས་སྤྱོད་དེ་བཀག་ད་དེའི་སྒང་ནས་སྤྱིར་བཏང་ང་ཚོ་ད་ཅིག་ད་སོ་ཐར་རིགས་བརྒྱད་ལྟ་བུ་ཆ་བཞག་པ་ཡིན་ན་ད་ཅིག་གཙོ་བོ་དུག་གསུམ་གྱི་ནང་ནས་ད་ཆགས་པའི་གཉེན་པོ་འདྲ་བོ་ཅིག་གཙོ་བོ་བྱས་ནས་ག་རེ་ལབ་ན་ད་ང་ཅིག་སྡོམ་ལྡན་ལྟ་བུ་ཆ་བཞག་པ་ཡིན་ན་ཅིག་ཆགས་པའི་ཉེས་པ་དེ་ཤུགས་ཆེ་བ་ཡོད་ཙང་གཙོ་བོ་དེ་གི་བྱེད་ལས་སྒང་ནས་ད་ཅིག་ལུས་ངག་གི་ཉེས་སྤྱོད་དེ་ཚོ་ལ་གཙོ་བོ་འགོག་ཡོང་ཡ་ཅིག་འདུག་སེ་ཆགས་བསྡད་ཤག་ད་དེ་འདྲའི་འགོག་ཡོང་པའི་སྐབས་ལ་ད་ཅིག་དེ་གི་གཞི་ལ་ག་དུས་ཡིན་ན་ཅིག་འགོག་ཡོང་དུས་སྒང་ལ་ཉིན་རེ་བཞིན་དུ་ད་ཅིག་འཚོ་བའི་ཁྲོད་ནས་ད་ག་རང་ ཅིག་ག་རེ་ལབ་འགོག་ཡག་གི་བསམ་བློ་དེ་ད་ཅིག་དྲན་པ་ཟེར་ནས་དྲན་པ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་གནས། དེ་ལ་བརྟེན་ནས་ད་ཅིག་ང་ཚོ་ཅིག་ག་རེ་ལབ་དམིགས་པ་འདྲ་བོ་རྩེ་གཅིག་ཏུ་གནས་པ་ཅིག་ཡོང་དུས་སྒང་ལ་ད་གཉིས་པ་དེ་ལ་བསམ་གཏན་གྱི་བསླབ་པ་ཟེར་ཡ་དེ་ཡོང་ཆོག་ས་རེད་བསམ། བསམ་གཏན་གྱི་བསླབ་པ་ཟེར་དེ་ཡོང་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་དེ་འདྲའི་གི་ཆ་ནས་ད་ཅིག་དེ་འདྲའི་ཅིག་ལྡན་པའི་སྒོ་ནས་ཨ་ནི་ཅིག་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ན་འདྲ། ཡིན་མིན་འབྱེད་པའི་ཤེས་རབ། ད་དེ་འདྲའི་གི་རྣམ་དཔྱོད་ཀྱི་ཤེས་རབ་དེ་དང་ལྡན་པའི་སྒོ་ནས་མར་ཅིག་ཡོང་དུས་སྒང་ལ་ད་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ། ད་ཁོ་ཅིག་རིམ་པ་འདྲ་བོ་བྱས་ན་དང་པོ་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཨ་ནི་དེ་ནས་བསམ་གཏན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ། བསླབ་པ་གསུམ་གྱི་གོ་རིམ་འདྲ་བོ་ཅིག་དེ་འདྲའི་ཅིག་ཡོང་ཆོག་ས་རེད་བསམ་གྱི་འདུག་ད་ཁོ་ཅིག་དང་པོ་ཉིད་ནས་ཅིག་ལུས་ངག་གི་ཉེས་སྤྱོད་དེ་ཚོ་བཀག་ཡ་དེ་ཏོག་ཙམ་ཅིག་ལས་སླ་བ་ཅིག་དེ་ལ་བཀག་དེ་ལ་དྲན་པ་བསྟེན་ཡ་དང་དེ་གི་སྒང་ལ་དམིགས་པ་རྩེ་གཅིག་ཏུ་གནས་པ་དེ་ཚོ་ལས་སླ་བོ་ཡོད་དུས་སྒང་ལ། ད་ཅིག་བསམ་གཏན་གྱི་བསླབ་པ་ཟེར་ཡ་དེ་ད་ག་རང་ཅིག་ཁོ་མཇུག་མཐུད་ནས་ཡོང་བསྡད་པ་ཅིག་དེ་གི་རྗེས་ནས་ད་ཅིག་ཡིན་མིན་འབྱེད་པའི་ཤེས་རབ་དང་ནི་ཆོས་རབ་ཏུ་རྣམ་འབྱེད་ཤེས་རབ། ད་ང་ཚོ་བདག་མེད་མངོན་སུམ་རྟོགས་ཤེས་རབ་ཟེར་ན་འདྲ། ད་རྒྱ་ཆེ་ས་ནས་བཤད་ན་དེ་ཚོ་ཆ་ཚང་ཡོད་རེད། མར་ཆུང་ས་ནས་བཤད་ན་ཡིན་མིན་འབྱེད་པའི་ཤེས་རབ་ལ་སོགས་པ་དེ་ཚོ་ཅིག་ལྡན་ཡོང་དུས་སྒང་ལ་ནི་ཤེས་རབ་ཀྱི་བསླབ་པ་ཟེར་ཅིག་འདུག་སེ་རིམ་པ་བྱས་ནས་ད་ཅིག་ངོ་སྤྲོད་མདོར་བསྡུས་འདྲ་བོ་བྱས་ན་བསླབ་པ་གསུམ་གྱི་གོ་རིམ་འདྲ་བོ་ཅིག་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ད་འདུག་སེ་བྱས། ད་དེ་འདྲ་ཡིན་དུས་སྒང་ལ་སྤྱིར་བཏང་ང་ཚོ་ད་ཅིག་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དང་བསམ་གཏན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་འདྲ་ཅིག་གསུང་གི་ཡོད་དུས་སྒང་ལ་ད་འདི་ཉི་མ་རེ་རེ་གི་ད་ང་ཚོ་སྤྱི་ཚོགས་ཁྲོད་ན་ད་ག་རང་ལག་ལེན་བཀལ་ཐུབ་ཀྱི་རེད་པས། བསླབ་པ་གསུམ་གྱི་ཉམས་ལེན་འདི་ཨ་ནི་བྱེད་ཡ་ཅིག་ཡོང་གི་རེད་པས་ཟེར་བ་ཡིན་ན། ད་དེ་ཡོང་གི་རེད། ཡོང་གི་རེད་ཟེར་ཞུ་ཡ་རེད། ད་ཅིག་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་ཚང་མ་ལ་ད་དེ་ཅིག་སྤྱི་ཡོངས་ཀྱི་བསླབ་པ་གསུམ་གྱི་ཉམས་ལེན་དེ་བྱེད་ཐུབ་ཡ་ཅིག་ད་དེ་ག་རེ་རེད་ཟེར་བ་ཡིན་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡོང་དུས་སྒང་ལ་གཙོ་བོ་གཙོ་བོ་ཅིག་ལུས་ངག་གི་ཉེས་སྤྱོད་དེ་ཚོ་འགོག་ཡ་དེ་རེད་བ། ད་བརྗོད་བྱ་འདྲ་བོ་དེ་ཁོ་ལུས་ངག་གི་ཉེས་སྤྱོད་འགོག་པའི་ད་ཅིག་ཚུལ་ཁྲིམས། ད་ང་ཚོ་སྤྱིར་བཏང་སོ་ཐར་གྱི་སྡོམ་པ་ལྟ་བུ་བྱས་ན་ལུས་ངག་ཞེ་གནོད་གཞི་བཅས་ལས་ལོག་པའི་མདོར་བསྡུས་ངེས་འབྱུང་སྡོམ་དེ་སོ་ཐར་སྡོམ་ཟེར་དུས་སྒང་ལ་ལུས་ངག་ཞེ་གནོད་གཞི་དང་བཅས་པ་ལས་ལོག་པ་ཟེར་དུས་སྒང་ལ་དེ་དག་བཀག་ཡ་གི་སྐད་ཆ་བཤད་དགོས་ར། དེ་ཡིན་དུས་སྒང་ལ་སྤྱིར་བཏང་གི་འཚོ་བའི་ཁྲོད་ནས་ཡིན་ན་ལུས་ངག་གི་བྱ་བ་ངན་པ་དེ་ཚོ་བཀག་ཡོང་དུས་སྒང་ལ་ད་ག་རང་གི་ཁོ་ཅིག་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་ལེན་དེ་ཡོང་གི་ཡོད་རེད་བསམ་གྱི་འདུག་ད་དེ་ག་འདྲས་བྱས་ནས་ཡོང་གི་རེད་ཟེར་བ་ཡིན་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ཁྲོད་ན་ད་ཅིག་ཚུལ་ཁྲིམས་ཀྱི་བསླབ་པ་རེད་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་མ་བཏང་ན་ཡང་བྱ་བ་བཟང་ངན་གྱི་ཁྱད་པར་དེ་བཤད་ཆོག་གི་རེད་བ། ད་བྱ་བ་ངན་པ་དེ་ལ་འཇུག་པ་ཡིན་ན་འབྲས་བུ་ངན་པ་ཅིག་དང་ད་སོ་སོ་ལ་མ་སྐྱིད་པ་ཅིག་དང་དཀའ་ངལ་ཅིག་ཡོང་གི་ཡོད་པའི་རྒྱུ་མཚན་དེ་འདྲའི་ཅིག་བཤད་པའི་སྒོ་ནས་ཁོ་བྱ་བ་ངན་པ་དེ་འཇུག་ཡ་དེ་བཀག་ཡ་ཅིག་ཡོད་རེད། ལུས་ངག་གི་བྱ་བ་ངན་པ་དེ་དག་ལ་འཇུག་ཡ་བཀག་ཡ་ཅིག་འོ་དེ་འདྲའི་གི་བཀག་ཡ་གི་ཉམས་ལེན་འདྲ་བོ་ཅིག་བཀག་པའི་སྒོ་ནས་ད་དེ་འདྲའི་མ་བྱེད་ཡ་གི་སྡོམ་སེམས་ཟེར་ན་འདྲ་ཉམས་ལེན་དེ་འདྲའི་ཅིག་བྱེད་པ་ཡིན་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་དེ་ཕལ་ཆེར་གནས་ཚང་བསྡད་པ་དེ་འདྲའི་ཅིག་རེད་ཤག་ད་དེའི་སྒང་ནས་ཁོ་ཅིག་ག་དུས་ཡིན་ན་དེ་འདྲའི་ཅིག་བྱེད་ཡོང་དུས་སྒང་ལ་གང་ཟག་སོ་ལ་ངམ་ངམ་ཤུགས་ཤུགས་ཀྱི་ཁོ་ཅིག་དྲན་པ་དེ་ལ་ཅིག་ག་དུས་ཡིན་ན་དྲན་བསྡད་ཡ་ཅིག་དང་ཨ་ནི་དེའི་ཆ་ནས་ག་དུས་ཡིན་ན་དྲན་བསྡད་དུས་སྒང་ལ་དེ་འདྲའི་གི་ཨ་ནི་དོན་དེ་ལ་ཅིག་བསམ་བློ་བཏང་ཡོང་དུས་སྒང་ལ་རྩེ་གཅིག་ཏུ་བསམ་བློ་དེ་ཡང་ཁོ་དེའི་སྒང་ལ་གནས་ཐུབ་ཡ་དང་ཡུན་རིང་དུ་གནས་ཐུབ་ཡ་དེ་ཡང་ཡོང་ཆོག་གི་འདུག་དེ་ཡིན་དུས་སྒང་ལ་ད་ག་རང་ལྷག་པ་བསམ་གཏན་གྱི་བསླབ་པ་ཟེར་ཡ་གི་ཉམས་ལེན་དེ་ཡང་འཚོ་བའི་ཁྲོད་ན་ཡོང་བསྡད་ཡ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་སྒང་ལ་དེ་གཅིག་པུ་མིན་པ་བྱས། ད་དེ་འདྲའི་སྒང་ལ་ཁོ་ཅིག་ལེགས་ཉེས་བཟང་ངན་འདྲ་བོ་ཅིག་མང་པོ་བཤད་ཡོང་དུས་སྒང་ལ་ཁོ་ལ་རྣམ་དཔྱོད་ཅིག་དགོས་ཀྱི་ཡོད་རེད་བ། རྣམ་དཔྱོད་ཅིག་མེད་པ་ཡིན་ན་ཁོ་བཟང་ངན་འབྱེད་ཐུབ་ཀྱི་མ་རེད་བ། ད་བཟང་པོ་ཡིན་པའི་རྒྱུ་མཚན་དང་ངན་པ་ཡིན་པའི་རྒྱུ་མཚན་ཅིག་བཤད་ཡོང་དུས་ཁོ་རང་གིས་དེ་རྒྱུ་མཚན་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད་བསམ་པའི་སྒོ་ནས་ཨ་ནི་ཁོ་རང་གང་ཟག་ཁོ་རང་གི་ལེགས་ཉེས་འབྱེད་པའི་སྒོ་ནས་ཨ་ནི་ང་ཚོ་སྤང་བླང་ཟེར་ན་འདྲ། ད་ཅིག་ཁོ་རང་གི་འཇུག་ལྡོག་ཟེར་ན་འདྲ། དེ་མ་ནོར་བ་ཅིག་ཡོང་བ་ལ་ཨ་ནི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཟེར་ན། ད་ང་ཚོ་ཆོས་ཀྱི་ཐ་སྙད་བེད་སྤྱོད་བཏང་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར། འདི་འདྲས་མེད་ན་ཡང་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཅིག་དགོས་ཀྱི་ཡོད་རེད་བ། ད་འདི་འདྲས་ཅིག་ཡོང་དུས་སྒང་ལ་འདི་འདྲས་ཅིག་གིས་ཁོ་ཨ་ནི་ཁྱེར་ནས་ཨ་ནི་ད་ག་རང་ཉིན་རེའི་འཚོ་བའི་ཁྲོད་ནས་ཁོ་དེ་བྱེད་ཡོང་དུས་ཤེས་རབ་ཀྱི་བསླབ་པའི་ཉམས་ལེན་ཟེར་དེ་ཡང་ཡོང་ཆོག་ས་རེད། ད་དེ་ཡིན་དུས་སྒང་ལ་སྤྱི་ཚོགས་ཀྱི་ཁྲོད་ན་ད་འཚོ་བའི་ཁྲོད་ན་ཨ་ནི་བསླབ་པ་གསུམ་གའི་ཉམས་ལེན་དེ་ཡོང་གི་འདུག་ཟེར་ཞུ་ཡ་ཡིན། ད་དེ་འདྲས་བསླབ་པ་གསུམ་ད་དོན་ཚན་གསུམ་པ་འདྲ་བོ་དེ་ཆགས་བསྡད་ཡོད་རེད། བསླབ་པ་གསུམ་གའི་ཉམས་ལེན་དེ་འདྲས་ཅིག་སྤྱི་ཚོགས་ཀྱི་ཁྲོད་ནས་བྱེད་ཡོང་ན། ད་དེ་འདྲས་བྱེད་མཁན་དེ་དག་ལ་ནི་ཕན་ཐོགས་ག་རེ་ཡོད་རེད། དེ་མ་བྱས་ཡ་དང་ཕན་ཐོགས་ག་རེ་ཡོད་རེད་ཟེར་བ་ཡིན་ན། ད་འདི་ང་ཚོ་གསལ་བོ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཁྲོད་ན་ད་ཅིག་དཀའ་ངལ་མང་པོ་ཅིག་ད་ཅིག་ཡོང་བསྡད་དེ་སེམས་འཁྲུག་པའི་དབང་གིས་ཡོང་གི་ཡོད་ར། ད་སེམས་འདི་མ་ཞི་བ་དང་སེམས་འཁྲུག་པ་དེ་ལ་བརྟེན་ནས་ད་དཀའ་ངལ་མང་པོ་ཅིག་རབ་དང་རིམ་པ་བཞིན་དུ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་འདྲས་ཀྱི་ཉམས་ལེན་ད་ཁོ་སྤྱི་ཚོགས་ཀྱི་ཁྲོད་ན་ལག་ལེན་འདི་འདྲས་ཅིག་བཀལ་ནས་འགྲོ་མཁན་གང་ཟག་དེ་ལ་སེམས་འདི་ཁོ་ཅིག་ཕྱུག་པོ་ད་ཅིག་བསམ་བློ་ཁོ་ག་རེ་ཟེར་ན་ཁོ་ཅིག་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡོང་དུས་སྒང་ལུས་ངག་གི་ཉེས་སྤྱོད་མང་པོ་ཅིག་ཁོ་བཀག་ཡོང་གི་ཡོད་རེད། དེ་བཀག་པའི་སྒོ་ནས་ཁོ་དྲན་པ་བསྟེན། དེ་ལ་བསམ་བློ་རྩེ་གཅིག་ཏུ་གནས། དེ་དང་མཉམ་དུ་ལ་ནི་ཆོས་ཁོ་ཡིན་མིན་འབྱེད་པའི་རྣམ་དཔྱོད་ཅིག་ཡོད་དུས་སྒང་ལ་ཁོ་ལམ་སང་ཅིག་དཀའ་ངལ་ག་རེ་འཕྲད་པ་ཡིན་ན་རྒྱུ་མཚན་དེ་ལ་བསམ་བློ་བཏང་ཡག་གི་འདུ་ཤེས་ཅིག་ཁ་ཐུག་ཁོ་རང་སྐྱེ་ཡོང་གི་རེད་བསམ་གི་འདུག་ད་ང་ཚོ་འུ་ཐུག་ཐབས་ཟད་ཀྱི་ཅིག་སྐད་རྒྱབ་བསྡད་ཙམ་མ་ཡིན་པ། ང་ཚོ་ཡིན་མིན་འབྱེད་པའི་རྣམ་དཔྱོད་དེ་མེད་དུས་སྒང་ལ་དཀའ་ངལ་དེ་ཡོང་དུས་སྒང་ལ་འུ་ཐུག་ནས་ད་དཔེ་ཅིག་འུ་ཐུག་ཐབས་ཟད་བྱས་ནས་ཐ་ན་རང་སྲོག་བཅད་ཡག་གི་གནས་ཚུལ་དེ་ཚོ་ཚང་མ་ད་ཁོ་ཅིག་སེམས་ཀྱི་ད་བསམ་བློ་གི་ཆུ་ཚད་མ་འདང་བའི་དབང་གིས་རེད་བ། དེ་ཡིན་དུས་སྒང་ལ་ཁོ་ཅིག་ང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་བྱ་ཅི་ཡོད་ཟེར། བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཕན་ཟེར་འདྲ་བོ་དེ་འདྲས་ཀྱི་ད་ཅིག་རྣམ་དཔྱོད་ལྡན་པའི་སྒོ་ནས་ཁོ་ཅིག་དཀའ་ངལ་དེ་སེམས་ཀྱི་དཀའ་ངལ་སེམས་ཀྱིས་སེལ་ཐུབ་ཡ། ད་ཅིག་བསམ་བློ་བཏང་བའི་སྒོ་ནས་སེལ་ཐུབ་ཡ་ཅིག་དེ་འདྲས་སླེབས་ཡོང་དུས་གང་ཟག་དེ་ལ་ད་ཅིག་ཨ་ནི་ག་རེ་ལབ་སེམས་ཀྱི་བདེ་སྐྱིད་མཆོག་ཏུ་གྱུར་བ་ཅིག་ཁོ་རང་ཐོབ་ཐུབ་ཡ། ཉིན་རེའི་སྤྱི་ཚོགས་ཁྲོད་ནས་ད་ཁོ་རང་བདེ་སྐྱིད་ལྡན་ཐུབ་ཡ་གི་འོ་དེ་འདྲའི་གནད་འགག་ཆགས་བསྡད་ཤག་དེ་ཡིན་དུས་སྒང་ལ་ད་ཁོ་ཕན་ཐོགས་དེ་འདྲས་ཅིག་རེད་ཟེར་རེད་ཤག་ཟེར་མདོར་བསྡུས་ཞུ་ཡ་ཡིན། ད་ཆད་པ་དང་ལྷག་པ་བྱུང་ན་ནི་ཚོགས་མི་གཞན་དག་ཡང་ཅིག་ཞུ་ཆོག་ཨ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རིན་པོ་ཆེ། ད་དེ་ ཚོགས་ཆུང་གཉིས་པའི་གི་བརྗོད་གཞི་དེ་བསླབ་པ་གསུམ་བྱས། ཨ་ནི་རིན་པོ་ཆེ་གིས་དེ་མར་གསུང་ཡ་དེ་ཚོགས་ཆུང་གཉིས་པའི་གི་ད་མར་སྡོམ་བརྒྱབ་ནས་བགྲོ་གླེང་གནང་ནས་སྡོམ་རྒྱག་ཡ་དེ་དོན་ཚན་གསུམ་གྱི་ནང་ལ་གསུངས་སོང་བ། དང་པོ་དེ་བསླབ་པ་གསུམ་གྱི་ངོ་སྤྲོད་གནང་ཡ་བྱས། གཉིས་པ་དེ་དེ་ཉིན་རེའི་མི་ཚེའི་ནང་ལོགས་ལ་ག་འདྲས་འཁྱེར་ཡ་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཉིན་རེའི་མི་ཚེའི་ནང་ལ་ག་འདྲས་འཁྱེར་ཐུབ་པ་བྱེད་ཡ་དེ། ཨ་ནི་གསུམ་པ་དེ་དེའི་གི་ཕན་ཡོན། འཁྱེར་བ་ཡིན་ན་ཕན་ཡོན་ག་རེ་ཡོང་གི་ཡོད་མེད། ད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་ཅིག་ག་རེ་ཟེར་རེད། མཚན་ཉིད་རིག་པའི་གཞུང་ལ་སྦྱང་མཁན་ཡིན་ན་ཡང་དེ་དུས་རྒྱུན་དུ་དགོངས་པ་བཞེས་དགོས་ཡ་དང་། ཡང་མཚན་ཉིད་རིག་པའི་གཞུང་ལ་སྦྱངས་ནས་ཡང་དེ་འདྲའི་གཞན་པ་ལ་ཅིག་ད་ནང་ཆོས་ནང་པའི་ཆོས་ཁས་མི་ལེན་མཁན་ཡིན་ནའི་འདྲ། ཡང་ཁས་ལེན་མཁན་ཡིན་ནའི་འདྲ། ད་བོད་པ་ཡིན་ནའི་འདྲ། ད་གང་ལྟར་ནུབ་ཕྱོགས་པ་ཡིན་ན་དེ་ཚོ་ལ་འགྲེལ་བཤད་རྒྱབ་སྟངས་ད་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཞིག་ཉིན་རེའི་མི་ཚེའི་ནང་ལོགས་ལ་ད་དེ་བསླབ་པ་གསུམ་གྱི་དེ་ཉམས་ལེན་དེ་དེ་ཡང་ཅིག་ཉི་མ་གཅིག་ཉིན་ཞག་ཕྲུགས་གཅིག་གི་དེའི་ནང་ལ་བྱེད་ཡ་དེ་ད་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། འོ་ད་དེ་རིན་པོ་ཆེ་དེ་ཡག་པོ་ཞེ་པོ་ཅིག་གསུངས་གནང་སོང་། ཅིག་དང་པོ་ཉེས་སྤྱོད་སྡོམ་པ་བྱེད་ཡ་དེ། ཁ་སང་ངས་ཞུས་པ་ནང་བཞིན་གྱི་ང་རང་ཚོའི་མིའི་གཤིས་ཀ་ལ་ཡང་དེ་འདྲས་ཅིག་ཡོད་རེད། བྱེད་ཆོག་གི་མ་རེད་ད་ལབ་ན་ཡང་བྱེད་སྙིང་བྲོ་སྙིང་འདྲ་ཅིག་ཁྱེད་རང་གཅིག་བྱས་ན་མཁྱེན་ཡོད་ཀྱི་རེད། ང་སྔོན་མ་དེ་ལོ་རྒྱུས་ཅིག་གོ་སོང་། དེ་ལོ་རྒྱུས་ཟེར་ན་དེ་དངོས་གནས་རང་བྱུང་བ་རེད། དངོས་གནས་རང་བྱུང་བ་རེད། ད་ཁྱེད་རང་ཚོ་ཁ་ཤས་ཀྱིས་དེ་རྒན་དེ་མཁྱེན་གྱི་ཡོད་ཀྱི་རེད། ང་ཡག་པོ་ཞེ་དྲག་ངོ་ཤེས་ཀྱི་རེད། རྗེས་ལ་རྒན་དེ་དགོངས་པ་རྫོགས་ཡ་དེ་ཡ་མཚན་འདྲ་བོ་ཅིག་ད་གྲོངས་པ་རེད། སེ་ར་སྨད་ནས་རེད། ངའི་ཁམས་ཚན་རེད། ཁམས་ཚན་གཅིག་པ་ཀོང་པོ་ཁམས་ཚན་རེད། རྒན་གཏོར་ཆོས་གྲོགས་པོ་ཅོ་རེད། རྒན་ཆོས་མཛད་མིག་མགྱོགས་ཟེར། ད་ཁོ་རང་མཚན་དེ་ཡག་པོ་དེ་ད་ཐུབ་བསྟན་བསམ་གཏན་ཟེར་གི་རེད། ཁོ་རང་སྔོན་མ་དགུང་ལོ་མཐོ་པོ་ཡིན་པའི་སྐབས་ལ་ང་དེ་དུས་ནུབ་ཕྱོགས་སླེབས་ཚར་རེད། དེ་དུས་ཨ་ནི་ཀེམ་གཉིས་པ་དེ་གཞིས་ཆགས་ཀྱི་ཀེམ་གཉིས་པ་དེ་ལ་རྐང་སྤོལ་རྩེ་ཡ་ཅིག་ཡོད་ས་རེད་བ། ཨ་ནི་དགེ་བསྐོས་ཀྱིས་ཞོགས་ཀས་མང་ཇ་ལ་སང་དོན་དུ་རྐང་སྤོལ་ཡོད་རེད། རྩེད་མོ་རྩེ་ག་འགྲོ་ཆོག་གི་མ་རེད། ལྟ་ག་འགྲོ་ཆོག་གི་མ་རེད་ཟེར་ལབ་འདུག་ག་ཁོ་ལྟ་ག་འགྲོ་འདུག་ག་ལྟ་ག་འགྲོ་ནས་གཟིམ་ནས་དགེ་བསྐོས་དང་ཆབ་རིལ་ལེན་ནས་ཁོ་རང་ཉེས་པ་བཏང་རེད་ཟེར། ཉེས་པ་བཏང་དུས་ཁོ་རང་གིས། དགེ་བསྐོས་ཁྱེད་རང་ང་ད་རང་ཞོགས་ཀས་འདི་ལ་ཁ་སང་ཞོགས་ཀས་ཚོགས་ལ་བརྡ་སྐྱེལ་མེད་ད་ང་ཁྱོན་འགྲོ་ས་མ་རེད། དེ་མིའི་གཤིས་ཀ་དེ་ལ་ཅིག་ག་མི་མང་པོ་ཅིག་ལ་བྱེད་ཆོག་གི་མ་རེད་ལབ་ཡིན། ལྷག་དོན་དུ་ལོ་ཆུང་བ་དེ་ཚོ་ལ་བྱེད་ཆོག་གི་མ་རེད་ལབ་ཡིན་ན་བྱེད་སྙིང་བྲོ་སྙིང་འདྲ་ཅིག་ཡོད་རེད། དེ་ཅིག་ནུབ་ཕྱོགས་ཁོ་ཚོ་གི་དེ་བསམ་བློ་དེ་དེ་འདྲ་ཞིག་འདུག་བ། ད་ལྟ་ནུབ་ཕྱོགས་ཀྱི་སྔོན་མ་1960 70འི་ནང་ལོགས་ལ་ཧི་པི་ཟེར་ཅིག་མི་ཅིག་ནུབ་ཕྱོགས་ཀྱི་མི་ལོ་ཆུང་བ་མང་པོ་ཅིག་ནུབ་ཕྱོགས་ལ་མ་བསྡད་པ་བྱས་ནས་ཤར་ཕྱོགས་ནང་ལ་ཡོང་ནས། ཨ་ནི་ཤར་ཕྱོགས་ཀྱི་ད་ལྟ་ང་རང་ཚོ་ལྷག་དོན་དུ་བོད་པའི་ནང་པའི་ཆོས་ནུབ་ཕྱོགས་ལ་དང་པོ་སླེབས་དེ་མི་དེ་ཚོའི་བརྒྱུད་ནས་སླེབས་པ་རེད། ད་ལྟ་དེང་སང་མཁས་པ་དཔེ་གལ་ཆེན་པོ་བརྩི་ཡག་གི་རྡ་རམ་ས་ལ་སློབ་སྦྱོང་ཡོང་ཡག་དེ་དང་པོ་དེ་འདྲའི་ཞིག་བརྒྱུད་ནས་ཡོང་པ་རེད། ནུབ་ཕྱོགས་མི་མང་པོ་ཅིག་དེ་ག་རེ་རེད་ཟེར་ན། ལོ་ཆུང་བ་དེ་ཚོ་ལ་བྱེད་ཆོག་གི་མ་རེད། བྱས་ན་ཡག་པོ་ཡོང་མ་རེད། སྡོམ་པ་ཡིན་ན་ཁོ་ཚོ་སེམས་ནང་ལ་ཅིག་ཡོང་གི་འདུག་ཨ། བྱེད་ཡ་བྱེད་སྙིང་འདོད་འདུག་ད་འདི་འདྲས་སོང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་སྲུང་བའི་སྐབས་ལ་ཁ་སང་ཞུས་པ་ནང་བཞིན་ཅིག་ཡང་ཐབས་མཁས་པ་ག་འདྲས་ཅིག་ནས་སྲུང་ཡ་འདུག་ནུབ་ཕྱོགས་འདྲ་པོ་ཡིན་ན་ད་སྤྱིར་བཏང་ལོ་ཆུང་བ་དེ་ཚོ་ལ་ཡིན་ན་ཡང་ད་འདི་གལ་ཆེན་པོ་ཅིག་ཡིན་པ་འདྲ། འདི་ད་རིན་པོ་ཆེ་དེ་ཡག་པོ་ཞེ་པོ་ཅིག་གསུངས་གནང་སོང་། ད་འདི་དང་མཉམ་དུ་ལ་ང་གཞན་པ་ད་ལམ་སང་ཞུ་ཡ་མི་འདུག་ད་ཆུང་གཅིག་ཞུ་ཡ་ཡོད། གཅིག་འདི་ཡིན་པ་འདྲ། ད་གིན་རྒན་གྱིས་འདི་དྲི་བ་ཞིག་སླེབས་སོང་ང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་རེད། འདི་ཕ་མ་ཚོ་གིས་ག་རེ་ཟེར་ད་སྤུ་གུ་འདི་ཚོ་ལ་འགྲེལ་བཤད་མ་རྒྱབ་ཡ་དང་དགེ་རྒན་གྱིས་སློབ་ཁྲིད་གནང་པའི་སྐབས་ལ་ཡིན་ན། དགེ་ཕྲུག་ཅིག་རིག་པ་ཡག་ག་དེ་ཚོ་ལ་མ་གཏོགས་རིག་པ་སྐྱོ་བ་དེ་ཚོ་ལ་དོ་སྣང་ཞེ་དྲག་མ་གནང་ཡ་ཅིག་ད་དེ་ངས་ད་རང་ཞོགས་ཀས་ཅིག་ཞུས་སོང་ང་། འདི་དང་འབྲེལ་བ་ཅིག་ཡོད་རེད། ནུབ་ཕྱོགས་ལ་འགྲེལ་བཤད་ཞེ་པོ་རྒྱག་གི་རེད། འགྲེལ་བཤད་ཞེ་པོ་རྒྱག་གི་རེད། ཆུང་ཆུང་ལ་འགྲེལ་བཤད་ཞེ་པོ་རྒྱག་གི་རེད། དཔེར་ན་ངས་ཡང་དཔེ་གཞན་པ་ཞིག་ཞུ་དགོས་རེད་བ། ནུབ་ཕྱོགས་ཀྱི་སྤུ་གུ་ཆུང་ཆུང་དེ་ཚོ་གླིང་ག་དེ་འདྲའི་ནང་ཁྲིད་འགྲོ་ན། མེ་ཏོག་ག་ཚོད་ཡག་པོ་ཡོད་ན་ཡང་མེ་ཏོག་ཧ་ལམ་བཀོག་གི་མ་རེད། སྤུ་གུ་ལོ་གཅིག་གོམ་པ་བརྒྱབ་ནས་ལོ་བཞི་ལྔ་དྲུག་དེ་འདྲ་འགྲོ་ཐུབ་མཁན་ཡིན་ན། ད་གླིང་ག་འདིའི་ནང་ལ་ལུང་པ་གཞན་པ་ནས་གུང་སེང་ལ་ཡོང་བའི། རེད་བ། གུང་སེང་ལ་ཡོང་བའི་ཕ་མ་སྤུ་གུ་ཡོད་པ་དེ་འདྲ་ཁྲིད་ཡོང་ན། སྤུ་གུ་ལོ་ཆེ་ཆུང་གཅིག་པ་འདྲ་བོ་དེ་འདྲ་ཡོད་ན། ཏན་ཏན་མེ་ཏོག་དེ་བཀོག་ག་འགྲོ་གི་རེད། མེ་ཏོག་མང་པོ་ཞིག་བཏབ་ཡོད་རེད་བ། གླིང་ག་མང་པོའི་ནང་། དེ་ག་རེ་ཟེར་ན་ཆུང་ཆུང་སྒང་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་ཅིག་བཀོག་རྒྱུ་ཡོད་མ་རེད། དེ་ཅིག་མཛེས་པོ་རེད། མི་མཛེས་པོའི་ཆེད་དུ་རེད། ཆུང་ཆུང་སྒང་ནས་ཅིག་ལབ། ད་དེ་ང་ཚོ་དེ་གལ་ཆེན་པོ་ཅིག་ཡིན་པ་འདྲ། ཆུང་ཆུང་སྒང་ནས་ཤེས་དེ་བསམ་བློའི་ནང་ལོགས་ལ་ཅིག་བྱས་བླུག་སྟངས་དེ། ད་ངས་འདི་ད་ང་ར་ད་ག་དེ་ཡིན། ད་རིན་པོ་ཆེ་གིས་གསུང་ཡ་དེ་ད་གཙོ་བོ་ཅིག་ཕན་ཐོགས་ག་རེ་ཡོད་པ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ། ད་དེ་གལ་ཆེ་ཤོས་ཅིག་ཉིན་རེའི་མི་ཚེ་ཕན་ཐོགས་གང་ཡོད་པ་ཅིག་འགྲེལ་བཤད་ཅིག་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། འོ་ད་དེ་འདྲས་ཕྱིན་པ་རེད། ད་དེ་ནས་དྲི་བ་གཅིག་གཉིས་ཤིག་གསུང་རོགས་གནང་། དྲི་བ་བཀོད་མཁན་སུ་ཡིན་པ་དང་པོ། ཡ་རྒན་གསུང་རོགས། དེ་ནས་རྒན་ཡིན་ད། ལགས། ངས་བཀའ་འདྲི་ཞུ་ཡ་དེ་རུ་ཁག་གཉིས་པའི་ནང་ལོགས་ལ་ད་ལྟ་བསླབ་པ་གསུམ་གྱི་གོ་རིམ་ཅིག་ཡོད་རེད་བ། དེའི་སྐོར་ལ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཨ་ནས་དང་པོ་དེ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བྱས། དེ་ནས་བསམ་གཏན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ་བྱས་ནས་འདུག་སེ་བྱས་ནས་རིམ་པ་འདུག་སེ་བྲིས་གནང་ཤག་ད་ང་རང་བསམ་བློ་བྱས་པ་ཡིན་ན་ད་ལྟ་དེའི་གསུང་སྟངས་དེ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ང་ཚོ་ཆོས་ཀྱི་ཐོག་ནས་གསུང་སྟངས་བྱས་པ་ཡིན་ན་ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བྱས། དེ་ནས་བསམ་གཏན་ཤེས་རབ་ཟེར་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་ཞིག་ཆགས་ཀྱི་འདུག་ར། ག་རེ་ཟེར་ལབ་ན་ཁོ་དེའི་ག་རེ་ཟེར་དགོས་རེད། ཡོན་ཏན་ད་གོང་མ་ཐོབ་པ་ལ་དེའི་གཞི་རྟེན་ཚུལ་ཁྲིམས་དགོས་རེད་ཟེར་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་སྤྱི་བཏང་གི་མི་མང་དཀྱུས་མའི་ཁྲོད་ལ་ཤེས་རབ་ཀྱི་བསླབ་པ་དེ་དང་པོ་འགྲོ་དགོས་ཀྱི་མེད་འགྲོ། དཔེར་ན་ག་རེ་བྱས་ན། ཁོ་ཚུལ་ཁྲིམས་སྲུང་བ་ལ་ལེགས་པ་དེ་ག་རེ་ཡིན། ངན་པ་དེ་ག་རེ་ཡིན། དེའི་དབྱེ་བ་འབྱེད་པའི་རྣམ་དབྱེ་འབྱེད་པའི་ཤེས་རབ་དེ་མེད་པ་ཡིན་ན། ཨ་ནི་བསྲུང་བྱ་ག་གི་ཡིན། དོར་བྱ་ག་གི་ཡིན་མིན་དེ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་། དང་པོ་ཤེས་རབ་ཀྱི་བསླབ་པ་དེ་འགྲོ་དགོས་ཀྱི་མེད་འགྲོ་ཟེར་དེ་འདྲས་སུ་དོགས་པ་ཟ། སྤྱིར་བཏང་ཡིན་བྱས་པ་ཡིན་ན། ཁོ་སློབ་སྦྱོང་ཅིག་བྱས་པ་ཡིན་ན་དང་པོ་ག་རེ་ཟེར་ན་དགེ་རྒན་རྩ་ནས་སོ་སོ་ཐོས། ཨ་ནི་བསམ་སྒོམ་ཟེར་བྱེད་རོགས། བྱས་ཙང་ཐོས་བྱུང་གི་ཤེས་རབ་དེ་སྔོན་ལ་འགྲོ་དགོས་ཀྱི་འདུག་འོ་འདིའི་ཐོག་ལ་དགོངས་གཞི་ག་འདྲ་ཡོད་ན་ཞུ། ཚོགས་ཆུང་གཉིས་པ་ནས་གཞན་པ་ཅིག་གིས་ལན་སྐྱོན་རོགས་གནང་། ཁྱེད་རང་ཡིན་པས་ཡང་ལན་སྐྱོན་རོགས་གནང་། ཨོ་ད་ལྟ་ཨ་ནི་རྒན་ལགས་ཀྱི་དྲི་བ་དེ་ཡིན་ས་རེད། ད་ང་ཚོ་བསླབ་པ་གསུམ་གྱི་རིམ་པ་དེ་ཉིན་རེའི་འཚོ་བའི་ནང་ལ་མར་སྦྱར་ན་ཕལ་ཆེར་ཨ་ནི་བསླབ་པ་ཤེས་རབ་ཀྱི་བསླབ་པའི་ཉམས་ལེན་ཟེར་ན་འདུག་ད་དེ་ཨ་ནི་ཅིག་སྔོན་ལ་ཡོང་དགོས་པའི་བཟོ་འདྲ་ཅིག་འདུག་དེ་ག་འདྲས་རེད་ཟེར་ནས་རིམ་པ་འདྲ་བོ་དེ་དྲི་བ་འདྲ་དེ་ཡིན་ས་རེད། ད་དཔེར་ན་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ཟེར་ན་རེད། ད་བསླབ་པ་གསུམ་ལབ་ན་རེད། ད་གཙོ་བོ་ཨ་ནི་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ང་ཚོ་མར་སྦྱར་ན་ཚུལ་ཁྲིམས་དང་ཤེས་རབ་དང་ཏིང་ངེ་འཛིན་གསུམ་པོ་དེ། ད་སྔོན་ལ་ཨ་ནི་ཅིག་ཚུལ་ཁྲིམས་དེ་ཡོང་ཐུབ་ཡ་བཟོ་འདྲ་ཞིག་དཔེར་ན་ང་ཚོ་ཉིན་རེ་དཔེར་ན་ཅིག་ལས་ཀ་ཅིག་བྱེད་གར་འགྲོ་ཡོད་ན། དཔེར་ན་ཁོ་ཨ་ནི་ལས་ཀ་བྱེད་ས་དེ་ཆུ་ཚོད་9་པ་ལ་འགྲོ་དགོས་ཡོད་ན། ཁོ་ཨ་ནི་ཆུ་ཚོད་9་པ་སླེབས་དུས་ཁོ་ཐོག་ཁོ་དེ་འགྲོ་དགོས་རེད། དེ་ཁོ་རང་གི་ཁྲིམས་རེད། དེ་བྱས་ཏེ་ཁོ་རང་ད་ག་རང་ཁྲིམས་ཀྱི་ང་ཚོ་ག་སོང་། ད་ཨ་ནི་ཁོ་རང་ཆུ་ཚོད་9་པ་ཐོག་ལ་འགྲོ་དགོས་ཡ་དེ་ཁོ་རང་ཆུ་ཚོད་9་པ་ཏག་ཏག་འགྲོ་བཞག་ན་ཁོ་རང་གི་ཁྲིམས་དང་མཐུན་པ་ཆགས་ཡོད་ར། དེ་ཨ་ནི་ཅིག་ང་ཚོ་ག་སོང་ཚུལ་ཁྲིམས་ཀྱི་བསླབ་པའི་ཚུལ་དུ་བྱས། ད་དེ་ལས་ཀ་བྱེད་ས་སླེབས། ད་ངས་དེ་རིང་ལས་ཀ་བྱེད་ས་སླེབས་ཚར་ན་ད་ངས་ལས་ཀ་ག་རེ་བྱེད་དགོས། བློ་སེམས་རྩེ་གཅིག་པའི་ངང་ནས་ཁོ་ལས་ཀ་དེ་བྱེད་དགོས་པ་རེད། དེ་ལ་དེ་ཨ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པའི་ཉམས་ལེན་ཟེར་ན་མི་འདུག་ཏིང་ངེ་འཛིན་གྱི་ཚུལ་དུ་བྱས། དེ་བྱས་ན་ད་ཁོ་ལས་ཀ་དེ་བྱེད་པའི་སྐབས་དེ་ལ་ངས་དེ་གཞན་པ་དེ་བྱས་ཀྱི་ལས་ཀ་དེ་བློ་སེམས་རྩེ་གཅིག་པའི་ངང་ནས་བྱས་ནས་ལས་ཀ་ནོར་ཡ་བྱས་ཡོད་མ་རེད། ནོར་སོང་ན་འདི་འགྲིག་གི་མ་རེད། ད་ང་རང་གི་བྱེད་སྟངས་ཁོ་ལས་བྱེད་འདྲ་ཡིན་ན་ཡང་ཅིག་ཅིག་གོ་ས་ཤོར་བ་ད་དེ་རིང་གང་ཅིག་གི་ཐོག་ནས་སྐྱོན་མང་པོ་ཡོང་གི་རེད་བསམ་འདུག་ཅིག་ནས་ལས་ཉེས་འཇལ་ཅིག་ཏན་ཏན་ཡོང་གི་རེད་བསམ་གི་འདུག་ད་དེ་དང་དེ་མཚོན་པའི་དཔེར་ན་ང་ཚོ་ཅིག་ཚོང་ཞིག་རྒྱག་གི་ཡིན་ན་རེད། དང་པོ་ཁོ་ཚོང་ཅིག་རྒྱག་པ་ཅིག་ལ་ཅིག་ཡང་དཔེ་ཅིག་བཞག་པ་ཡིན་ན། དང་པོ་ཚོང་དེ་མ་རྩ་ཁྲིམས་དང་མཐུན་པ་ཅིག་བྱེད་དགོས་པ་རེད་ད། ཁྲིམས་དང་མཐུན་པ་ཅིག་མ་བྱས་ཡིན་ན་ཁོ་སང་ཉིན་བཙོན་ཁང་ནང་ད་ཡང་དེ་འདྲ་མི་འདྲ་དཀའ་ངལ་འཕྲད་འོང་གི་ར། དེ་ཚོང་དེ་ཁྲིམས་མཐུན་ཅིག་གི་ངང་ནས་དེ་ནས་ད་ཁོ་བློ་སེམས་རྩེ་གཅིག་པའི་ངང་ནས་ཚོང་དེ་རྒྱག་དགོས་པ་རེད། ཚོང་རྒྱག་པའི་སྐབས་དེ་ལ་ཡང་ཁོ་ད་ངེས་པར་དུ་ཨོ་ད་ཚོང་དེ་འདུག་སེ་བྱས་ན་ཚོང་རྒྱུག་གི་འདུག་འདུག་སེ་བྱས་ན་ཁེ་བཟང་ཆེ་ཡ་འདུག་འདུག་སེ་བྱས་ན་ཅིག་ཡག་ག་འདུག་ཟེར་ཡ་ཅིག་ཁོ་བསམ་བློ་དེ་ངེས་པར་བཏང་དགོས། དེ་བྱས་དུས་ཁོ་བསླབ་པ་གསུམ་གྱི་རིམ་པ་འདྲ་བ་དེ་ཡང་ང་ཚོ་ཉིན་རེའི་འཚོ་བའི་ངང་ནས་ཡང་སྦྱར་ན་ཕལ་ཆེར་རིམ་པ་དེ་ལྟར་སྦྱར་ན་འགྲིག་གི་ཡོད་ས་རེད་བསམ་ནས་དེ་འདྲ་ཅིག་ཐུགས་རྗེ་ཆེ། ད་དྲི་བ་གཉིས་པ་དེ་གསུང་རོགས་གནང་རྒན། ད་ལྟ་རིན་པོ་ཆེ་གིས་གསུང་ཡ་དེ་ལ་འདི་བསླབ་པ་གསུམ་གྱི་ཉམས་ལེན་ཟེར་དོན་ལ་ཅིག་ཆོས་དང་དེ་ནས་གལ་ཀུན་གྱི་མ་འདྲེས་ལ་ད་འཇིག་རྟེན་སྤྱི་ཡོངས་ལ་ད་མི་ཡོངས་གྲགས་ཀྱི་འདུག་ཉམས་ལེན་བྱས་ཀྱི་ཡོད་རེད་ཟེར་འདུག་མ་གསུངས་སོང་། སྤྱིར་བཏང་ད་བསླབ་པ་གསུམ་གྱི་ཉམས་ལེན་ཟེར་བ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གང་ཟག་ཅིག་གིས་ད་ཐུན་མོང་མ་ཡིན་པའི་ཐ་སྙད་ཙམ་ནི་མི་འདུག་ད་དེ་འདྲ་ཞིག་རེད་བསམ་གྱི་ཡོད་རེད། ནང་ཆོས་ཙམ་མ་ཡིན་པའི་སྤྱིར་བཏང་བསླབ་པ་གསུམ་ཟེར་ཡ་དེ། ཆོས་ལུགས་གཞན་པ་ལ་དེ་བསླབ་པ་གསུམ་ཉམས་ལེན་ཟེར་ཡ་དེ་སྤྱིར་བཏང་ཡོད་མ་རེད། ད་ཚུལ་ཁྲིམས་ཟེར་ཡ་དང་། ང་ཚོའི་ཏིང་ངེ་འཛིན་ཟེར་ཡ་དང་ཤེས་རབ་ཟེར་ཡ་ད་ཁོ་ཐ་སྙད་དུ་ཡོད་རེད་བ། ཆོས་ལུགས་གཞན་པ་ལ་ཚུལ་ཁྲིམས་ཟེར་གསུང་ཡས་ཡོད་རེད། ད་ག་ནང་བཞིན་ཏིང་ངེ་འཛིན་སྒོམ་ཡས་ཡོད་རེད་དེ། དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཟེར་འདི་ཟེར་ཐ་སྙད་དུ་བཞག་གི་ཡོད་མ་རེད། ཡིན་པ་ཡིན་ཙང་འཇིག་རྟེན་སྤྱི་ཡོངས་ལ་ད་ཅིག་ད་ག་ནང་བཞིན་གྱི་ད་ཅིག་ཅིག་ལས་བཟང་ཕྱོགས་དང་ངན་ཕྱོགས་ཀྱི་བྱ་བ་འགོག་པ་དེ་ལ་ཚུལ་ཁྲིམས་ད་འཇུག་གི་ཡོད་རེད་བ། འཇུག་གི་ཡོད་རེད། དེ་དག་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནས་བཞག་ན་ག་འདྲ་ཡིན་ན་བསམ་གི་ཞུ་ཡ་དེ་ཡིན། ཡ། ཚོགས་ཆུང་གཉིས་པ་ནས་ལན་ཅིག་སྐྱོན་རོགས་གནང་། རིན་པོ་ཆེ་གསུང་རོགས་གནང་ན་ཡ། ད་ད་ལྟ་ངས་བསླབ་པ་གསུམ་གྱི་ཉམས་ལེན་འདི་སྤྱི་ཚོགས་ཀྱི་ཁྲོད་ན་ད་ག་རང་ལག་ལེན་འཁེལ་ཐུབ་ཡ་ཅིག་ཡོད་རེད་ཟེར་དུས་སྒང་ལ། ཅིག་བསླབ་པ་གསུམ་གྱི་ཐ་སྙད་འདི་འཁྱེར་བའི་སྒོ་ནས་ལག་ལེན་བྱེད་དགོས་རེད་ཞུ་དགོས་མ་རེད། ཁོ་གི་ནང་དོན་སྙིང་བསྡུས་འདྲ་བོ་འདི་ང་ཚོ་བསླབ་པ་གསུམ་གྱི་སྐབས་ལ་བརྗོད་བྱ་འདྲ་བོ་མ་སོང་ན་སྙིང་པོ་འདྲ་བོ་འདི་བྱེད་དགོས་ཡ་འདི་ག་རེ་རེད། འདི་བྱེད་ཡ་འདི་ཕར་སྤྱི་ཚོགས་ཀྱི་ཁྲོད་ན་ནི་ཁོ་འཁྱེར་ནས། ད་ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་ལབ་དུས་ཅིག་ཚུལ་ཁྲིམས་ཀྱི་བསླབ་པ་རེད་ད། བསམ་གཏན་གྱི་བསླབ་པ་རེད་ད། ཤེས་རབ་ཀྱི་བསླབ་པ་རེད་ཟེར་འདི་ཁས་ལེན་དགོས་ཀྱི་ཡོད་མ་རེད། ཁོ་རང་གི་བརྗོད་བྱ་སྙིང་བསྡུས་འདྲ་བོ་འདི་དང་ཁོ་གི་ཁེ་ཕན་འདྲ་བོ་འདི་སྤྱི་ཚོགས་ཀྱི་ཁྲོད་ནས་ད་ག་རང་ནས་ཅིག་ལག་ལེན་བཀལ་ཐུབ་ཡ་ཡོད་རེད་པས་ཟེར་ན་འདི་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ག་མཚམས་བཞག་རེད་བ། ད་ང་ཚོ་ཚོགས་ཆུང་གསུམ་པ། ཚོགས་ཆུང་གསུམ་པ་དེ་བརྗོད་བྱ་དེ་ཐར་པའི་སྐོར་ལ་རེད། ཨ་ནི་ཚོགས་ཆུང་གསུམ་པའི་གི་དེ་གནང་མཁན་དེ་གསུང་ཡ་དེ་གསུང་རོགས་གནང་། ད་ཚོགས་ཆུང་གསུམ་པའི་བརྗོད་གཞི་དེ་ཐར་པའི་སྐོར་རེད། སྤྱིར་བཏང་ཐར་པ་ཟེར་རེད། ད་སྒྲ་ཡངས་དོག་གཉིས་འདྲ་བོ་ཅིག་རེད་བ། དེ་སྒྲ་ཡངས་ཡངས་དེ་བྱས་ན་ཨ་ནི་ཐར་པ་ཟེར་བ་དེ་ཨ་ནི་ཕྱི་རོལ་པའི་ཐར་པ་ཟེར་བ་དང་ནང་པའི་ཐར་པ་ཟེར་བ་དབྱེ་འབྱེད་གཏོང་ས་བ་ཅིག་རེད་བ། དེའི་ནང་ནས་ད་སྐབས་ནང་པའི་གི་ཐར་པ་སྐོར་བཤད་དགོས་ཡོད་ཙང་། ཨ་ནི་ནང་པའི་ཐར་པ་དེ་སྒྲུབ་པ་ལ་ཅིག་དེའི་སྔོན་འགྲོ་ལ་ཨ་ནི་གང་ལས་ཐར་བའི་གི་ཨ་ནི་ཐར་ས་དེ་དང་། ཨ་ནི་ཐར་པ་དེ་སྒྲུབ་པའི་གི་ལམ་ག་འདྲ་ཡོད་ཟེར་ཚེ་འོ་དེ་འདྲ་ཟེར་འགྲོ་དགོས་པ་བྱས། ད་ནང་པ་སངས་རྒྱས་པའི་ཐར་པ་བཤད་གི་རེད། ད་སྤྱིར་བཏང་ཐར་པ་དེ་ལ་ནང་པ་སངས་རྒྱས་པའི་ཐར་པ་བཤད་སྟངས་དེ་ལ་ཐར་པ་དེ་ལ་སྒྲ་ཡངས་པའི་དབང་དུ་བྱས་ན། ཨ་ནི་ཐར་པ་ཟེར་བ་དེ་ལ་ཨ་ནི་བདེ་བ་ཞིག་ངོས་འཛིན། ཨ་ནི་བདེ་བ་དེ་ལ་ཨ་ནི་བདེ་བ་རིམ་པ་མཐར་ཐུག་ཅིག་ཡོད་པ་བྱས། ད་དེ་བདེ་བ་ཨ་ནི་མཐར་ཐུག་བདེ་བ་དེ་དང་པོ་ལ་ཨ་ནི་བདེ་བ་རགས་པ་ཟེར་ནས་ཡར་ཡར་ཡར་འགྲོ་ཐུབ་ཅིག་དང་། ཨ་ནི་བདེ་བ་མཐར་ཐུག་གི་སླེབས་ཐུབ་པ་ཅིག་དེ་འདྲ་ཡོད་པ་ལ་ཨ་ནི་ད་དུང་ནི་བདེ་བ་མཐར་ཐུག་འགྲུབ་ཡག་གི་ཨ་ནི་ལམ་དུ་མ་སོང་ན་ག་འདྲ་ག་འདྲ་ཡོད་རེད། ཨ་ནི་ད་ལྟ་ཨ་ནི་བདེན་པ་བཞི་གི་གནས་སྐབས་སུ་བཤད་ཡོང་བ་དེ་ད་ལྟ་སོ་སྐྱེ་ཐ་མལ་པ་གི་རྒྱུད་ལ་ཡོང་ཐུབ་མེད་པ་ཅིག་རེད་བ། ཨ་ནི་ད་ལྟ་ཨ་ནི་ང་ཚོ་ལམ་མ་ཞུགས་དང་ཨ་ནི་སྤྱི་ཡོངས་ནས་ཆོས་ལུགས་ཁས་ལེན་པ་དང་མ་ལེན་པ་ཡོང་ཨ་ནི་ལག་བསྟར་བྱས་ནས་ཨ་ནི་འགྲོ་ཐུབ་པ་རེད་ཟེར་ན། ད་དེ་ང་ཚོ་ད་བདེ་བ་འདོད་བྱ་གི་བདེ་བ་དེ་ལ་ཨ་ནི་བདེ་བ་རབ་འབྲིང་ཐ་གསུམ་ཡོད་པའི་ནང་ནས་ཨ་ནི་མི་འདོད་བྱ་གི་སྡུག་བསྔལ་དེ་ལ་ཨ་ནི་སྡུག་བསྔལ་རབ་འབྲིང་ཐ་གསུམ་ཅིག་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྡུག་བསྔལ་ངོས་འཛིན་ཐུབ་པ་ཅིག་སྡུག་བསྔལ་གྱི་རིགས་གཅིག་དང་། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ངོས་འཛིན་མི་ཐུབ་ཡག་གི་ནང་བཞིན་སྤྱི་ཚོགས་ནང་ལ་ཨ་ནི་བདེ་བ་ཅིག་ཁས་ལེན་བསྡད་བྱ་གི་བདེ་བ་རིགས་གཅིག་དེ་ལས་བརྒལ་བའི་གི་ཨ་ནི་ང་ཚོ་ཨ་ནི་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཁྱབ་སྡུག་བསྔལ་ཟེར་བ་དེ་སྡུག་བསྔལ་རིགས་གསུམ་ཡོད་རེད། ད་དེ་འདྲའི་སྡུག་བསྔལ་རིགས་གསུམ་ཡོད་པའི་ནང་ནས་ད་སྡུག་བསྔལ་དང་པོ་དེ་སྤྱིར་བཏང་འཇིག་རྟེན་གྲུབ་མཐའི་བརྡ་ལ་བྱུང་མ་བྱུང་ཆ་ཚང་གིས་ངོས་འཛིན་ཐུབ་པ་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ། ད་འགྱུར་བའི་སྡུག་བསྔལ་ཟེར་བ་དེ་ཨ་ནི་སྤྱི་ཡོངས་ནས་འཛམ་བུ་གླིང་སྤྱི་ཚོགས་ནང་ལ་འགྱུར་བའི་སྡུག་བསྔལ་དེ་བདེ་བ་ཅིག་ལ་བརྩིས་ནས་སྒྲུབ་བྱེད་ཀྱི་ཐབས་ཤེས་སྒོ་ཀུན་ནས་རྩོལ་བ་དེ་ད་འཛམ་བུ་གླིང་སྤྱི་ཡོངས་ནས་རེད་འདུག་ར་བ། ད་དེ་ལྟ་བུའི་སྡུག་བསྔལ་དེ་བདེ་བ་དེ་བདེ་བའི་རྣམ་པ་ཅིག་ཡོད་རེད་དེ། ཡིན་ན་ཡང་ད་བདེ་བ་མཐར་ཐུག་ཅིག་དང་ཨ་ནི་དེ་སྟོང་པའི་བདེ་བ་ཅིག་རེད་ཡོད་རེད་དེ། དུ་ང་ཚོ་ཆོས་ལུགས་ཀྱི་ཆ་ནས་ནང་པའི་གི་ལྟ་གྲུབ་ཀྱི་ཆ་ནས་དེ་བདེ་བ་མཐར་ཐུག་ཅིག་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བདེ་བ་མཐར་ཐུག་དེ་ནང་པ་ཙམ་མ་ཡིན་པ་ཨ་ནི་ང་ཚོ་ནང་པ་ལས་ཕྱི་རོལ་དུ་བརྒལ་བའི་གི་ཨ་ནི་ཕྱི་རོལ་པ་དེ་ཚོ་ག་དེ་ཨ་ནི་བདེ་བ་མཐར་ཐུག་ཅིག་ངོས་འཛིན་བྱེད་ཐུབ་པ་མ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་བདེ་བ་དེ་ཨ་ནི་སྡུག་བསྔལ་གྱི་མཐར་གཏུགས་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ངོས་འཛིན་པའི་ཐོག་ནས། འོ་དེ་འདྲའི་གི་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་དུ་ལྟ་ཐུབ། ཨ་ནི་ད་དུང་གཅིག་བྱས། ད་སྡུག་བསྔལ་གྱི་རིགས་གསུམ་པ་འདྲ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ད་ནང་པའི་གི་འདོད་བྱ་གི་ཐོག་ནས་པའི་སྡུག་བསྔལ་ངོ་སྤྲོད་བྱ་གི་གཙོ་བོ་ནང་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ངོ་སྤྲོད་ཐུབ་དགོས་པ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཕར་དམིགས་ཀྱིས་བཀར་ནས་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་འདྲས་སེ་ཡོད་རེད་ཟེར་ན། ང་ཚོ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ཁྱབ་ཟེར་བ་དེ་སྡུག་བསྔལ་གཞན་གཉིས་ལ་དབྱེ་བྱས་པ་ཡིན་ཙང་ཁྱབ་ཟེར། འོ་དེ་འདྲ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒྲ་བཤད་འགྲོ་ཐུབ་ན་དེ་འདྲ་བས་བྱས། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཨ་ནི་དེ་འདྲ་ཡིན་ན་ངས་ག་འདྲས་སེ་རེད། ངས་ཟེར་ཡོད་ཀྱི་ཐབས་ལམ་ག་འདྲས་ཁྱབ་པ་འདུ་བྱེད་ཀྱི་ངས་བཟོ་ཐུབ་ཡིན་ན་ཟེར་ན། ཨ་ནི་ད་ཁོ་ཚོ་མཐོན་པོ་གི་ཐོག་ནས་ལ་ངས་ཟེར་ཐུབ་པ་ཅིག་དེ་འདྲས་སེ་ད་ང་ཚོ་ག་འདྲས་ཕུང་འདུག་ཟེར་ན། ད་ང་ཚོ་ཁོང་ཁྲོ་ལངས་མ་མྱོང་གི་ད་ ད་སོ་སྐྱེ་ཐ་མལ་པ་ཡིན་ན་ཡོད་མ་རེད་བ། དེ་ཡིན་ཙང་ཁོང་ཁྲོ་དེ་ང་ཚོ་རྒྱུད་ལ་སྐྱེས་མྱོང་། ཁོང་ཁྲོ་རྒྱུད་ལ་སྐྱེས་མྱོང་བ་ཡིན་དུས་ཁོང་ཁྲོ་དེའི་དབང་གིས་གཞན་ལ་དམའ་འབེབས་གཏོང་བ་དང་གཞན་ལ་ལག་པ་འཐེན་པ་དང་དེ་འདྲ་ལ་སོགས་པ་བས། མིའི་གི་མཐོང་ཚུལ་ཁོ་ཨ་ནི་མ་རུང་བ་རེད་ཟེར་བ་དེ་དེ་འདྲའི་གི་ང་ཚོ་བྱ་བྱེད་མང་པོ་ཞིག་ཕལ་ཆེར་ངོ་མ་སོ་སྐྱེ་ཐ་མལ་པ་ཉིད་འཐེན་མ་མྱོང་མཁན་ཕལ་ཆེར་མེད་པ་འདྲ་བ་ཅིག་རེད། དེ་སོ་སོ་གི་ཨ་ནི་བྱ་བ་ཡག་པོ་ཞིག་བརྩིས་ནས་དོན་ལྡན་ལས་ལྡན་ཡོད་རེད་དེ་ཡོད་མ་རེད། དེ་སོ་གི་དོན་ལྡན་ལས་མེད་པ་ནང་བཞིན་སོ་སོ་ལ་རང་དབང་ག་རེ་རེད་མ་རེད་ཟེར་ན། དེ་འདྲའི་ཁོང་ཁྲོ་གི་གཞན་དབང་དུ་བྱས་ནས་ཨ་ནི་ལུས་ངག་གི་ཚུ་ཐེག་དེ་ལྟ་བུའི་ཨ་ནི་ཁོང་ཁྲོ་དེའི་གཞན་དབང་དེ་རང་ཉིད་བྱེད་ཡོད་པ་དེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་དེ་འདྲས་སུ་ངོས་འཛིན་བྱེད་ཀྱི་ཡོད། ད་དེ་འདྲའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ཨ་ནི་ཁོང་ཁྲོ་དེ་ཨ་ནི་ལས་འདྲ་མི་འདྲ་བསགས་དེ་སྡུག་བསྔལ་མི་འདྲ་བ་དེ་ཅི་ཡོད་གོ། འོ་དེ་འདྲའི་ཡིན་ཙང་ཨ་ནི་སྡུག་བསྔལ་གྱི་ཡོང་ས་དེ་རྩ་བ་ཐུག་ས་དེ་གང་འདྲ་སེ་ཡོང་གི་ཡོད་རེད་ཟེར་ཞུ་ན། ཨ་ནི་རང་གི་རྒྱུད་ཀྱི་ཨ་ནི་ཉོན་མོངས་དུག་གསུམ་ལས་ཡོང་བ་དེ་རང་གི་ངོ་འཕྲོད་པ་དེ་ལ་ཨ་ནི་ནང་པའི་གཞུང་ནས་དེ་ལ་ཨ་ནི་ཀུན་འབྱུང་ངོ་འཕྲོད་ཐུབ་དེ་དེ་རེད། ད་དེ་ལྟ་བུའི་ཨ་ནི་ཀུན་འབྱུང་དེ་སྡུག་བསྔལ་གསུམ་ཡོང་ས་གི་རྐྱེན་ཡིན་པ་དང་། འགག་རྩ་ཡིན་པ་དང་། ད་དེ་འགག་རྩ་ཡིན་ན་ད་སྡུག་བསྔལ་དེ་མེད་པ་བྱེད་པ་དེ་ལ་ཐར་པ་ཟེར་གི་ཡོད་རེད་བ། འོ་ཐར་པ་ཟེར་བ་ཡིན་ཙང་སྡུག་བསྔལ་དེ་མེད་པ་བཟོ་དགོས་ན་སྡུག་བསྔལ་ཡོང་ས་དེ་རྐྱེན་དེ་མེད་པ་བྱེད་མ་ཐུབ་ན་ཨ་ནི་སྡུག་བསྔལ་དེ་ཡུལ་བཀག་ཐུབ་ཡོད་མ་རེད་བ། ད་དེ་ལྟ་བུའི་སྡུག་བསྔལ་དེ་བཀག་ཐབས་ཀྱི་ཨ་ནི་ཐབས་ཤེས་ག་རེ་འདུག་ཟེར་ན་ད་ང་ཚོ་བདེན་པ་བཞི་ཡི་ནང་ནས་ལམ་བདེན་གྱི་རིམ་པ་དེ་སླེབས་ཡོད་རེད་བ། འོ་ད་ལམ་བདེན་གྱི་རིམ་པའི་ནང་ནས་ལམ་བདེན་གྱི་ཚད་མཐོ་ཤོས་དེ་ད་བདག་མེད་མངོན་སུམ་རྟོགས་པའི་ལམ་དེ་ངོས་འཛིན་བྱེད་དགོས་རེད་བ། དེ་ཡིན་ཙང་ཨ་ནི་སྤྱི་བོའི་ཆ་ནས་འགོག་བདེན་བཞི་རེད། བདེན་པ་བཞིའི་འགྲོ་སྟངས་དེ་འདྲ་རེད། ད་དེ་ལྟ་བུའི་གནས་ཚད་དེ་ད་ལྟ་གི་མི་ཚེ་ནང་ལོགས་ལ་ཉིན་རེ་ཉིན་རེ་ལག་བསྟར་ཞུ་རེད་ཟེར་ན། ད་བདག་མེད་རྟོགས་པའི་མངོན་སུམ་རྟོགས་པའི་བློ་ཟེར་བ་དང་ཨ་ནི་འགོག་བདེན་ཟེར་བ་དེ་ང་ཚོ་གཅིག་ལ་ལག་བསྟར་བྱེད་ཡག་གི་བརྒྱུད་རིམ་ཅིག་རེད་བ། མ་དེ་གནས་ཚུལ་གྱི་སྐད་ཆ་ཅིག་རེད་འདུག་ད་མི་ཚེ་སོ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 ་གི་ཉི་མ་རེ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 ་གི་ནང་ལོགས་ལ་ལག་བསྟར་བྱེད་ཐུབ་ཡ་ཅིག་ག་འདྲ་བྱེད་རོགས་ཟེར་ན། ད་སྡུག་བསྔལ་ཡོང་ས་གི་རྐྱེན་དེ་ཨ་ནི་ཁོང་ཁྲོ་ཡིན་པ་དང་། ཁོང་ཁྲོ་ད་ཉོན་མོངས་བྱེ་བྲག་པ་ལ་ཆ་བཞག་ན། ཁོང་ཁྲོ་དེ་ག་འདྲ་སེ་སྐྱེ་གི་འདུག་ཁོང་ཁྲོ་ལངས་མཁན་ཅིག་གི་ཨ་ནི་དཔེ་འདྲ་བོ་ཅིག་ནི་ཁྱོད་རང་རྐུན་མ་རེད་ད་ཟེར་ཞིག་ན། རྐུན་མ་རེད་དེ་གི་ཚིག་དེ་རྣ་གིས་མཐོང་བ་ནང་བཞིན་དེ་ག་རང་ཁོང་ཁྲོ་དེ་མྱུར་དུ་སྐྱེ་གི་ཡོད་མ་རེད། རྐུན་མ་རེད་ཟེར་བ་གི་ཚིག་དེ་ཐོས་རེད། མི་དེ་ལ་ཚོར་བ་ཅིག་སྤྲད་གི་ཡོད་རེད། ཚོར་བ་དེའི་ཐོག་ལ་ཨ་ནི་ཚོར་བ་དེའི་གཞུག་ལ་ཨ་ནི་འགྲེལ་བཤད་ཡག་པོ་ཞིག་རྒྱག་པ་དང་འགྲེལ་བཤད་སྡུག་ཅག་ཞིག་རྒྱག་པ་གི་འགྲེལ་བཤད་རྒྱག་གི་ཡོད་ཙང་འགྲེལ་བཤད་ཡག་པོ་ཞིག་མེད་ན། དེའི་ནང་ནས་རང་གི་བློ་ལ་འཆར་སྣང་ཕྱིན་ཅི་ལོག་ཅིག་གི་ནི། འཆར་སྣང་ཕྱིན་ཅི་ལོག་དེའི་དབང་གིས་ལུས་ངག་གི་རྣམ་འགྱུར་གོ་ཕྱིན་ཅི་ལོག་ཅིག་འགྲོ་ནས་དེའི་དབང་གིས་རྗེས་ལ་ཨ་ནི་འཚེ་བ་བྱེད་པ་ལ་དེ་འདྲ་བཟོ་བ་ལ་ཡོད་ཙང་ཨ་ནི་ངན་སོང་དུ་འགྲོ་ཡོད་གི་ཐ་ན་མི་བཟད་ཁྲག་འབྱུང་གི་སྡུག་བསྔལ་དེ་དེ་འདྲ་བཟོ་ཡོང་གི་ཡོད་ཙང་དེའི་བརྒྱུད་རིམ་དེ་ཧ་གོ་བ་བྱས་ནས། ཁོང་ཁྲོ་མ་ལངས་གི་སྔོན་གྱི་ཁོང་ཁྲོ་གི་རྣམ་པ་ཁོང་ཁྲོ་ལངས་ཚར་རེད། ང་ཚོ་བཀག་ཐུབ་ཡ་དེ་མེད་པ་རེད། ག་རེ་རེད་ཟེར་ཞུ་ན་མ་ཚང་མེད་པའི་རྒྱུ་ལས་འབྲས་བུ་ཀུན་གྱིས་ལྡོག་པར་འགྱུར་ཟེར། རྒྱུ་རྐྱེན་ཆ་ཚང་གྲུབ་ཚར་བ་ཁོང་ཁྲོ་ལངས་ཚར་རེད། དེ་ཡིན་ཙང་ཁོང་ཁྲོ་མ་ལངས་པའི་སྔོན་ནས་ཨ་ནི་བཀག་ས་གི་ས་མཚམས་དེ་ང་ཚོ་ཟིན་ཐུབ་དགོས་ཀྱི་རེད། བཀག་ས་གི་ས་མཚམས་དེ་ད་ཟེར་ཡ་ལ་ག་འདྲ་ཟེར་དགོས་ཀྱི་རེད་ཟེར་ན། མིས་ཨ་ནི་ཁྱོད་རང་རྐུན་མ་རེད་ད་ཟེར་བ་ཟེར་དེ་ཚོར་བ་ཅིག་བྱས། ཚོར་བ་དེ་སྐྱེས་ནས་ད་འགྲེལ་བཤད་དེ་རྒྱག་ས་དེ་ནི་ང་ཚོ་བཀག་ས་གི་ས་མཚམས་ཅིག་བྱེད་དགོས་པ་རེད། འགྲེལ་བཤད་འདི་ཁོང་གིས་རྐུན་མ་རེད་ཟེར་ན་འདྲ་རྐུན་མ་མ་རེད་ཟེར་ན་འདྲ། སོ་སོ་གི་འགྲེལ་བཤད་ཡག་པོ་ཞིག་ཐོག་ལ་འགྲོ་ཐུབ་ན་ཁོ་ལ་དུས་སྐབས་ཚེ་ལུས་ངག་གི་ཐོག་ནས་རྣམ་འགྱུར་སྡུག་ཅག་ཞིག་ཐོན་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐབས་ཤེས་དེ་ཨ་ནི་བདག་མེད་རྟོགས་པའི་བློ་ནང་བཞིན་ཚེ་མི་ཚེ་ནང་ལོགས་ལ་ཨ་ནི་ལག་བསྟར་བྱས་ན་བའི་བརྒྱུད་རིམ་དུ་ལ་འགྲོ་ཐུབ་མཁན་བརྒྱུད་རིམ་ཅིག་རེད། ཙང་ཨ་ནི་བདེན་པ་བཞི་བོ་ཐོག་ནས་ཡང་ཨ་ནི་ང་ཚོ་སློབ་སྦྱོང་ཞེ་དྲག་བྱས་མེད་ན་ཡང་ཨ་ནི་བདེན་པ་བཞི་གི་ཐོག་ལ་བསམ་བློ་བཏང་ནས་མི་ཚེ་ནང་ལོགས་ལ་ཨ་ནི་སོ་སོ་ལ་ཁ་ཐུག་ཁ་ཐུག་གི་ཕན་ནུས་ཐེབས་ཚད་ཨ་ནི་མི་ཚེ་དེ་དེ་དང་ལྡན་པ་ཞིག་ཐུབ་ཚད་གི་ད་ལྟ་ནས་ལག་བསྟར་བྱེད་ཡག་གི་གཞི་རྩ་དེ་ཨ་ནི་གཞི་རྩ་མཐོན་པོ་ཞེ་དྲག་ཞེ་དྲག་མི་དགོས་པ་ད་ལྟ་ནས་གཞི་རྩ་ཡོང་ཐུབ་ཡག་གི་ཨ་ནི་གཞི་རྩ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ ཐར་པ་ཟེར་བ་དེ་ཡང་ཨ་ནི་ཟེར་བ་མཐོན་པོ་མཐོན་པོ་ལ་ཡོད་མ་ཤེས། ད་ལྟ་གི་བདེ་བ་ར་ར་ཡར་འགྲོ་འོ་དེ་འདྲས་སུ་འགྲོ་བ་བྱེད། ད་འགའ་ཞིག་སྡུག་བསྔལ་རེད་ཟེར། ད་ལྟ་འཇིག་རྟེན་ཆགས་ཚུལ་ལ་ཨ་ནི་འཕྲད་བསྡད་ཡག་གི་ཐོབ་བྱ་འཛིན་སྡོད་ཡག་གི་བདེ་བ་དེ་ཨ་ནི་མི་ཆ་ཚང་གི་དེ་ཐོབ་དང་དེ་བྲོ་བ་ཡེ་མི་སྲིད་པ་མ་རེད། དེ་འཛམ་བུ་གླིང་མི་ཆ་ཚང་གི་དེ་ཐོབ་ཡག་གི་དེ་དང་ཡིན་ནི་ཨ་ནི་མཐའ་ནི་བཟོ་དེ་བྲིས་ཆ་ལ་བཞག་ནི་དེ་ཀུན་འདུག་བ་དེ་གང་འདྲ་རེད་ཟེར་ནི་གཏོང་མི་སྲིད་པ་མ་རེད། ཨ་ནི་དེ་འདྲའི་གི་བདེ་བ་དེ་བདེ་བ་མ་རེད་སྡུག་བསྔལ་རེད་ཟེར་བ་དེ་ཨ་ནི་ད་ཆོས་པ་ཞིག་གི་བསམ་བློ་ཅིག་ཡིན་པ་ཅིག་ཡང་ན་ཨ་ནི་བདེ་བ་དེ་དེ་སྡུག་བསྔལ་རེད། ཨ་ནི་ཆ་རྐྱེན་མང་པོ་འདྲ་ཡོད་མ་རེད་ཟེར་བ་དེ་མི་ཤོང་ཚུལ་ལ་ཞེ་དྲག་ལྟ་མི་ཨ་ནི་མི་གཅིག་གི་གཉིས་དེ་འདྲའི་གི་བསམ་བློ་ཞིག་རེད་བས་ཟེར་ན་དེ་འདྲའི་གི་བསམ་བློ་ཞིག་མ་རེད། དེ་འདྲའི་བསམ་བློ་ཞིག་མ་རེད་ཟེར་བ། ག་རེ་རེད་དེ་བྱུང་ན་ཨ་ནི་དཔེ་འདྲ་བོ་བཤད་ན། ཐར་པའི་གི་རྣམ་གཞག་བདེ་སྐྱིད་ཀྱི་རྣམ་གཞག་དང་པོ་གཏན་འཁེལ་དེ་བདག་ཅག་གི་བསྟན་པ་རེད། དེའི་རྣམ་ཐར་གྱི་ད་ནི་རྣམ་ཐར་བདེ་སྐྱིད་ཐུན་མོང་གི་རྣམ་ཐར་ལ་ལྟ་ན། ཨ་ནི་བདག་ཅག་གི་བསྟན་པ་དེ་དང་པོ་ཨ་ནི་ལུང་གི་ཇུས་ལྟར་གཏོང་ན་ཨ་ནི་དང་པོ་རྒྱལ་པོའི་བུ་ལ་བཤད། རྒྱལ་པོའི་བུ་ལ་བཤད་ལ་མ་ཚད་ཨ་ནི་པའི་བློ་རིག་གནས་ལྔ་དང་བློ་སྦྱོང་ཚད་མཐོན་པོ་ཡོང་གི་རེད། དེ་ཡིན་ཙང་ཨ་ནི་བདེ་བ་དེ་ཉིད། ད་ལྟ་གི་ཨ་ནི་འཇིག་རྟེན་ཡོངས་གྲགས་ཀྱི་བདེ་བ་ཚད་ཡོད་དུ་སྡུག་བསྔལ་གྱི་ངོས་འཛིན་བྱས་པ་དེ་དུས་དུས་སྐབས་ནས་ཨ་ནི་བློ་སྦྱོང་ཚད་མཐོན་པོ་ཅིག་ཡོང་མཁན་ཅིག་གི་བདེ་བ་དེ་ནི་ད་ལྟ་གི་བདེ་བ་བརྩི་བཞག་ཅིག་དེ་སྡུག་བསྔལ་གྱི་རོ་བཅུད་དུ་བལྟ་ནས་ཨ་ནི་དེ་དུས་དེ་ནི་རབ་ཏུ་བྱུང་བའི་མཛད་པ་ལ་སོགས་པ་དེ་ནི་མཛད་པ་རེད་བ། དེ་འདྲ་ཡིན་ཙང་དེ་བློ་སྦྱོང་མེད་འཇོག་ཅིག་གི་ཨ་ནི་བདེ་བ་དེ་ནི་ཁོའི་ཅིག་གི་མི་ཅིག་གི་བདེ་བ་ངོས་འཛིན་བྱེད་པ་མ་གཏོགས་ཤེས་བྱ་ཡོང་མཁན་ཚོ་གི་དེ་བདེ་བ་ངོས་འཛིན་བྱེད་གི་སྡུག་བསྔལ་ངོས་འཛིན་བྱེད་གི་མ་རེད་ཟེར་བ་དེ་དེ་ནི་ཧ་གོ་གི་རེད། ཡང་མི་མང་པོ་ཚོ་ལ་ལྟ་མི་དགོས་ཀི་དེ་འདྲའི་གི་བསམ་བློ་རེད་པས་ཟེར་དེ་འདྲའི་མ་རེད། མི་མང་པོ་དེ་འདྲའི་ལ་ལྟ་ཐུབ་མཁན་ལྟ་ན་ལྟ་འདོད་མཁན་དཔེར་ན་བདག་ཅག་གི་བསྟན་པ་དེ་དུས་དུས་སྐབས་ལ་རྒྱལ་པོ་བྱེད་བསྡད་རེད་བ། མི་མང་པོ་དང་། འོ་དེ་འདྲ་ལ་ལྟ་བསྡད་པ་རེད། ཨ་ནི་བདེ་བ་དེ་ནི་བདེ་བ་སྡུག་བསྔལ་དེ་ནི་ཨ་ནི་ཆེད་དུ་བྱ་བ་རེད་པས་མ་རེད་པས་ཟེར་དྲི་བ་ཅིག་དྲིས་ན། ཨ་ནི་དེ་ལ་ཡིད་ཚིམ་པ་མ་ཡིན་པ་ཆེད་དུ་བྱ་ཡིན་པ་ག་རེ་རེད་ཟེར་དུས་དུས་དུས་སྐབས་ལ་རྒྱལ་པོ་སྐབས་ལ་རྒྱལ་པོའི་ནང་ལོགས་ལ་གྲ་མི་འགྲིག་ནི་ཨ་ནི་ཆེད་དུ་བྱ་ནི་རབ་ཏུ་བྱུང་བ་ཟེར་ཕེབས་བསྡད་ཀྱི་རེད་ཡོད་མ་རེད། ག་རེ་ཟེར་དུས་རྒྱལ་པོ་བྱེད་རོགས་བྱེད་ཟེར་ནི་ཨ་ནི་ཕར་དུ་ཡབ་ལ་སོགས་པ་བློན་པོ་དེ་ཚོ་བཀག་ནི་ཡོད་པ་བཀག་མ་ཐུབ་ཅིག་ནས་ཞུ་བ་དེ་འདྲའི་གི་གནས་ཚུལ་ཆགས་བསྡད་རེད་བ། དེ་འདྲའི་རྒྱུ་མཚན་ཡོད་ལ་བརྟེན་ནི། ད་ལྟ་ང་ཚོ་གི་ཨ་ནི་སྡུག་བསྔལ་རེད་ཟེར་ས་གི་བདེ་བ་དེ་ཨ་ནི་མི་རྣོ་སྐྱེད་ཆེ་དེ་འདྲའི་ཅིག་ཨ་ནི་ཕར་དཔྱད་པ་བྱས་ནས་ཨ་ནི་བདེ་བ་དེ་ལས་བདེ་བ་ལྷག་པ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་པ་ཐུབ་པ་ཅིག་རེད། དེ་གང་འདྲ་སེ་རྟོགས་ཐུབ་པ་ཟེར་ན་ང་ཚོ་ད་ལྟ་བདེ་བ་དེ་ལས་བདེ་བ་ཡིན་སྡུག་བསྔལ་ད་ལྟ་བདེ་བ་བརྩི་བྱ་དེ་བདེ་བ་དེ་དེ་ལས་གོང་ཡོད་ཀྱི་བདེ་བ་ཅིག་ངོས་འཛིན་མ་བྱས་པ་བྱས་བདེ་བ་ཐག་གཅོད་ཅིག་འཛིན་ཐུབ་པ་དེ་ག་རེ་རེད་ཟེར་དུས་ང་ཚོ་མི་མང་པོ་ཅིག་ལས་བདེ་བ་གོང་མ་ཡོད་པ་ཅིག་མཐོང་མ་ཐུབ་པ་ཅིག་དེ་ག་རེ་ཟེར་ན་སྔ་མ་ང་ལ་རྒན་ཅིག་གིས་དཔེ་ཅིག་བཤད་མྱོང་། དཔེ་ག་འདྲ་རེད་ཞུ་ན། ཨ་ནི་རྒན་དེ་ད་སྔ་མ་སྔ་མ་ལ་ཨ་ནི་ཡུ་རོབ་ཞིག་ལ་ཕར་ཕེབས་འདུག་བ། ཕེབས་འདུག་རེད། ད་ཕེབས་ས་དང་པོ་དེ་ནེ་པ་ལི་གནམ་ཐང་རེད་བཞག་ད་ནེ་པ་ལི་གནམ་ཐང་ཟེར་དེ་ངས་གནམ་ཐང་ནི་རྒན་ཕེབས་ཀྱི་ཉུལ་མི་འདུག་བ། ནེ་པ་ལི་གནམ་ཐང་ཡོད་རེད། ད་སྔ་མ་བོད་ལ་གནམ་ཐང་མེད་པ་ཅིག་བྱས། དེ་ནས་ཨ་ནི་ཕྱི་ལོགས་ལ་གནམ་ཐང་ནི་དང་པོ་ཕེབས་པ། དེ་འདྲ་ཟེར་རེད། ནེ་པ་ལི་གནམ་ཐང་ཟེར་རེད། གནམ་ཐང་དེ་རྫིག་པོ། ཆ་ཆེན་པོ། ནི་ལས་བྱེད་དེ་ཚོ་གྲ་འགྲིག་པོ། ཡག་པོ་ཞེ་པོ་ཟིག་མཐོང་འདུག་བ། ཧ་སོ་གི་བ་ནར་ཅི། ད་ནེ་པ་ལི་གནམ་ཐང་ནས་ཕར་ཕེབས་རྒྱ་གར་ཕེབས་པ་རེད། ད་རྒྱ་གར་གནམ་ཐང་དེ་ནེ་པ་ལི་གནམ་ཐང་ལས་གནམ་ཐང་ཡག་པ་འདུག་ཨ་ནི་གྲ་འགྲིག་པ་ཅིག་ཡོད་རེད་བ། ཨོ་དེ་རྒྱ་གར་གནམ་ཐང་ཕེབས་དེ་དུས་ག་ཚོར་བ་ཤེས་སོང་ས། ད་དེ་ནས་ཕར་ལ་ཡུ་རོབ་ཞིག་ལ་ཕར་འགྲོ་དུས་ཡུ་རོབ་གི་ལུས་པ་དེ་གནམ་ཐང་དང་མིའི་ཆ་རྐྱེན་དང་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད་བ། དེ་ཞེ་དྲག་གི་ཕེབས་སོ་སོ་གི་སོ་ལས་དགའ་བ་ཅིག་ད་དེ་ནས་རྒན་དེ་ནི་ཡུ་རོབ་ཅིག་ལ་བསྡད་ལོ་ཁ་ཤས་དེ་ནས་དེ་ནས་ཚུར་ལོ་ཚེ་ཆུ་སྦྲུལ་ཕེབས་ཡོད་རེད། ཆུ་སྦྲུལ་ཕེབས་རེད། ད་ཡུ་རོབ་གི་གནམ་ཐང་དེ་བྱས། ད་ཡུ་རོབ་གནམ་ཐང་བྱས་དེ་ནས་རྒྱ་གར་གནམ་ཐང་ཟེར་རེད། རྒྱ་གར་གནམ་ཐང་དེ་ཞེ་དྲག་མེད་པ་འགྲོ་ཅིག་ད་རེས་ཡུ་རོབ་གནམ་ཐང་དེ་གི་ཁྱད་ཆོས་དང་ཡིད་བརྟན་ཆ་ཚང་མཐོང་ཚར་བ་རེད་བ། ད་དེ་ནས་རྒྱ་གར་གི་གནམ་ཐང་ནང་ནས་ནེ་པ་ལི་ས་བཙལ་ཚར་རེད། ད་དུམ་བུ་བྲིས་བྲིས་གནམ་ཐང་ལ་ཡག་པོ་ཞེ་པོ་ཐོན་ཡག་གི་ཨ་ནི་གནམ་ཐང་དེ་ཇག་ཕྱིན་ནས་མེད་པ་ཅིག་དེ་འདྲས་ཅིག་མཐོང་རེད། ཐུགས་རྗེ་ཆེ། ད་ད་ག་བཞག་རོགས་གནང་། ཐུགས་རྗེ་ཆེ། ད་རྒན་གྱིས་ངས་དེ་ལ་ག་རེ་ཟེར་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ང་དུས་ཚོད་རྫོགས་འགྲོ་འདུག་བ། ད་ལྟ་ཚོགས་ཆུང་གཅིག་ཡོད་རེད། རྒན་གྱིས་གཙོ་བོ་འདྲ་པོ་དེ་ད་ཐར་པ་སྒྲུབ་པའི་དེ་གཙོ་བོ་དེ་ག་རེ་ཟེར་རེད། བདེན་བཞི། ལྷག་དོན་དུ་གཙོ་བོ་དེ་ད་ཐར་པ་ཟེར་དེ་བདེ་བ། ཨ་ནི་བདེ་བ་དེ་ལ་བདེ་བ་རབ་འབྲིང་ཐ་གསུམ་ཡོད་དེ་ཡོད་པ་དེ་གཅིག་ཧ་གོ་བ་ཡིན་ན་འདིའི་ཕན་ཐོགས་ཡོང་གི་ཡོད་པ། ཨ་ནི་སྡུག་བསྔལ་དེ་ལ་ཡང་སྡུག་བསྔལ་རབ་འབྲིང་ཐ་གསུམ། ཨ་ནི་ལྷག་དོན་དུ་གཙོ་བོ་གཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཅིག་ཡག་པོ་ཞིག་ངོ་སྤྲོད་ཐུབ་པ་ཡིན་ན། ཨ་ནི་དེའི་གི་བདེ་བ་དེ་ལ་ཡང་ཐར་པ་དེ་ཡང་གཅིག་ཡག་པོ་ཞིག་བདེ་བ་དེ་ཐར་པའི་བདེ་བ་དེ་ཡང་གཅིག་ངོ་ཡག་པོ་འཕྲོད་ཐུབ་ཡ། ད་འདི་འཕྲོད་པ་ལ་ཨ་ནི་སྡུག་བསྔལ་དང་ཀུན་འབྱུང་སྡུག་བསྔལ་འབྱུང་སའི་རྒྱུ་དེ་ཚོ་ངོ་གང་ཚོད་འཕྲོད་ཐུབ་པ་དེ་ཚོད་ཀྱིས་ཐར་པ་དེ་ངོ་གསལ་བ་ཡོང་ཡ། ད་དེ་ལ་ལམ་བདེན། ད་ལམ་བདེན་དེ་ལ་སྤྱིར་བཏང་ལམ་གྱི་རིམ་པ་གཅིག་མང་པོ་ཡོད་པའི་ནང་ནས་གཙོ་བོ་དོན་དམ་ག་རེ་ཟེར་བདག་མེད་མངོན་སུམ་དུ་རྟོགས་པ། ད་དེ་འདྲའི་གཅིག་གསུངས་བཀའ་གནང་སོང་། ད་དེ་གཙོ་བོ་གཅིག་ད་སྡེ་ཚན་གཉིས་པ་དེ་ད་དེ་ཉིན་རེའི་མི་ཚེའི་ནང་ལོགས་ལ་བྱས་པ་ཡིན་ན་ཡང་། ཏན་ཏན་ཅིག་ཁོང་ཁྲོ་འདྲ་པོ་ཅིག་ལ་དཔེ་སྦྱར་བ་ཡིན་ན། ཨ་ནི་ཁོང་ཁྲོའི་ཐོག་ནས་ཅིག་སོ་སོ་ལ་དཀའ་ངལ་ག་འདྲ་ཡོང་གི་ཡོད་པ། ཁོང་ཁྲོ་ལངས་པའི་སྐབས་ལ་ག་རེ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། དེའི་མུ་མཐུད་ནས་ལུས་ངག་གི་ཉེས་སྤྱོད་ག་ཚོད་ཡོང་གི་ཡོད་པ། ད་དེ་འདྲའི་གི་ཆ་ནས་ཡང་ཁོ་ལ་ཐབས་ཅིག་བསྟེན་པ་ཡིན་ན། ཨ་ནི་ཡང་ཁོང་ཁྲོ་དེ་མར་ཞི་ཡས་ཀྱི་ཐབས་ཡོད་པ། ད་དེ་ཚོ་སྤྱིར་བཏང་བདག་མེད་མངོན་སུམ་དུ་རྟོགས་པ་དེ་གཅིག་པ་ད་མ་རེད། དེ་ཡིན་ན་ནི་ཅིག་གང་ཟག་དཀྱུས་མ་ཚོ་ལ་ཡང་དེ་འདྲའི་གི་ཅིག་ག་རེ་ཟེར་གཉེན་པོ་བསྟེན་པ་ཡིན་ན། གཉེན་པོ་དེ་བསྟེན་པས་ཨ་ནི་ཅིག་ག་རེ་ཟེར་རེད། ཁོང་ཁྲོ་འདྲ་པོ་ཡིན་ན་དེ་ཞི་བའི་ཐབས་དེ་འདྲའི་ཡོད་པ་དེ་ད་ཡང་ཅིག་ཐབས་ཤེས་འདྲ་པོ་ཅིག་རེད། ད་ཅིག་དེ་འདྲའི་ཅིག་བཀའ་གནང་སོང་། ཨ་ནི་དེ་ནས་ད་ལྟ་རྒན་གྱིས་དེ་ཅིག་བཀའ་གནང་སོང་ང་། ཐར་པ་ཟེར་ཡ་དེ་ཡང་ཉིན་རེའི་མི་ཚེའི་ནང་ལོགས་ལ་ཅིག་ཐར་པ་མཐར་ཐུག་པ་དེ་མེད་པ་ཡིན་ན་ཡང་། ལམ་སང་མྱོང་ཐུབ་ཡ་ཉམས་སུ་མྱོང་ཡ་མེད་པ་ཡིན་ན་ཡང་། ཅིག་གནས་སྐབས་གནས་སྐབས་ཀྱི་ཅིག་གཉེན་པོ་བསྟེན་ནས། ཨ་ནི་གཉེན་པོ་བསྟེན་པ་དེའི་སྟོབས་བྱས་ནས་ཅིག་ཁོང་ཁྲོ་ལ་འདོད་ཆགས་ལ་སོགས་པ་དེ་ཚོ་མར་གནས་སྐབས་གནས་སྐབས་ཞི་བ་དེ་ཡང་དེའི་གི་ཚོད་ཉིད་ཅིག་མཚོན་དོན་ཟེར་ནས་མི་འདུག་ཅེས་ཉིན་རེའི་མི་ཚེའི་ནང་ལོགས་ལ་སྒྲུབ་ཐུབ་ཡག་གི་ད་ཐར་པའི་རིགས། ཐར་པ་ད་ཆ་ཚང་མཚན་ཉིད་ཚང་པ་ད་མ་རེད་དེ། ཡིན་ན་ད་དེ་འདྲའི་རིགས་དེ་འདྲ་ཡོད་རེད། ད་དེ་ཅིག་བཀའ་གནང་སོང་། ད་གཙོ་བོ་འདྲ་པོ་དེ་དེ་རེད་ཤག་ད་དེ་ནས་རྒན་གྱིས་ད་ལྟ་ཐ་མའི་གི་དེ་འཇིག་རྟེན་གྱི་བདེ་བ། འཇིག་རྟེན་པའི་བདེ་བ་དང་། ད་དེ་རྒན་གྱིས་ད་ལྟ་དཔེ་སྙིང་རྗེ་པོ་ཆགས་སོང་གནང་སོང་། དེ་གནམ་གྲུའི་བབས་སྟངས་དེ་དཔེ་དེ་སྙིང་རྗེ་པོ་ཞིག་འདུག་འོ་ད་དེ་ཏན་ཏན་རེད། ད་ང་རང་ཚོ་གི་ཉམས་མྱོང་གི་ཐོག་ནས་ཅིག་དེ་མཚུངས་བསྡུར་བྱས་པ་ཡིན་ན། མཚུངས་བསྡུར་བྱེད་ཡག་གི་འདི་ལས་འདི་ག་འདྲས་འདུག་འདི་ལས་འདི་ག་འདྲས་འདུག་དཔེར་ན་བསམ་གཏན་བཞི་དང་གཟུགས་མེད་བཞི་གི་སྒོམ་པའི་སྐབས་ལ་བསམ་གཏན་དང་པོ་དེ་ཚོ་བསམ་གཏན་གཉིས་པ་ལ་ཅིག་གཉིས་པའི་བཞི་པ་ལ་ད་ཅིག་འདི་བལྟས་ཡོན་ཏན་བལྟས། དང་པོ་དེ་ལ་ཨ་ནི་སྐྱོན་དུ་བལྟས་ནས་ཨ་ནི་ཅིག་དེ་འདྲས། ད་འདི་འདྲ་པོ་འདྲ་པོ་དེ་འདྲས་རབ་རྒན་བཀའ་གནང་སོང་། ཐུགས་རྗེ་ཆེ། ད་འདི་ད་ག་བཞག་ཡ་ཡིན། ད་དེ་ནས་ཚོགས་ཆུང་བཞི་པ་དེ་ད་བརྗོད་བྱ་དེ་སྒོམ་གྱི་སྐོར་ལ་རེད། ད་གསུང་མཁན་དེ་སུ་ཡིན་ན་དེ་ཅིག་ཡ་བཞག་ན། དེ་ཚོགས་ཆུང་བཞི་པ་གི་ད་ལྟ་སྒོམ་གྱི་སྐོར་ལ་བཤད་མཁན་དེ་ང་ཚོ་ད་རིང་གོ་བསྡུར་བྱས་ནས་ད་ལྟ་སྒོམ་གྱི་སྐོར་ལ་ཡ་ཅིག་ཞུ་ཡ་དེ་ཨ་ནི་ས་བཅད་འདྲ་པོ་བྱས་ན་གསུམ་གྱི་ཐོག་ནས་མར་ཞུ་ཡ་ཡིན། དེ་འདྲ་ཡིན་དུས་ལ་ད་དང་པོ་སྒོམ་ཟེར་དུས་ལ་ཡ་སྒོམ་གྱི་ཕན་ཡོན་དང་ཨ་ནི་སྒོམ་ལ་གལ་ཆེ་ཚུལ་གཅིག་བྱས། ཨ་ནི་སྒོམ་གྱི་ངོ་བོ། དེ་ནི་སྒོམ་གྱི་དབྱེ་བ་ཟེར་ན་མི་འདུག་སྒོམ་གྱི་རྣམ་གྲངས། འོ་དེ་འདྲའི་གསུམ་གྱི་ཐོག་ནས་མར་ཅིག་ཞུ་ཡ་གི་དེ་འདྲ་ཡིན། དེ་འདྲ་ཡིན་སོང་ཙང་ད་ང་ཚོས་སྒོམ་གྱི་ཕན་ཡོན་དང་སྒོམ་གྱི་ཨ་ནི་ད་གལ་ཆེ་ཚུལ་དེ་ལ་ཡ་ཨ་ནི་ག་འདྲ་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་དེ་ལ་ཁག་གཉིས་དེ་ཅིག་ཐོག་ལ་ཡ་ཞུ་ཡ་གི། ནང་པའི་ཆོས་ལ་ལྟོས་ནས་ཨ་ནི་གལ་ཆེ་ཚུལ་དང་ཨ་ནི་ཕན་ཡོན་གྱི་ཆ་ཤས་ཅིག་དང་། ཨ་ནི་ནང་པའི་ཆོས་ལ་མི་ལྟོས་པའི་ཐོག་ལ་ཡ་ཨ་ནི་ཅིག་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཨ་ནི་ཅིག་སྒོམ་གྱི་ཕན་ཡོན་དང་ཨ་ནི་དེ་གི་ཐོག་ལ་ཡ་ཅིག་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ང་རང་ཚོ་ནང་པའི་ཆོས་ཀྱི་ཐོག་ལ་ཡ་ཞུས་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་སྒོམ་ཟེར་དུས་ལ་ཡ་ཅིག་ཐོག་མ་ནས་ད་ཅིག་མར་ཡོང་ས་འདྲ་བོ་བྱས་ན་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཐོག་མ་ད་ཨ་ནི་སྐྱེ་རྒ་ན་འཆི་ད་མགོ་སྦང་བྱས་ནས་མར་ཞུ་མི་དགོས་ཡ་བྱས་ན་ཅིག་སྐྱེ་རྒ་ན་འཆི་ཐོག་ནས་མར་དེ་འདྲའི་གི་ངེས་འབྱུང་ཐོག་ནས་ཨ་ནི་ཅིག་རབ་ཏུ་བྱུང་ནས། ད་དེ་ནས་ད་ཤིང་ནགས་སུ་བ་ད་ཅིག་དེ་ནས་ཀྱི་རྣལ་འབྱོར་པ་ཨ་ནི་སྒོམ་རྒྱབ་མཁན་འདྲ་མི་འདྲ་གི་ཐོག་ལ་ཡ་རྩད་གཅོད་ཞུས་པའི་སྒོ་ནས་ཨ་ནི་རྩད་གཅོད་བྱས་སོ་སོ་དེའི་ཐོག་ལ་ཡ་ཡིད་མ་རངས་ཀྱི་ཐོག་ནས་ཨ་ནི་ད་ལོ་དྲུག་དཀའ་བ་སྤྱད་ནས། ཨོ་དེ་འདྲས་བྱས་ནས་ཚུར་ཡོང་ནས་ཨ་ནི་ལོ་དྲུག་དཀའ་བ་སྤྱད་པའི་ཐོག་ལ་སྐབས་ལ་ཡ་ཅིག་རྣལ་འབྱོར་ད་དེ་འདྲས་སྒོམ་རྒྱབ་ནས་ཨ་ནི་ཅིག་འདོད་པ་བསོད་ཉམས་ཀྱི་མཐའ་དང་ཨ་ནི་ངལ་ཞིང་དུབ་པའི་གི་མཐའ་ལ་མི་བརྟེན་པ་ཨ་ནི་དེ་འདྲས་ཀྱི་ཐོག་ལ་ཡ་ཅིག་སྒོམ་སྒྲུབ་བྱས་ནི་ཉམས་ལེན་དེ་འདྲ་གི་ཐོག་ལ་ཡ་ད་མངོན་པར་རྫོགས་པར་སངས་རྒྱས་ནས། ཨོ་དེ་འདྲའི་འདྲ་པོ་བྱས་ནས་མར་བྱུང་ནས་ད་དེ་ནས་ཅིག་དགའ་ལྡན་ གདུལ་བྱ་སེམས་ཅན་རྣམས་ལ་ཅིག་ད་ག་རང་ལམ་གྱི་རིམ་པ་ནང་མ་ཞུགས་ནས་ད་ཅིག་མངོན་པར་རྫོགས་པ་སངས་རྒྱས་ཁོ་རང་རང་ནང་བཞིན་ཅིག་གི་དེ་འདྲའི་གི་ཡ་ལམ་ལ་ཡ་འགྲོ་ཡ་ཡོད་མཁན་ཅིག་མ་ཅིག་གསུངས་དུས་ལ་ཡ། ཨ་ནི་དེ་གལ་ཆེ་ཚུལ་དེ་ག་རེ་རེད་ཟེར་ན། ཨ་ནི་སྒོམ་བྱས་པ་ལ་བརྟེན་ནས་ཨ་ནི་ད་ཅིག་མཐར་ཐུག་བྱས་ན་མདོ་ཕྱོགས་སྐོར་ལ་ཞུས་པ་ཡིན་ན་ཨ་ནི་ཅིག་སྐུ་བཞི་གི་གོ་འཕང་ཐོབ་ཡ་ཡོད་པ་དང་། ཨ་ནི་ཅིག་ད་ཐེག་པ་དམན་པ་ཟེར་ན་མི་འདུག་དེ་ཚོ་སྐོར་ལ་ཡ་སོ་སོ་རང་རང་གི་བྱང་ཆུབ་ཀྱི་ད་དེ་འདྲའི་གི་མཉམ་བཞག་ནས་མཉམ་བཞག་སྤོ་ནས་དེ་འདྲའི་གི་ས་ནས་ས་སྤོ་ནས་དེ་འདྲའི་གི་སྒོམ་མེད་ན་མི་འབྱུང་ངེས་ཅིག་འོ་དེ་འདྲའི་གི་རང་རང་གི་བྱང་ཆུབ་ཐོབ་ཡ་ཅིག་འོ་སྒོམ་ལ་བརྟེན་ནས་ཐོབ་ཀྱི་འདུག་ཟེར་ཞུ་ཡ་ཅིག་དང་། ཨ་ནི་ཅིག་ད་ང་རང་ཚོ་སྔགས་ཕྱོགས་ཀྱི་སྐོར་ལ་བཤད་པ་ཡིན་ན། ཨ་ནི་སྔགས་ཕྱོགས་དེ་ནི་ག་རེ་ཟེར་ན་དེ་ཆགས་ཀྱི་འདུག་བསམ་གྱི་འདུག་ད་ཅིག་རླུང་ལྡང་འཇུག་གནས་གསུམ་གྱི་ཐོག་ལ་ཡ་ཨོཾ་ཨཱཿཧཱུྃ་ཟེར་ཡ་དེ་ང་རང་ཚོ་གི་དེ་འདྲའི་གི་ངག་གི་ཐོག་ལ་ཡ་ཅིག་ད་གང་ལྟར་ལུས་ཀྱི་ཨ་ནི་རྩ་དེ་རུ་མ་དང་རྐྱང་མ་འདི་ཚོ་འདྲེས་ཁ་ལྷོད་བྱས་ནས་ནི་ཅིག་མཐའ་ཞུ་རེ་ཡ་ཅིག་དེ་འདྲའི་གི་སྒོམ་པའི་ཐོག་ལ་ཡ་གང་ལྟར་ནི་ཅིག་གཉིས་ཀ་མི་ཤིགས་པའི་ཐིག་ལེ་ལ་བྱུང་ནས་དེ་ནས་རིམ་པ་རིམ་པ་བྱས་ནས་མཐའ་ནི་སྐུ་བཞི་གི་ནི་ག་རེ་ཟ་ཟུང་འཇུག་རྡོ་རྗེ་འཆང་གི་ཐོག་ཨ་ནི་དེ་འདྲའི་ཅིག་གི་དེ་འདྲའི་ཅིག་གི་ད་ཕན་ཡོན། འོ་དེ་འདྲའི་འདྲ་བོ་ཅིག་གིས་ད་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མཐར་ཐུག་ཐོབ་ན་ནི་དེ་འདྲའི་ཅིག་གི་དཔེ་ཁེ་ཕན་ཆེན་པོ་ཅིག་འོ་དེ་འདྲའི་ཅིག་ཕྲ་རགས་མང་པོ་ཅིག་གི་ཐོག་ལ་ཡ་ནི་སྒོམ་ཟེར་མཁན་དེ་ནང་པ་ཅིག་གི་ཆ་བཞག་ན་ཨ་ནི་ཅིག་མདོ་ཕྱོགས་སྐོར་ལ་ཡ་ཕན་ཡོན་རླབས་པོ་ཆེ་ཡོད་པ་དང་སྔགས་ཕྱོགས་སྐོར་ལ་ཡ་ཕན་ཡོན་རླབས་པོ་ཆེ་ཡོད་མཁན་ཅིག་དེ་ནི་ཡང་ཅིག་ང་རང་ཚོ་ད་དེ་མ་ཡིན་པ་ཨ་ནི་ཅིག་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཅིག་ཆོས་ལ་མ་ལྟོས་མཁན་གྱི་ད་སྤྱི་ཚོགས་ལ་ཡ་ང་རང་ཚོ་དེང་སང་ཅིག་སེམས་མ་སྐྱིད་པ་རྣམ་རྟོག་གི་དབང་གིས་ད་ཅིག་ན་ཚ་འདྲ་མི་འདྲ་ཡོང་གི་ཡིན་དང་ཅིག་སྨན་ཁང་ལ་ཡ་རྩད་གཅོད་བྱས་ག་དུས་ལ་ཡ་ཡང་ཅིག་རྩད་གཅོད་བྱས་མེད་ནས་ངས་ཅིག་མི་དེ་ཅིག་གང་ལྟར་གཟུགས་པོ་མ་བདེ་མཁན་དང་ནད་པའི་དབང་གིས་ད་ཅིག་གང་ལྟར་དེ་འདྲའི་འདྲ་བོ་ཅིག་ལྷག་བསྡད་མཁན་འདྲ་བོ་ཅིག་འདི་འདྲ་བྱས་འོང་དུས་ལོ་ད་ཅིག་སྨན་གྱི་ཐོག་ལ་ཡ་བལྟས་ན་ཨ་ནི་ཕན་ཡོན་མེད་འདི་ངས་མཐའ་ཞུ་ད་ཅིག་གང་ལྟར་ང་རང་ཚོ་ནང་པའི་གི་སྒོམ་གྱི་ཐོག་ནས་ཨ་ནི་མ་ཁོང་ཚོ་དེ་ཆ་ཤས་དེ་ཚུར་ལེན་ནས་ཨ་ནི་ཆོས་ལ་ཨ་ནི་ཅིག་དམིགས་བསལ་གྱི་ལྟོས་མ་དགོས་མཁན་ཟེར་ན་མི་འདུག་སྤྱི་ཚོགས་ལ་ཡ་ཅིག་བྱས་ན་ཕན་ཡོན་ཡོད་འདི་ངས་ཀྱི་དེ་འདྲ་ད་སྔ་མ་ནས་དཔེ་འདྲ་བོ་བཞག་པ་ཡིན་ན་སྨན་པ་མཁས་པ་ཆེན་པོ་དེ་འདྲ་གི་ཆེད་དུ་མངགས་ནས་ཉམས་ལེན་བྱས་ནས་ཨ་ནི་ཅིག་སོ་སོ་ཉམས་ལེན་ཟེར་ན་མི་འདུག་དེ་འདྲའི་གི་སྒོམ་བྱས་ནས་ཕན་ཡོན་འདུག་དང་མི་འདུག་ཨ་ནི་མཐའ་གཞུག་ལ་ཡ་དེ་འདྲའི་གི་གྲུབ་འབྲས་མང་པོ་ཐོན་ཡ་གི་ནི་དེ་བཤད་ཡ་འདུག་ཨ་ནི་མཐའ་གཞུག་ལ་ཡ་ཅིག་ར་བཟི་འདྲ་བོ་དང་དེ་འདྲའི་གི་ཐོག་ལ་ཡ་ཅིག་ག་རེ་ཟེར་གི་ང་ཚོ་དེ་དགྲ་ཟ་མཁན་དེ་འདྲའི་འདྲ་བོ་སྤྲད་ལ་ཡ་ཨ་ནི་ཅིག་སྒོམ་གྱི་བསླབ་སྟངས་སྐོར་ལ་ཡ་ཅིག་བྱས་འོང་དུས་ལ་ཡ་ཨ་ནི་ཁོ་རང་ཚོ་ཅིག་ག་རེ་ཟེར་གི་རེད། སྨན་ཟ་ཡ་དང་སྨན་མ་ཟ་མཁན་དེ་འདྲའི་གི་ཐོག་ལ་ཡ་ཅིག་ཁོ་ཚོ་གི་མཉམ་པོ་གི་དཔྱད་ཞིབ་བྱས་འོང་དུས་ལ་སྒོམ་བྱེད་མཁན་དྲན་པ་ཉེར་བཞག་དང་དེ་འདྲའི་གི་རིགས་ལ་ཡ་ག་ལེ་ག་ལེ་ལ་བརྟེན་ནས་ཕན་ཡོན་ཆེ་བ་ཡོང་མཁན་འདྲ་བོ་ཅིག་ཨ་ནི་དེ་ཅིག་ཡང་གཞན་པ་ཞུས་པ་ཡིན་ན་ག་རེ་ཟེར་གི་རེད། ང་རང་ཚོ་དེ་རམ་ཤི་རྒྱག་མཁན་འདྲ་བོ་དང་ཨོ་དེ་ཚོ་འདྲ་བོ་འདྲ་ལ་ཡང་ཅིག་སེམས་མ་ལྷིང་འཇགས་ཡ་གི་ཆེད་དུ་ཨ་ནི་ཅིག་བསམ་བློ་བཏང་ཡ་དང་དེ་འདྲའི་གི་བློ་ཁ་བསྒྱུར་ཡ། ཨོ་དེ་འདྲའི་གི་རྣམ་རྟོག་མེད་པ་བཟོ་ཡ་གི་དེ་འདྲའི་གི་ཐོག་ལ་ཡ་ཅིག་ག་ལ་གང་འཚམ་སྤྱི་ཚོགས་ལ་ཡ་དེང་སང་སྒོམ་དེ་ཨ་ནི་དར་ས་ཆེན་པོ་ཡིན་དེ་ངས་དེ་འདྲའི་ཡིན་དུས་ལ་ཡ་སྒོམ་དེ་སྨན་པའི་གི་ཐོག་ལ་ཡ་ལ་བེད་སྤྱོད་ཡོད་དེ་ངས་ད་དེང་སང་ཅིག་སློབ་གྲྭ་གི་ཐོག་ལ་ཡ་ཞུས་པ་ཡིན་ན་སློབ་གྲྭ་རིགས་འདྲ་མི་འདྲ་གི་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ལ་དེ་འདྲའི་ཅིག་སྒོམ་ཟེར་ཡ་དེ་ཨ་ནི་སྤྱིར་བཏང་གི་མི་ཚེ་ལ་བདེ་སྐྱིད་སྒྲུབ་ཐུབ་ཡས་ཀྱི་ཨ་ནི་ཆ་ཤས་ཅིག་གི་ངོ་བོ་འཛིན་ནས་ཨ་ནི་ཅིག་ཆོས་ལ་མ་ལྟོས་ན་ཡང་དེ་འདྲས་ཅིག་ཡོང་རྒྱུ་ཡོད་པ་ཁེ་ཕན་ཆེན་པོ་ཅིག་འོ་དེ་འདྲས་འདྲ་བོ་ཅིག་གི་དེ་འདྲས་ཡིན་ས་རེད། དེ་འདྲས་ཡིན་དུས་ལ་ཡང་ང་རང་ཚོ་ད་ཅིག་སྒོམ་དེ་འདྲས་འདྲ་བོ་ཅིག་གི་ཕན་ཡོན་དང་གལ་ཆེན་པོ་ཡིན་སྟངས་འདྲ་བོ་དེ་ག་རེ་ཟེར་ན། ཅིག་སྤྱི་ཚོགས་མི་འདྲ་བོ་ཡིན་ན་ཅིག་ཐང་ཐང་མེད་མཁན་ཅིག་ད་ག་ལེ་ག་ལེ་ལ་ཐང་ཐང་ཡོད་མཁན་བཟོ་ཡ་དང་ཨ་ནི་ཅིག་སྨན་པའི་གི་སྨན་བསྟེན་པ་ལ་བཅོས་མི་ཐུབ་མཁན་ཁ་ཤས་རིགས་དེ་ཡང་སྨན་བསྟེན་པ་ལ་བརྟེན་ནས་ག་རེ་ཟེར་སྒོམ་གྱི་ཐོག་ལ་ཡ་སློབ་གསོ་རྒྱབ་པའི་སྒོ་ནས་ཡང་ཅིག་ཕན་ཡ་ཡོད་ནི་ངེས་དེ་འདྲའི་གི་གལ་ཆེན་པོ་དེ་རིགས་དེ་འདྲའི་ད་སྤྱི་ཚོགས་ཀྱི་ཁྲོད་ལ་ཡ་མི་ཚེ་ཉིན་རེ་བཞིན་དུ་ལ་ཡ་ཅིག་དེ་འདྲའི་གི་སྒོམ་དེ་ཨ་ནི་དེ་བྱ་ཐབས་མེད་མཁན་ཟེར་ན་མི་འདུག་ད་དེ་འདྲའི་གི་ནད་པ་རིགས་ལ་ཕན་ནི་ངེས་དེ་འདྲའི་ཅིག་གལ་ཆེན་པོ་ཅིག་རེད་འདི་ཤག་དེ་འདྲ་ཡིན་དུས་ལ་ཡང་ན་སྒོམ་ཟེར་ན་ག་འདྲ་རེད་ཟེར་བ་དུས་ལ་ད་སྒོམ་གྱི་ངོ་བོ་འདྲ་པོ་དེ་ཨ་ནི་ག་འདྲའི་འདྲ་པོ་ཅིག་བྱེད་ཀྱི་ཡོད་ན། ཨོ་དེ་འདྲའི་འདྲ་བོ་ཅིག་ད་སྒོམ་གྱི་ཡག་ཉེས་འགྲོ་གི་འདུག་ད་དེ་འདྲའི་གི་པའི་སྤྱི་ཚོགས་ཀྱི་ཆོས་ལ་མི་ལྟོས་མཁན་མི་མང་པོ་ཅིག་ཡང་ཨ་ནི་སྒོམ་ཅིག་ཡག་ཉེས་འགྲོ་གི་འདུག་ཨ་ནི་སྒོམ་ཟེར་ནས་ག་འདྲ་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་སྒོམ་ཟེར་མཁན་ད་གཙོ་བོ་ང་རང་ཚོ་ངོ་བོ་འདྲ་བོ་དེ་བྱས་ན་ཨ་ནི་ཅིག་ཆེད་དུ་བྱ་བ། ཨ་ནི་སེམས་འདི་ལ་རོ་ག་རེ་ཟ་ཡང་ཡང་སེམས་འདི་འདྲིས་པ་བྱེད་པ། ཆེད་དུ་བྱ་བ་ཅིག་ལ་ཡ་བརྟེན་ནས་ཨ་ནི་ཅིག་སེམས་འདི་ཡང་ཡང་འདྲིས་པ་བྱེད་པ་ཅིག་འདི་འདྲའི་སྒོམ་འདྲ་བོ་ཅིག་ངོ་བོ་འདྲ་བོ་ཅིག་ད་ཨ་ན་སྒོམ་ཟེར་མཁན་དེ་ཡིན་པ་ཡིན་ན་ཨ་ནི་འདི་འདྲའི་གི་སྒོམ་ཅིག་གི་ངོ་བོ་འདྲ་བོ་ཅིག་བྱ་རྒྱུ་ཡིན་པ་ཡིན་ན་ཨ་ནི་ཅིག་སྒོམ་འདི་ག་འདྲའི་འདྲ་བོ་ཅིག་ཡོང་ན་སྒོམ་སྣ་ཁ་ག་ཚད་ཡོད་རེད་ཟེར་གྱི་འདྲ་བོ་ཅིག་སྒོམ་གཅིག་གཅིག་པོ་བྱས་ན་འགྲིག་གི་རེད་པས་ཟེར་ན་ཨ་ནི་དེ་མ་རེད། སྒོམ་ལ་རྣམ་གྲངས་ཁག་མང་པོ་ཡོད་རེད། ད་གཅིག་གཙོ་བོ་དཔྱད་སྒོམ་དང་ཨ་ནི་འཇོག་སྒོམ་གཉིས་ཀྱི་ཐོག་ནས་མ་ཅིག་ཨ་ནི་མ་བསྟན་ཡ་འདྲ་བོ་ཅིག་དེ་འདྲས་ཀྱི་བསྟན་འོང་དུས་ལ་ཡ་ཨ་ནི་དཔྱད་སྒོམ་ཟེར་མཁན་དེ་ནི་ག་འདྲ་རེད། ཨ་ནི་དཔྱད་སྒོམ་ཟེར་དེ་སེམས་ཡུལ་དམིགས་པ་གཅིག་ལ་ཡ་གཏད་ནས་གཏད་པའི་སྒོ་ནས་ཨ་ནི་ཤེས་རབ་ཀྱི་དེ་ཡུལ་དེ་གི་ཆ་ཤས་ལ་ཡ་ཨ་ནི་ཡུལ་ཤེས་རབ་དེ་གི་ད་གང་འདྲ་དཔྱད་པའི་སྒོ་ནས་དེ་འདྲའི་འདྲ་བོ་ཅིག་ཨ་ནི་འཇོག་སྒོམ་ཟེར་དུས་ལ་ཡ་ང་རང་ཚོ་ནམ་རྒྱུན་ད། སེམས་དེ་ཨ་ནི་ཡུལ་དེ་ལ་དམིགས་པ་རྩེ་གཅིག་ཏུ་གནས་པ། ཨོ་དེ་འདྲའི་འདྲ་བོ་ཅིག་གིས་ད་ཅིག་མ་གཏོགས་དམིགས་བསལ་གྱི་དཔྱད་གཞི་འདྲ་བོ་ཞེ་པོ་ལ་ཁོ་དེ་ནི་མ་བྱས་ངེས་འདྲ་བོ་ཅིག་གིས་ད་འདྲ་བོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཨ་ནི་ད་དེ་ཡོང་དུས་ལ་ཡ་ནི་དཔྱད་སྒོམ་ཟེར་མཁན་དེ་ལ་ཡ་ནི་ཁག་མང་པོ་ཡོད་རེད་བ། ད་ང་རང་ཚོ་ཅིག་ནང་པའི་གི་ཆ་བཞག་པ་ཡིན་ན་ནི་སྙིང་རྗེ་སྒོམ་ཡ་ཡོད་རེད། བྱམས་པ་སྒོམ་ཡ་ཡོད་རེད། ད་ཅིག་དྲན་པ་ཉེར་བཞག་དེ་ནས་ཅིག་ད་བདག་མེད་གཉིས་ཀྱི་ཐོག་ལ་ཡ་སྒོམ་རིམ་འདྲ་མི་འདྲ་བྱས་ནས་ནི་ད་ས་ནང་གི་རྣམ་གཞག་མང་པོ་ཅིག་ཐོབ་ཡ་ད། ཨ་ནི་ཅིག་ད་ཅིག་ཞི་གནས་འདྲ་བོ་ད་ད་ལྟ་སྒོམ་ཡ་དེ་ཚོ་འདྲ་ཡིན་ན་འཇོག་སྒོམ་གྱི་ཐོག་ལ་ཡ་ཅིག་བྱ་བ་ད་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཨ་ནི་ཅིག་རིམ་པ་བཞིན་དུ་ཡ་ཅིག་དེ་འདྲའི་གི་ད་ཞི་གནས་ངོ་བོ་ཐོབ་དུས་ལ་ཡ་ཨ་ནི་རང་ཉིད་ཀྱི་ད་ཅིག་ཡིན་གཅིག་མིན་གཅིག་ཆོས་ལ་མ་ལྟོས་པ་ཡིན་ན་ཡང་ཅིག་ཁོ་ལ་ཡ་ག་རེ་ཟེར་ཚེ་འདི་ལ་ཡ་སེམས་ཀྱི་ཞི་བདེ་དང་ལུས་སེམས་ཀྱི་དེ་འདྲའི་གི་ཤིན་སྦྱངས་འདྲ་བོ་བདེ་བ་ཅིག་སླེབས་འོང་དུས་ལ་ཡ་ཨ་ནི་ཅིག་སྒྲུབ་པ་འདྲ་བོ་ཅིག་ག་རེ་ཟེར་ཁོ་རང་གི་ད་དངོས་གྲུབ་འདྲ་བོ་ཅིག་རྙེད་བསྡད་མཁན་འདྲ་བོ་ཅིག་ཨོ་དེ་འདྲ་ཡིན་དུས་ལ་ཡ་ད་ང་རང་ཚོ་ལས་དང་པོ་བ་ཅིག་གི་སེམས་རྣམ་རྟོག་གམ་དེ་ངེད་ཅིག་གི་ཡ་དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་ཡ་ཞུས་པ་ཡིན་ན་ཨ་ནི་ཅིག་སྒོམ་དེ་ཐོག་མ་ག་འདྲས་ཅིག་རྒྱག་དགོས་ཀྱི་རེད་ཟེར་ན་ཨ་ནི་ཅིག་ད་མཛོད་ལ་གསུངས་པ་ནང་བཞིན་ང་རང་ཚོ་ད་དབུགས་ཡི་འཇུག་རྔུབ་ཐོག་ནས་དེ་འདྲས་ཅིག་སྒོམ་དགོས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དབུགས་ཡི་འཇུག་རྔུབ་ཟེར་མཁན་དེ་ནི་སྒོམ་དུས་ལ་ཡ་ནི་ག་འདྲའི་འདྲ་བོ་ཅིག་སྒོམ་དགོས་རེད་ཟེར་ན། ད་འདི་ནི་མགོ་ནས་མར་ཅིག་མི་དེ་སྒོམ་དང་པོ་ཁྲིད་འོང་དུས་ལ་ཡ་ཅིག་རང་ཉིད་ཀྱི་དབུགས་དེ་ནི་ཡ་ཅིག་མར་བཏང་བ་དང་ནི་ཡར་འབྱུང་བ་དེ་འདྲའི་གི་ཅིག་དབུགས་ཡར་བཏང་མར་བཏང་གི་ཐོག་ལ་ཡ་ནི་བསམ་བློ་བཏང་དང་། ད་དེ་འདྲའི་གི་ཐོག་ལ་མར་བརྒྱུད་ནས་ཨ་ནི་ཅིག་ཐོག་མ་སྒོམ་རྒྱག་དུས་ལ་བཞུགས་སྟངས་རེད། ཨ་ནི་སྒོམ་རྒྱག་དུས་བཞུགས་སྟངས་ལ་ད་འདྲ་རིགས་འདྲ་མི་འདྲ་ཡོད་རེད། སོ་སོ་ད་གཙོ་བོ་གཟུགས་པོ་ལྷིང་འཇགས་པ་དང་ཨ་ནི་སེམས་ག་རེ་ཟེར་དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་ཡ་ནི་ཕར་ཅིག་ཞུ་ནས་ད་ག་ང་རང་ཚོ་གི་ད་ད་ལྟ་དེ་ཅིག་ཞུ་ཡ་ཡོད་རེད་པ། ག་རེ་ཟེར་ད་ཅིག་གཙོ་བོ་དབུགས་ཡི་འཇུག་རྔུབ་བྱས་འོང་དུས་ལ་གཙོ་བོ་དབུགས་ཡར་བཏང་འོང་དུས་ལ་ཡ་ཅིག་གང་ཐུབ་ཐུབ་རིམ་པའི་ཐོག་ལ་ཡ་ཅིག་སོ་སོ་ལུས་པོ་གང་ལ་ཡ་ཅིག་སྟེང་འོག་གང་ཙམ་ལ་ཡ་དབུགས་དེ་ཡ་འཇུག་ནས་ངས་ནི་ག་ལེ་བྱས་ནས་ད་ཅིག་ཨ་ནི་སྣ་ཁུང་གཅིག་ལས་མར་དེ་འདྲའི་འགྲོ། ཡང་འདི་གི་བཟོ་ལྟ་དེ་ལ་ཡང་ཅིག་ཁ་ཤས་ཀྱིས་དེ་འདྲའི་གི་བླ་མ་མཁས་པ་ཆེན་པོ་གི་གསུང་རྒྱུན་དེ་འདྲའི་འདུག་ཅིག་དབུགས་འདི་མར་བཏང་དུས་ལ་ཡ་ཅིག་ང་ཚོ་སྤོས་ཕུལ་དུས་ལ་ཡ་དུ་བ་གི་རྣམ་པ་བཟོ་འདྲ་བོ་ཅིག་བསམ་དང་འདི་འདྲའི་ག་ལེ་ག་ལེ་བྱས་ནས་མར་ཐོན་སོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་རིང་པོ་བྱས་ནས་ནི་ཅིག་ག་ལེ་ནས་གྲངས་ཀ་རྩི་ཤིག་རྩི་ཤིག་བྱས་ནས་འདི་འདྲའི་བྱས་ན་ཨ་ནི་སེམས་དེ་ཨ་ནི་ཅིག་དབུགས་འདི་གི་ངོ་ལ་འགྲོ་ནས་པས། ཨ་ནི་ཅིག་ནམ་རྒྱུན་གྱི་རྣམ་རྟོག་འདི་ཚོ་དྲན་པ་དྲན་པ་ཡལ་འདྲ་ཡལ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་ཡ་ནི་ཅིག་ག་རེ་ཟེར་གི་རེད། ཐོག་མར་བྱ་བ་འདི་ལ་ཡང་འཇུག་འོང་དུས་ལ་ཡང་ནི་ཅིག་རྣམ་རྟོག་གི་དེ་བྱས་ནི་དེ་འདོད། ད་ཆགས་པ་ཆེན་པོ་ཡིན་ན་ཡང་ང་ཚོ་མཛོད་ལ་བཤད་ཡ་མི་འདུག་པ། དགོངས་ཡ་འདྲ་པོ་དང་དེ་འདྲའི་འདྲ་པོ་དང་ཡོད་རེད་པ། ཨོ་དེ་ཡིན་དུས་ལ་ཡང་གང་ལྟར་ད་ང་ཚོ་ཚོགས་ཆུང་གསུམ་པ་གི་དེ་བཞི་པ་གི་ཐོག་ལ་ཡང་ཅིག་ཧྲབ་བསྡུས་བྱས་བཞག་རྒྱུ་ད་དེ་འདྲའི་འདྲ་པོ་དགོངས་སྐོར་དེ་འདྲའི་འདྲ་པོ་ཅིག་ཡིན་ལགས་སོ། ཐུགས་རྗེ་ཆེ། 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 ད་རྒན་གྱིས་དེ་ངས་ཚིག་གཅིག་གཉིས་མ་གཏོགས་ཞུ་གི་མེད། ད་ང་དུས་ཚོད་རྫོགས་འགྲོ་གི་འདུག་བ། ངས་དྲི་བ་ཕུལ་ཡ་དྲི་བ་བྱེད་ཡ་དེ་ཞིག་ཡིན། ད་གཙོ་བོ་དེ་རྒན་གྱིས་སྒོམ་གྱི་སྡེ་ཚན་དེ་གསུམ་དེ་ནང་གསུངས་སོང་། ད་སྒོམ་གྱི་ཁོ་རང་ངོ་བོ་གཅིག་བྱས། སྒོམ་གྱི་ཕན་ཡོན་བྱས། སྒོམ་གྱི་དབྱེ་བ་བྱས། དེ་འདྲའི་ཅིག་གསུངས་གནང་སོང་། ད་དེ་ནས་སྒོམ་གྱི་སྒོམ་དེ་ལ་ད་ག་ནང་བཞིན་གྱི་ཅིག་ཆོས་དང་འབྲེལ་བའི་ཐོག་ནས། ད་ནང་ཆོས་དང་འབྲེལ་བ་ཡིན་ན་ཆོས་དང་འབྲེལ་བའི་ཐོག་ནས་སྒོམ་དེ་བྱེད་ཡ་དང་། ཡང་ཆོས་དང་མ་འབྲེལ་བའི་ཐོག་ནས་སྒོམ་དེ་བྱེད་ཡ། སྤྱི་ཚོགས་ཀྱི་ད་ ད་ག་ན་སྤྱི་ཚོགས་དཔེར་ན་སྤྱི་ཚོགས་ནང་ལོགས་ལ་སེམས་ཀྱི་དཀའ་ངལ་གྱི་ཐོག་ནས་སངས་ཡ་དེ་འདྲའི་ཐོག་ལ་སྒོམ་ཟེར། ད་ཆོས་དང་འབྲེལ་མ་འབྲེལ་ཆོས་ཟེར་དེ་དེ་ཡང་ཁྱེད་རང་ཚོ་ཐུགས་ལ་ཅིག་བཞག་དགོས་ཡ་ཅིག་རེད། མ་འོངས་པ་ནས་ད་ལྟ་ཁྱེད་རང་ཚོ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཆོས་ཟེར་སྦྱོར་བ། ད་ང་རང་ཚོ་ནང་པའི་གི་ཆོས་ཟེར་དེ་དེ་ག་རེ་ཟ། གདུལ་བྱའི་ཤེས་རྒྱུད་ཉོན་མོངས་ཆོས་ལ་སྐྱབས་པ་ཞིག་ཟེར་སྦྱོར་བ། ད་དེ་ཆོས་ཟེར་དེ་དང་དེ་ཡང་ཕལ་པ་གི་ཆོས་ཟེར་དེ་བསམ་བློ་བཏང་ཡ་དེ་ཏོག་ཙམ་ཁྱད་པར་ཧ་ལམ་ཁྱད་པར་ཆེན་པོ་ཡོད་རེད་བསམ་གྱི་འདུག་ལྷག་དོན་དུ་ཕལ་པ་གི་མཁས་པའི་གི་ག་རེ་ཟེར་ད་ཡུ་ནི་ཝར་སི་ཊི་དེ་ཚོའི་ནང་ལོགས་ལ་རི་ལི་ཇི་སི་ལབ་པ་ཡིན་ན་རི་ལི་ཇི་སི་གི་ད་ཆོས་ཀྱི་དེ་འདྲའི་གི་ནང་ལ་ག་དེ་ང་ཚོའི་གི་ལྟ་གྲུབ་རང་ཁོང་ཚོ་ཞེ་དྲག་ལྟ་གི་མ་རེད། ད་ང་ཚོ་ཅིག་འཁྲབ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 ་སིང་སིང་འཁྲབ་འཁྲབ་དང་ཅིག་བུད་བུད་དང་ཅིག་གོན་གོན་དང་འདོན་འདོན་དེ་ཅིག་ཡོད་རེད་བ། འདི་ལ་ལྟ་གི་རེད། ཁོང་ཚོས་དེ་ནི་རི་ཅུ་ཨལ་ཟེར་གི་རེད་བ། ད་ང་ཚོ་ནི་ཆོ་ག་ཁོང་ཚོས་ཆོས་ལབ་ན་མང་ཆེ་ཆོ་ག་དེ་ག་འདྲ་བཏང་གི་འདུག་ཆོ་ག་དེའི་རྒྱབ་ལྗོངས་ལ་ལྷ་འདུག་མི་འདུག་གཏོར་མ་འདུག་མི་འདུག་ད་དེ་མང་པོ་ཅིག་འདི་ལ་ལྟ་གི་རེད། ང་ཚོའི་གི་ལྷ་དང་ཆོས་ཅིག་འདི་ཚོའི་གི་བར་ལ་ཡོད་པའི་ལྟ་གྲུབ་དེ་ཁོང་ཚོ་ཆོས་ནང་ལྟ་གི་མ་རེད། ང་དེ་ངའི་གི་དེ་ཉིད་དེ་ག་ས་གཙུག་ལག་རབ་འབྱམས་པའི་དེ་སློབ་སྦྱོང་བྱས་དེ་སྡེ་ཚན་གཅིག་གི་ནང་ལ་དེ་ཡོད་རེད། ངས་དེབ་བཞི་ཀློག་པ་ཡིན་དེ་ནང་ལ། ནེ་པཱལ་ལ་ཤར་པའི་ངོས་ལ་ཨ་རི་བའི་ཨ་མ་གཅིག་གིས་ལོ་18་རིང་ག་ལ་ཤར་པའི་དགོན་པ་བཞི་ལ་ཨ་ནི་ཁོང་ཚོའི་གི་ཤར་པའི་གི་ནང་ཆོས་ཀྱི་འདི་བྱེད་ཡོང་དུས་དཔེ་མཁས་པ་ཆེན་པོ་བརྩི་གི་རེད་མོ། ད་འདིའི་སྐོར་ལ་སྐད་ཆ་བཤད་ལབ་ན་ད་མོ་ཡིན་པ་རེད། འདིའི་ཁ་ལ་དེ་གནས་ཚུལ་དྲིས་ལབ་ན་མོ་ཡིན་པ་རེད། ད་ལོ་70་དོན་གྲངས་ཅིག་རེད། ཕལ་ཆེར་60་འགོ་དེ་བ་ནས་བོད་ས་ཤོར་མ་ཤོར་ནས་དེ་ཕྱིན་ཤག་ད་དེ་ལ་དཔེ་ལོ་ལྟར་རེ་བཞིན་ཟླ་བ་གཉིས་གསུམ་བསྡད་ནས། ད་ཤར་པའི་གི་དེའི་དགོན་པ་ནང་ཡོད་པ་དེ་ཚོ་མང་ཆེ་བ་དེ་བོད་བརྒྱུད་ནང་བསྟན་གྱི་དེ་རེད། བོད་བརྒྱུད་ནང་བསྟན་རེད། ཨ་ནི་དགོན་པ་གཉིས་རེ་གསུམ་གཅིག་དེ་དེ་ནས་རེད། ག་རེ་ཟེར་རེད། ཆོས་བརྒྱུད་བྱས་པ་ན་བོད་བརྒྱུད་ནང་རྙིང་མ་རེད། དེ་ཁོ་ན་ཆོ་ག་མང་པོ་བཏང་གི་ཡོད་རེད་བ། ད་མོས་གི་དེ་ད་ཆོ་ག་རྐྱང་རྐྱང་ཅིག་མ་གཏོགས་ཆོ་གའི་རྒྱབ་ལོགས་ཀྱི་ལྟ་གྲུབ་དེ་ལ་ཁྱོན་ནས་སྐད་ཆ་བཤད་ཡོད་མ་རེད། བྱས་ཙང་ཡང་ང་ཚོ་ཆོས་དང་འབྲེལ་མ་འབྲེལ་གྱི་ཅིག་ནས་བཟང་སྤྱོད་དང་ཅིག་སློབ་སྦྱོང་བྱེད་པའི་སྐབས་ལ་ཆོས་ཟེར་དེ་གསུངས་པའི་སྐབས་ལ་དེ་ཡང་དེ་གལ་ཆེན་པོ་ཅིག་རེད། བསམ་བློའི་ནང་ལོགས་ལ་བལྟས་ཚེ། ཁོ་ཚོས་ཆོས་ལབ་པ་དེ་ཆོས་དང་མ་འབྲེལ་བ་གཅིག་རེད་ལབ་ཡ་དང་ང་ཚོས་ཆོས་དང་མ་འབྲེལ་བ་གཅིག་རེད་ལབ་ཆོས་ཟེར་ཁོ་རང་རང་ལ་ཁྱད་པར་ཆེན་པོ་འདུག་ག་འོ་ད་དེ་ངས་དེ་རིང་ཞོར་འདྲ་བོ་ཅིག་ཡིན། དེ་ཞོར་འདྲ་བོ་ཅིག་ཕལ་ཆེར་ངས་ད་ག་བཞག་གི་ཡིན། ད་གཞན་པ་ངས་ཅིག་ཞུས་ན་དུས་ཚོད་རྫོགས་འགྲོ། ད་དྲི་བ་གཅིག་ཡིན། དེ་རིང་དགོང་དག་མཐའ་མ་དེ་ལ་དྲི་བ་གཅིག་ཨ་ནི་ང་ཚོ་གསོལ་ཇ་རེད། ང་དྲི་བ་དེ་ད་ཚེ་ལས་འབྲས་སྐོར་དེ་ལས་ནི་ཁྲིད་ནི་རྒན་ལགས་ཀྱིས་ཞུ་ཐུབ་ཀྱི་ཡོད་ན་མེད། ད་ག་རང་ད་གསུངས། ཨ་ནི་ད་ལྟ་དེ་ད་ལས་འབྲས་དེ་གའི་མ་དེ་དྲི་བ་གནང་མཁན་ཚང་གཅིག་གིས་ཨ་ནི་ཀྱི་ཁ་ཤས་སྡུག་པ་འདྲ་པོ་དེ་ཡི་ཚེ་འདི་ལ་སྡུག་པ་མང་པོ་ཞིག་བྱས་དེ་ན་ཡག་པ་འདྲ་པོ་ཡོང་དེ་ཡ་ད་ཡང་ཁ་ཤས་ཡག་པ་འདྲ་པོ་བྱས་སྡུག་པ་ཡོང་དེ་དེ་རྒན་གྱིས་ད་ཚེ་སེམས་གཏིང་ནས་བདེ་བ་རང་ཨེ་ཡོད། ཡང་ཁོ་སེམས་གཏིང་དུ་བ་ནས་ཅིག་སོ་སོ་སྡུག་པོ་ལ་དེ། ད་དེ་ངས་དོགས་པ་འདྲ་བོ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་ཆོས་ཁས་ལེན་བསྡད་མཁན་སྐྱེ་བ་སྔ་ཕྱི་ཟེར་ཡ་ཅིག་ཁས་ལེན་བསྡད་མཁན་ཅིག་ཡོད་རེད་བ་ལ། དེའི་ངོས་ནས་ད་དེ་དང་ཨ་ནི་ཡང་ཅིག་སྐྱེ་བ་སྔ་ཕྱི་ཟེར་གི་ཡོད་ན་མེད་ན་ད་གང་ལྟར་ཡེ་ཤེས་ཀྱི་ཅིག་ཡང་དེ་ཚོ་སྐོར་དཀོན་མཆོག་གིས་ཡག་པོ་བྱས་ན་དཀོན་མཆོག་གིས་ཡག་པོ་བྱེད་ཀྱི་རེད། ཤི་ཚར་ནས་ཡག་པོ་བཏང་གི་རེད། ཡང་ཡག་པོ་མ་བྱས་ན་ཨ་ནི་ཤི་ཚར་དུས་དཀོན་མཆོག་གིས་ཨ་ནི་ཉེས་པ་འདྲ་པོ་དང་སྡུག་པོ་བཏང་གི་རེད་ཟེར་ཡག་གི་སེམས་གཏིང་ནས་ད་དེ་འདྲའི་ཡོད་དེ་གི་རིགས་དེ་ཚོ། ཨ་ནི་ད་དངོས་གནས་སོ་སོ་མི་ཚེ་ནང་ལོགས་ལ་ཅིག་བྱ་བྱེད་ལས་ངག་གི་བྱ་བྱེད་སྡུག་ཅག་ཤོས་ཅིག་བྱས་ཚར་ན། ཨ་ནི་སེམས་གཏིང་ནས་ཕ་གི་ལས་ཅིག་ད་ཤི་ཁ་ལ་ཁ་དེ་ང་རང་མི་ཚེ་དེ་ནང་ལོགས་ལ་ཡག་པོ་ཞིག་མ་དེ་ཙམ་ཡང་ཅིག་འགྱོད་པ་འདྲ་པོ་བྱས་དེ་ཡ་ད་ཅིག་བདེ་པོ་མེད་དེ་ཡ་ཅིག་ཏན་ཏན་ཡོང་གི་ཡོད་ཀྱི་རེད་བསམ་བསམ་འདྲ་དྲན་འདུག་ད་ཁོ་རང་ཅིག་གནས་སྐབས་ལ། ད་དེ་འདྲ་ཁས་མི་ལེན་གི་ཅིག་ཡོད་རེད་བ་ལ། ཡང་ཁ་ཅིག་ལྟ་བ་ས་རྡོ་ནང་བཞིན་འགྱུར་འགྲོ་རེད་ཟེར་ཡ་ཅིག་ད་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན་ངའི་རྒན་གྱི་རྨོ་ལགས་དེ་ཆོས་ཁས་ལེན་གི་མི་འདུག་ཆོས་ཁས་ལེན་གི་མི་འདུག་ཨ་མ་དེ་ཡེ་ཤེས་རེད་ཤག་ཨ་མ་དེ་སེམས་པ་བཟང་པོ་ཞིག་ཡོད་རེད་ཟེར། རྨོ་ལགས་དེ་དཔེ་ཁོ་རང་མི་ཚང་ཆེན་པོ་བྱས། ཨ་ནི་རིགས་མཐོན་པོ་བྱས། མི་རིགས་དཀར་པོ་བྱས། ཨ་རིག་མི་རིགས་དཀར་པོ་ཡིན་ཙང་དཔེ་མི་སྲིད་པ་ཅིག་ང་རྒྱལ་དང་ཞེ་པོ་ཅིག་ཡོད་རེད་ཟེར། རྒན་ད་གྲྭ་པ་ཡིན་ཙང་ཁོ་དུ་བ་ཅིག་ཅིག་མི་ལ་སྐད་ཆ་འདྲ་བོ་བཤད་སྐྱོ་པོ་འདྲ་བོ་དེ་འདྲ་བྱས་དུས་དཔེ་རླུང་ལངས་ཐག་ཆོད་ཁྱོད་དཔེ་ཅིག་མི་ཚང་ཞབས་འདྲེན་ཞུགས་འདུག་ཟེར། དཔེ་མི་ཚང་རྐང་པ་འཐེན་འདུག་ཟེར། ད་རྒན་དང་པོ་གྲྭ་པ་ཡིན་དུས་ཁོ་རང་ནང་ནས་མར་ཕུད་བྱས་རྨོ་ལགས་རྩ་ལ་གྲྭ་ཆས་གྱོན་བྱས་ནས་འགྲོ་ཅིག་མི་འདུག་ཨ་ལ་ཡོང་ས་མི་འདུག་ཁྱེད་གཏུག་མི་འདུག་ཨ། དེ་འདྲ་ཅིག་རེད། ད་ངའི་རྒན་དེ་ལོ་ ཆེན་པོ་ཞེ་པོ་ཅིག་བསྡད་འདུག་བ། ལོ་101་ཏག་ཏག་བསྡད་ཡོད་རེད་མོ། དེ་ཨ་མ་ནི་སྔ་སེ་སེ་གྲོངས་འདུག་རྒན་གྱིས་མཚམས་མཚམས་ད་རྨོ་ལགས་ཁྱེད་རང་བསམ་པ་ངན་པ་ཞེ་པོ་ཅིག་ག་འདྲ་ཡིན་ན་དེ་འདྲ། ཨ་མ་དེ་འདྲ་མ་རེད། སེམས་པ་བཟང་པོ་ཡོད་རེད་ལ། རེད་རེད། ཨ་མ་བསམ་པ་བཟང་པོ་སོང་ཙང་ཤི་ཚར་འདུག་ཨ། ང་བསམ་པ་ངན་པ་ཟིག་ད་ལྟ་བསྡད་དེ་འདུག་ཨ་ཟེར་ལབ་འདུག་ས། དེ་ད་ཞུ་གུ་ཁོ་རང་དེ་འདྲ་མ་བྱེད་དེ་ཤི་ཁ་ལ་ཁ་དེ་ལ་ནི་རྒན་ཐུག་བཞག་དེ་རྒན་གྱིས་ངས་རྒན་ད་ཤི་ཁ་ལ་ཁ་དེ་ག་འདྲ་འདྲ་ཅིག་བྱེད་ཀྱི་འདུག་ཨ་ནི་ཞེད་སྣང་འདྲ་པོ་འདུག་བས་ལ། ག་པ་ག་པ་ཞེད་སྣང་རྩ་ནས་མི་འདུག་དགའ་སྣང་བྱེད་ཀྱི་འདུག་ད་ང་དངོས་གནས་ཁོ་རང་གིས་ད་འགྲོ་མི་ཐུབ་བསྡད་མི་ཐུབ་ཡོང་དེ་དཀའ་ངལ་འདྲ་འཕྲད་ཡོང་མ་ཤེས་སོང་ན་ད་ཤི་པོ་འདྲ་ཅིག་སྐོར་དེ་ག་རང་ཅིག་ཆགས་འགྲོ་ས་འདྲ་མ་རྩ་ཉིད་ནས་ཞེད་སྣང་མི་འདུག་ལ། ད་ད་ལྟ་འདི་ཅིག་དེ་ག་འདྲ་ཡིན་འདུག་སོང་། རྒན་འདི་དངོས་གནས་ཡག་པོ་ཞེ་པོ་གསུངས་གནང་སོང་། དེ་དངོས་གནས་ཡག་པོ་ཞེ་པོ་གསུངས་གནང་སོང་། ད་དེ་ངས་ཀྱི་ད་གིན་ཞུ་ཡས་དེ་ད་ཁྱབ་པ་ཡོད་པ་དེ་མ་རེད། རེད་བ། ད་ང་ཚོ་དེ་ད་ཁ་སང་ནས་ངས་ཞུས་སོང་། ང་ཚོ་མཚན་ཉིད་རིག་པའི་ནང་མཚན་ཉིད་སྦྱང་སྦྱང་དུས་ལམ་སང་ཁྱབ་པ་ཁོ་རང་བཀག་གི་རེད་བ། ཚན་རིག་གི་སྐད་ཆ་བཤད་པ་ཡིན་ན་ཡང་ཚན་རིག་ཁོ་ཚོས་ངེས་པ་རྙེད་པ་རེད་ལབ་པ་ཡིན་ན་100%་ངེས་པ་ཁྱོན་ནས་ཡོད་མ་རེད། ད་སྨན་གཅིག་བརྟག་དཔྱད་བྱས་གཅིག་བྱས་ད་ཚན་རིག་གི་འདི་ཕན་གྱི་ཡོད་པ་ངེས་པ་རྙེད་པ་རེད་ལབ་པ་ཡིན་ན་བརྒྱ་ཆ་མཐོ་ན་80%་རེད། 20%་ལ་ཕན་གྱི་ཡོད་མ་རེད། ད་དེའི་ཆ་ནས་ཅིག་རེད། ད་ངས་ད་གིན་ཞུ་ཡ་ཅིག་ཡོད་རེད་བ། རྒན་གསུང་ཡ་འདི་བདེན་པ་རེད། ད་ད་ལྟ་ཡང་འདི་ལ་འདི་ཅིག་ཡོད་རེད། རྒན་རང་དགོངས་པ་བཞེས་ཡ། ཁོང་ཚོ་ང་དེ་ད་ཆོས་ཁྱོན་ནས་ཁས་མ་ལེན་མཁན་མང་པོ་ཐུག་མྱོང་། ཆོས་ཁྱོན་ནས་ཁས་མ་ལེན་མཁན། ཆོས་ཁས་མ་ལེན་མཁན་རིགས་དེ་ལ་གཉིས་ཡོད་རེད། ཆོས་ལ་མཐའ་གཅིག་ཏུ་མི་དགའ་བ་བྱས་ནས་ཆོས་ཁས་མི་ལེན་མཁན་གཅིག་དང་། ད་དེ་ཆོས་ལ་མཐའ་གཅིག་ཏུ་མི་དགའ་བ་བྱེད་ཡ་དེ་ཡང་ན་སོ་སོ་དཔེར་ན་ནུབ་ཕྱོགས་ནང་ལ་ཆོས་ལ་མ་དགའ་བ་བྱེད་མི་དགའ་བ་བྱས་ནས་ཡོང་ཡ་རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན། ཁོང་ཚོའི་གི་དཔེར་ན་ང་བསྡད་སའི་དབྱིན་ཇི་འདྲ་པོ་ཡིན་ན། ལོ་བརྒྱ་ཕྲག་མང་པོ་ཆོས་པ་ཚོ་གི་དབང་ཟིན་ནས། ཆོས་པ་ཚོ་གི་དབང་ཟིན་དཔལ་འབྱོར་ཉར། ཆོས་པ་ཚོ་གི་ཡ་གི་དབང་ཡོད་མཁན་མི་དེ་ཚོ་ལ་སྦྱར། དབང་ཡོད་མཁན་མི་དེ་ཚོ་ལ་རྒྱབ་རྟེན་བྱས། དེ་འདྲའི་གི་ལོ་སྟོང་ཕྲག་མང་པོ་ཁོ་ཚོས་འདི་འདྲ་ཉར་ཡོད་ཙང་། མི་ཚོ་གི་སེམས་ནང་ལ་ན་ཚ་ཡོད་རེད། ཡེ་ཤུ་འདྲ་པོ་དབྱིན་ཇི་འདྲ་པོ་ལ་ཡེ་ཤུ་ཉམས་ཡས་དེ་དམར་པོ་ཐོན་ནས་ཉམས་པ་མ་རེད། ཅིག་གཞན་པ་ཕྱི་ལོགས་ནས་མི་ཡོང་ནས་ཉམས་པ་མ་རེད། ཁོ་རང་ཚོ་མི་རང་གིས་ཡེ་ཤུ་གི་ཆོས་ལ་ཡིད་ཆེས་བླངས་ནས་ཉམས་པ་རེད། ཡིད་ཆེས་བླངས་ཡས་དེ་ག་རེ་བརླགས་པ་རེད་ལབ་ཡིན་ན་གཙོ་བོ་གཅིག་དེ་འདི་རེད། ལོ་རྒྱུས་ཀྱི་ཆ་ནས་ཆོས་པ་ཚོ་རྒྱུ་ཆེན་པོ་ཞེ་པོ་བྱས། དགོན་པ་དེ་ཚོ་ཆོས་ཀྱི་རྒྱུ་ཆེན་པོ་ཞེ་པོ་བྱས། ཨ་ནི་དགོན་པ་དེ་ཚོ་རྒྱུ་དེ་བདག་པོ་རྒྱག་ཡ་དོན་དག་ལ་དབང་ཡོད་མཁན་གྱི་རྒྱལ་པོ་དང་རྒྱལ་པོ་སུ་ཡོང་གི་ཡོད་ན་ཁོ་ལ་སྦྱར། འདི་ལ་ག་རེ་འདི་གི་སྡུག་ག་ཚོད་བྱེད་ཀྱི་ཡོད་ན་མིག་བཙུམ། ཨ་ནི་དེ་ལ་རོགས་པ་བྱས། ད་དེའི་ཆ་ནས་ཁོ་ཚོ་ཆོས་ཉམས་པ་རེད། དཔེར་ན་ད་ལྟ་ཉེ་ཆར་རང་ད་ངས་སྐར་མ་གཅིག་ཞུས་ན་ངས་དེ་མཚམས་བཞག་གི། ཉེ་ཆར་རང་དབྱིན་ཇི་གི་འཁྲིས་དེ་ལ་ཨའི་ལན་ཟེར་ལུང་པ་ཞིག་ཡོད་རེད། ཧ་ཅང་གི་ཡེ་ཤུ་གི་ནང་ནས་ཡེ་ཤུ་ཁེ་ཐོ་ལིག་ཟེར་ཏེ་རོམ་གྱི་འོག་ལ་ཡོད་མཁན་ཡེ་ཤུ་དེ་རེད། དབྱིན་ཇིའི་ནང་ལ་ཡོད་པའི་ཡེ་ཤུ་དེ་རོམ་གྱི་འོག་ལ་མ་འགྲོ་མཁན་ཡེ་ཤུ་པོ་ཊེ་སི་ཊན་ཟེར་དེ་རེད། ཁེ་ཐོ་ལིག་ཟེར་གྱི་ལུང་པ་ཆོས་བརྒྱུད་དེ་གི་སྤྱི་ཡོངས་དེ་བཤད་ན། ཆོས་བརྒྱུད་ཀྱི་ཆོས་དད་དེ་དམ་པ་ཡོད་རེད། ཆོས་དད་ཆེ་བ་ཡོད་རེད། ཨའི་ལན་ལ་ཉེ་ཆར་ད་བར་དུ་ཡིན་ན་མིའི་གི་ཆོས་ཀྱི་ཆོས་དད་དེ་ཆོས་དད་ཆེན་པོ་བརྩི་གི་རེད། བརྒྱ་ཆ་མཐོ་པོ་བརྩི་གི་རེད། ཨའི་ལན་ལ་ལོ་བཞི་གི་གོང་ལ་ཁོང་ཚོ་ཆོས་ཨའི་ལན་གྱི་ཅར་ཆི་ལ་ཉེས་འཛུགས་ཆེན་པོ་ཞེ་པོ་བྱུང་བ་རེད། ཉེས་འཛུགས་དེ་ཉེས་པ་དེ་ག་ནས་བྱུང་བ་རེད་ལབ་ན། 1960 70ནང་ལོགས་ལ་ཨའི་ལན་གྱི་ཆོས་བརྒྱུད་ཀྱི་ཚོགས་ཆོས་ཅར་ཆི་གི་འོག་ལ་ཡོད་པའི་སློབ་གྲྭའི་ནང་ལོགས་ལ་སྤུ་གུ་ཆུང་ཆུང་གི་སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་དགེ་རྒན་དེ་ཚོ་དང་མང་ང་དེ་གྲྭ་པ་བྱས། ཨ་ནི་ཨ་ནེ་བྱས། གྲྭ་པ་ཨ་ནེ་དེ་ཚོ་གིས་སློབ་ཕྲུག་ལ་བཙན་གཡེམ་བྱས་ནས། ད་སྐབས་དེ་དུས་བཀག་བཞག་ག་རེ་ཟེར་ན་ཆོས་བྱེད་མཁན་དགོན་པ་དང་ཡ་གི་སྲིད་འཆམ་པོ་ཞེ་དྲག་ཡོད་རེད་བ། ཨ་ནི་གཅིག་ཕི་ནས་ཕ་མ་དེ་ཚོ་གཅིག་ལབ་དགོས་ནས་ལབ་མ་ཐུབ་པ་བྱས། ད་ཉེ་ཆར་ལོ་བཞིའི་གོང་ལ་ད་དེ་ཐོན་པ་རེད། ད་ཐོན་ནས་ད་ཁྱོན་ནས་བཀག་ཐུབ་ཀྱི་ཡོད་མ་རེད། བཀག་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་རོམ་གྱི་འདི་གི་ད་དེ་སྟོན་དགོས་རེད། སྔས་མ་ག་རེ་བྱུང་ཡོད་པ་དེ་མར་སྟོན་དགོས་རེད། མ་གཞི་སྦས་ན། སྦས་ཐུབ་ཡ་ཡོད་མ་རེད། སྦས་ན་འགྲིག་གི་ཡོད་མ་རེད། མི་སུས་འདི་ལ་ཉེས་པ་བྱས་ཡོད་ན་འདི་དེ་ནས་སྟོན་གི་ཡིན། ད་འདི་དཔེ་ལོ་མང་པོ་དཀའ་ངལ་བྱུང་བ་རེད། ཨོ་སི་ཀྲེ་ལི་ཡ་ལ་དཀའ་ངལ་བྱུང་བ་རེད། ད་ཉེ་ཆར་ཟླ་བ་གཉིས་གསུམ་གྱི་ནང་ལ་ཨའི་ལན་གྱི་ནང་ལ་ཉམས་ཞིབ་བྱས་ནས་ཨའི་ལན་གྱི་མི་ཚོ་གི་ཆོས་ལ་དད་པ་དེ་ག་འདྲས་བྱེད་ཀྱི་འདུག་ལབ་དུས། བརྒྱ་ཆ་25་མར་ཆག་བཞག་ཟེར་གྱི། བརྒྱ་ཆ་25། ད་འདི་ཡིན་དུས་སྤྱིར་བཏང་གི་ཆོས་ཁས་མི་ལེན་མཁན་དེ་ལ་རིགས་གཉིས། ཆོས་ལ་མཐའ་གཅིག་ཏུ་མ་དགའ་བ་བྱས་ནས། ག་རེ་ཟེར་ན་ཆོས་བྱེད་ཀྱི་མིའི་གི་ཆོས་ཁོ་རང་མ་རེད། ཆོས་བྱེད་ཀྱི་མིའི་གི་བྱེད་སྟངས་དེ་མ་འགྲིག་པ་བྱས་ནས་ཆོས་ལ་མཐའ་གཅིག་ཏུ་མ་དགའ་བ་གཅིག་གཉིས་གཅིག་དང་། ད་ཡང་རིགས་གཅིག་དེ་དེ་འདྲས་མ་ཡིན་པ་བྱས། ད་དེ་ལ་དགོས་པ་གང་ཡང་མ་མཐོང་པ་བྱས། ཁོ་རང་མི་ཚེ་ནང་ཆོས་དགོས་ཡ་དགོས་པ་གང་ཡང་མ་མཐོང་པ་བྱས་ནས་ཆོས་ཁས་མི་ལེན་མཁན་རིགས་གཅིག་ཡོད་རེད། ད་དེ་གཉིས་ཀྱི་ནང་ནས་གཉིས་པ་དེ་རེད། ད་དང་པོ་དེ་ཁོ་རང་རང་གི་བསམ་བློའི་ནང་ལ་ལྟ་བ་ཅིག་ཡོད་རེད་བ། ད་དེའི་ཆ་ནས་ད་གཉིས་པ་དེ་ནང་ལོགས་ཆོས་ཁས་མི་ལེན་མཁན་དེ་ཚོ་ད་དགོས་པ་རང་མ་མཐོང་པ་བྱེད་མཁན་གྱི་ད་མི་དེ་འདྲས་ཐུག་པའི་སྐབས་ལ། ཨ་ནི་ང་ཚོས་འདི་གནས་ཚུལ་དེ་གསལ་པོ་བྱས་ནས་ཤེས་ཀྱི་རེད། ཁོ་ཚོའི་དེ་ནང་ག་རེ་ཡོད་མེད་དེ། ད་ངའི་རྒན་མཇུག་སྡོམ་དེ་འདི་རེད། ལོ་རྒན་གོག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེར་སེང་དགུང་ལོ་མཐོ་པོ་བཞུགས་མཁན་མང་པོ་ཡོད་རེད་བ། ལོ་རྒན་པ་ལོ་80་90་ནང་སླེབས་བསྡད་མཁན་མི་དེ་ཚོ་མང་ཆེ་བ་ལ། ཆོས་ཡོད་ན་འདྲ་ཆོས་མེད་ན་འདྲ་མང་ཆེ་བ་ལ་ད་ཏག་ཏག་རེད་བསམ་མཁན་དེ། འགྲོ་ན་ཏག་ཏག་རེད་དགའ་པོ་ཡོད་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་རྒྱུ་མཚན་དེ་འགྲོ་ན་ཏག་ཏག་རེད་ཟེར་ཡ་དེ་ཆོས་ཁས་ལེན་མཁན་ཚོ་གིས་འགྲོ་ན་ཏག་ཏག་རེད་ཟེར་ཡ་དེ་ཡིད་པ་ཅིག་ལ་འགྲོ་ཡ་ཡོད་བསམ་པའི་དེ་མ་རེད། ཆོས་ཁས་མ་ལེན་མཁན་ཚོ་གིས་ད་འགྲོ་ན་ཏག་ཏག་རེད་བསམ་པའི་ཡང་ཅིག་ནག་འཐོམ་འགྲོ་ཡ་ཡོད་བསམ་པའི་དེ་ཡང་མ་རེད། གཙོ་བོ་དེ་ག་རེ་ཟེར་ན། ཆུང་ཆུང་སྒང་ནས་རང་དབང་བྱས་ག་རེ་ཡིན་ནའི་བྱེད་ཐུབ་པ་བྱས། མི་ལ་སྟོན་མ་དགོས་པ་བྱས། ད་ཡར་ལོ་སླེབས་དུས་ཉི་མ་ནས་ཉི་མ་ཟླ་བ་ནས་ཟླ་བ་ལོ་ནས་ལོ། སོ་སོ་ཇ་ཅིག་བཏུང་དགོས་ཡོད་ན་བཏུང་ཡས་མེད་པ་མི་ལ་སྤྲད་རོགས་བྱེད་ལབ་ཡས་ཀྱི་རང་དབང་དེ་བརླག་གཟུགས་པོ་དེ་ད་དེའི་གི་དཀའ་ངལ་གྱི་ཐོག་ནས་རེད་མ་གཏོགས་ཅིག་གི་ཡང་ཡིད་པ་ཅིག་སྐྱིད་པོ་ཅིག་ལ་འགྲོ་ཡ་ཡོད་པ་ཅིག་དང་ནག་འཐོམ་འགྲོ་ཡ་ཡོད་པ་འདི་ཚོའི་རིང་ས་མ་རེད་པས། ང་ཚོ་མ་སོ་ཡིད་ཐང་ཆད་ནས་པས་གཟུགས་པོ་འདི་དང་སེམས་གཉིས་ཀ་པས་དཀའ་ལས་ཞེ་པོ་ཆགས་ཚར་བ། ད་གཞན་ལ་ཞེ་པོ་སྟོན་དགོས་འདི་ཡིད་ཐང་ཆད་ནས་གཙོ་བོ་ཅིག་དེ་འདྲས་ཅིག་ཡིན་ས་རེད། ད་ཡིན་ན་འདི་ངས་འདི་བཟོ་སྤྲོད་ཙམ་རེད། ད་དེ་བཞག་གིན་ཐུགས་རྗེ་ཆེ་གསོལ་བཞེས་རོགས།